ཚོགས་འདུ་མུ་མཐུད་ཡ་ཡིན། ལས་རིམ་ཕྲན་བུ་བསྐྱར་བཅོས་བྱས་ཆོག་པ་ཞིག་ད་ལྟ་ཤེས་རིག་གི་དམིགས་བསལ་འདི་ཐོག་ནས་མུ་མཐུད་ཕེབས་ཡ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ད་ཅི་བཀུར་འོས་སྤྱི་འཐུས་ནས་བཀའ་འདྲི་གནང་བ་ནས་ད་བཀའ་འདྲི་མང་ཆེ་འདྲ་བོ་ཅིག་གྲུབ་པ་འདྲ་བོ་ཆགས་བསྡད་ཤག་དེ་ནས་ད་ལྟ་འཛམ་གླིང་བོད་ཀྱི་ཕ་སྐད་ཀྱི་ཉིན་མོ། ཨ་ནི་འདི་དང་འབྲེལ་བའི་གི་ལས་འཆར་སྤེལ་གྱི་ཡོད་པ་དང་། ཨ་ནི་འདི་གི་ཐོག་ལ་ཅིག་ང་རང་ཚོ་གི་དངོས་གནས་ཀྱི་ཅིག་བོད་ཀྱི་སྐད་དང་རིག་གཞུང་ཐོག་ལ་ཕྱག་ལས་ལས་འཆར་དེ་ཚོ་སྤེལ་གྱི་ཡོད་པ་འདི་ལ་ཅིག་བསྔགས་བརྗོད་ཞུ་ཡས་དང་། ཨ་ནི་སྤྱི་བཏང་ཅིག་ང་ཚོ་ཡང་ལས་འཆར་མང་པོ་ཅིག་གི་ག་ལབ་དགོས་རེད། ཕྱག་ལས་གནང་ཕྱོགས་དང་འདི་འདྲའི་གི་ཐོག་ལ་ཡང་ང་ཚོའི་གི་ཅིག་སྡིངས་ཆ་འདི་འདྲའི་བརྒྱུད་ནས་མང་པོ་ཅིག་བཀའ་མོལ་གནང་པ་ཡིན་ན་ཡང་ཅིག་ཕྱག་ལས་གནང་མཁན་ཚོ་ལ་ཡང་ཅིག་ཕུགས་ལ་ཡང་ཕྱག་ལས་གནང་ཡ་མ་བདེ་བ་དང་དེ་འདྲའི་ཡང་མཚམས་མཚམས་ཡོང་གི་མ་སྲིད་པ་མ་རེད། དེ་འདྲ་སོང་ཙང་ཅིག་ད་ལྟའི་འདི་ལ་ད་ག་རང་ཐོག་ལ་འདུག་ཙམ་བཤད་ཡ་ཡིན། དེ་ནས་ད་བཀུར་འོས་སྤྱི་འཐུས་ནས་ཅིག་ད་ལྟའི་ང་ཚོའི་ད་གནས་ཚུལ་དེ་དང་འབྲེལ་བའི་གི་ཨ་ནི་ཐོག་ལ་ཨ་ནི་བཀའ་རྒྱ་བཏང་དགོས་ཡ་དང་། དེ་ནས་ཅིག་གི་མཐོ་སློབ་སློབ་ཡོན་གྱི་ཨ་ནི་བསྐྱར་ཞིབ་ཀྱི་ད་ང་ཚོ་ད་ཤེས་རིག་ལྷན་ཁང་ནས་ད་ལོའི་གི་ལས་འཆར་ནང་ལ་ཅིག་དེ་སྤེལ་བསྡད་ཀྱི་ཡོད་པ་དེ་དང་། དེ་ནས་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་པའི་ཨ་ནི་བོད་ཀྱི་སྐད་དང་རིག་གཞུང་གི་སློབ་གྲྭ་ཁག་གི་ལས་བྱེད་ཚོ་ལ་ཨ་ནི་ཅིག་མུ་མཐུད་ནས་ཟབ་སྦྱོང་དགོས་ཡ་དང་དེ་གས་ཀྱི་ཐོག་ལ་གསུངས་སོང་། ཨ་ནི་དེ་གས་ཅིག་ང་ཚོས་འདུག་ཤེས་རིག་ལྷན་ཁང་ངོས་ནས་ཅིག་གནང་དགོས་ཡ་དེ་གས་ཚང་མ་ཅིག་མར་བང་སྒྲིག་འདུག་གནང་ཡ་གི་འདི་ནང་ལ་ཡོད་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་དཀོན་མཆོག་ཡང་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་རང་ཚོ་ད་ལྟ་ཤེས་རིག་ལས་ཁུངས་ཀྱི་རྩིས་འགོ་སྒང་འགྲོ་དུས་རེད། ད་ཤེས་རིག་ལས་ཁུངས་དེ་ཨ་ནི་ཐོག་མ་1959ལ་ད་ང་ཚོ་ཚང་མ་བཙན་བྱོལ་ལ་དེ་ལ་ཚུར་འབྱོར་བའི་སྐབས་སུ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་ཐོག་ནས་ད་ང་རང་ཚོ་མི་རབས་རྒན་པ་ཚོ་གི་ད་ལྷན་ཁང་དེ་གལ་ཆེ་ཤོས་ནང་ནས་ཆེ་ཤོས་ཀྱི་བརྩིས་ནས་ཨ་ནི་ཅིག་བོད་ཕྲུག་ཚོ་ལ་སློབ་སྦྱོང་སྤྲད་ཡ་དེ་གལ་ཆེན་པོ་ཅིག་བརྩིས། དེ་ནས་སློབ་གྲྭ་མང་པོ་ཞིག་རེད། ད་ང་རང་ཚོ་རྒྱ་གར་དབུས་གཞུང་གི་འོག་ལ་ཡོད་པའི་སློབ་གྲྭ་རེད། ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡོད་པའི་སམ་བྷོ་ཊ་སློབ་གྲྭ་རེད། བོད་ཁྱིམ་ལ་ཡོད་པའི་གི་འོག་ཁྱབ་ཁོངས་ལ་ཡོད་པའི་གི་སློབ་གྲྭ་རེད། སྒེར་གྱི་སློབ་གྲྭ་མ་ཉུང་བ་ཞིག་རེད། དེ་ཚོ་ཚང་མ་གི་ཨ་ནི་དགེ་ལས་ཆ་ཚང་གི་ཨ་ནི་སྐུ་ངལ་འཛེམ་མེད་ལ་བརྟེན་ནས་ཨ་ནི་ཅིག་བོད་ཕྲུག་ཁྲི་ཚོ་མང་པོ་ཞིག་ལ་དངོས་གནས་ཤེས་འདོད་འཛོམས་པ་དེ་དང་ཤེས་ཡོན་ཡག་ཐག་ཆོད་ཅིག་སྤྲད་ནས་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་དུས་ཡང་ཚང་མ་འབྲས་བུ་བཟང་པོ་ཅིག་ཐོན་བསྡད་ཡོད་རེད་བསམ་པའི་གི་ཨ་ནི་རྣམ་པ་ཚང་མ་ལ་ད་གོ་སྐབས་དེ་ཟིན་ནས་ཨ་ནི་ཅིག་འདས་ཟིན་པའི་གི་དགེ་ལས་རེད། ད་ལྟ་ཡོད་པའི་གི་དགེ་ལས་རེད། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མ་འོངས་པ་ཡ་ཨ་ནི་ཤེས་ཡོན་ལབ་ཡ་དེ་ང་རང་ཚོ་བོད་པ་གི་འཐབ་རྩོད་དང་མི་རིགས་ཀྱི་སྲ་བརྟན་ཡོང་ཡ་ལ་གལ་ཆེན་པོ་ཡིན་ཙང་མུ་མཐུད་ནས་སྐུ་ལས་སྐྱོན་རོགས་བྱེད་ཞུ་ཡ་དེ་གཅིག་ཡིན། དེ་ནས་ད་ད་གིན་ངས་ཀྱི་ལས་རིམ་ནང་བཞག་གི་བཏོན་པའི་གི་ད་འཕྲོས་དེ་ངས་ཁ་སང་ནས་ལག་པ་བརྐྱངས་བཞག་བརྗོད་དུས་ག་གནད་དོན་སྒང་ལ་ཏིས་ཅིག་བཤད་ན་མི་ཤེས་ཡག་པོ་བྱུང་ས་མ་རེད་བསམ་ས་རེད། སྤྱིར་བཏང་བྱས་པ་ཡིན་ན་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ལབ་ཡ་དེ་ཧང་སང་ཡ་གི་བཀའ་དྲིན་ཆེན་པོ། དེ་ལས་ལངས་འདི་ནས་ང་རང་འདྲ་བོ་ཕྱིན་ནས་བོད་ཕྲུག་ཁྱིམ་སྡེ་གི་སྲིང་མོ་དང་དཱལ་ཟ་ནས་འཚར་ལོངས་བྱེད་འོང་རྒྱུ་དང་། ཤེས་ཡོན་ད་ལྟ་མ་ཤེས་ཡ་ཡོད་པ་དང་ཉན་ཡ་ཡོད་པ་བྲིས་ཡ་ཡོད་པ་ཀློག་ཡ་ཡོད་པ་ཆ་ཚང་ཨ་ནི་བོད་ཕྲུག་ཁྱིམ་སྡེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སླེབས་འོང་ནས་ཀྱི་མི་ཅིག་ཡིན་ཞུ་ཡ་ཡིན། དེ་ལས་ཅིག་སྐབས་དེ་དང་དེ་གི་སྐབས་སུ་གི་དགེ་ལས་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། མ་འོངས་པ་ཡང་དེ་དང་དེ་ནང་བཞིན་སློབ་ཕྲུག་དེ་ཚོ་སློབ་སྦྱོང་བྱེད་ཡ་རེད། གསོ་སྐྱོང་བྱེད་ཡ་རེད། མུ་མཐུད་གནང་རོགས་བྱེད། ཡིན་ན་ཡང་ད་སྐབས་རེ་སྐབས་རེ་དུས་ཚོད་དེ་འདྲ་ཛ་དྲག་སླེབས་འོང་དུས་ཙམ་པ་ཨ་ནི་དེ་ངའི་སློབ་གྲྭ་ཡིན། ངའི་སྐྱེ་དམན་སློབ་གྲྭ་འདིར་ལས་ཀ་བྱེད་ཀྱི་ཡོད། ང་དེ་སློབ་གྲྭ་འདིར་དགེ་རྒན་བྱེད་ཀྱི་ཡིན་ལབ་ནས་སྐྱོན་དང་ནོར་འཁྲུལ་སླེབས་འོང་དུས་ང་ཚོ་གི་སྦས་གསང་བྱེད་ཐུབ་པ་ཡིན་ན་དེ་རྩ་བ་ནས་ནི་འགྲིག་གི་མ་རེད་ཞུ་ཡ་ཡིན། སྤྱིར་བཏང་བྱས་པ་ཡིན་ན་ང་བུད་མེད་ཀྱི་ནུས་སྟོབས་ལ་དང་བུད་མེད་ཕོ་མོ་འདྲ་མཉམ་ལ་སྒང་ལ་ཞེ་དྲག་ཞེ་དྲག་དངོས་བྱུང་བྱས་ནས་བཤད་ཡ་ལ་དགའ་བོ་རྩ་བ་ནས་ནི་མེད། བཤད་ཡ་མ་ནུ་བཤད་ཡ་དགའ་བོ་མེད། ཡིན་ན་ཡང་བུད་མེད་ཅིག་ལ་མནར་གཅོད་དང་ལོག་གཡེམ་དང་བཙན་དབང་དེ་འདྲ་སླེབས་འོང་དུས་ཙམ་པ་རྩ་བ་ནས་ནི་སྒུག་ཐུབ་ཡ་མི་འདུག་ད་ལྟ་ཡང་སྒུག་མེད། མ་འོངས་པ་ཡང་སྒུག་གི་མེད་ཞུ་ཡ་གཅིག་ཡིན། དེ་ནས་ང་ཚོ་ད་ལྟ་འདྲ་བ་ཞིག་ཆ་བཞག་པ་ཡིན་ན། ད་ད་ལྟ་གི་གནད་དོན་གོང་ལ་སྤྱི་འཐུས་ཕྱག་སྦྲེལ་མང་པོ་ཅིག་གིས་གསུངས་ཟིན་པ་རེད། ད་དེ་ཁོ་ཁྲིམས་འགལ་ནི་ཁྲིམས་འགལ་རང་རེད། ད་ཁོ་ཁྲིམས་འགལ་དེ་ཁོ་ཁྲིམས་འགལ་རང་རེད་མི་ཤེས། དེ་ཁྲིམས་འགལ་མ་རེད་ལབ་ནི་རྩ་བ་ཉིད་ནས་ད་ང་ཚོ་གི་ལབ་ས་ལ་གནས་ཡོད་མ་རེད། ད་རང་ཞུ་གི་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་མར་བཀའ་སློབ་འདྲ་ཞིག་གནང་འོང་དུས་ཙམ་པ་ངས་ནི་ཕྱོགས་གཅིག་གི་གསལ་བཤད་འདྲ་བོ་ཞིག་རེད་མི་ཤེས། དེ་གཙང་མ་གཙང་རྐྱང་ཕྱོགས་གཉིས་ཀྱི་གསལ་བཤད་འདྲ་བོ་ཞིག་རྩ་བ་ནས་ནི་མཐོང་མ་སོང་། ཨ་ནི་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ག་རེ་གསུངས་སོང་ལབ་ན། དེ་གསང་བ་ན་གི་རེད་ལབ། གསང་བ་རྩ་བ་ཉིད་ནས་ན་ཐུབ་ཡ་ཡོད་མ་རེད། དེ་ཚོ་བྲིས་ལས་ཀ་དེ་ཚོ་རིགས་དེ་ང་ཚོ་གི་གསང་བ་ན་བ་ཡིན་ན། ཨ་ནི་ངན་པ་ལངས་ཤོར་འགྲོ་གི་རེད། དེ་ཚོ་གསང་བ་ན་ཡ་ཡོད་མ་རེད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གསུངས་སོང་། མིང་དེ་ཚོ་འབོད་པ་མིང་ངས་ཤེས་གི་ཏན་ཏན་རེད། མིང་རྩ་བ་ནས་ནི་འབོད་རྒྱུ་ཡོད་མ་རེད། བུད་མེད་ཁོ་རང་དེ་གཅིག་ད་ག་རེ་ལབ་གི་རེད། ད་དཔལ་ལྡན་ཚོགས་གཙོ་མཆོག་ཝི་ཊམ་ལབ་ན་མི་འདུག་ད་ཁོ་རང་དཀའ་ངལ་འཕྲད་པའི་བུད་མེད་དེ་གི་མིང་འབོད་རྒྱུ་ཡོད་མ་རེད། ང་ཚོ་རྒྱབ་སྐྱོར་བྱེད་དགོས་རེད། ཡིན་ན་ཡང་དེ་གསང་བ་ན་བ་ཡིན་ན་རྩ་བ་ནས་ནི་འགྲིག་ཡ་ཡོད་མ་རེད། དེ་ཞུ་ཡ་དེ་གཅིག་བྱས། ད་དེ་ནས་མར་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་མར་འགྲེལ་བཤད་རྒྱག་འོང་དུས་ཙམ་པ། ནོར་འཁྲུལ་འདྲ་བོ་དེ་ཚང་མ་ཨ་ནི་ཅིག་ཁོ་རང་འགན་འཁྱེར་ནས་གི་མི་དེ་ལ་འདྲ་བོ་ཅིག་བསྐོས་བཞག་སོང་། དེ་རྩ་བ་ཉིད་ནས་མ་རེད། འགན་འཁྱེར་ནས་མི་དེ་གི་འགན་འཁྱེར་གི་སློབ་གྲྭ་གི་ལྗིད་ཁོག་ནང་ལ་བཙུགས་བཞག་འདུག་ཨ། དེ་ལས་ལྷག་ག་བྱེད་དགོས་རེད། ད་འགན་འཁྱེར་ནས་དེ་གི་ལྗིད་ཁོག་ནང་ལ་བཙུགས་ས། ལྗིད་ཁོག་ནང་ལ་བཙུགས་ས་དེ་དགེ་རྒན་དེ་གི་ནང་ལ་ན་བ་དེ་འགན་ནོར་འཁྲུལ་ཆ་ཚང་དགེ་རྒན་དེ་གིས་བྱས་རེད། སློབ་གྲྭ་བུ་མོ་བཏང་དགོས་ས་སློབ་གྲྭ་དང་ཁྱིམ་ཚང་ནང་མ་བཏང་གི་སྒེར་གྱི་ཁང་པ་ནས་ན་བསྡད་དེ་འདྲ་ཡོད་རེད་པས། རྩ་བ་ནས་ཡོད་མ་རེད་ཞུ་ཡ་ཡིན། དཔེ་ཆ་བཞག་ན་ཁྲིམས་འགལ་ག་འདྲ་ཞིག་རེད་ལབ་པ་ཡིན་ན་མུ་མཐུད་ཡོད་རེད་གསུངས་སོང་། མུ་མཐུད་ཡོད་ན་ཡང་ཁྲིམས་འགལ་ག་འདྲ་ཞིག་རེད་ལབ་ན། རྣམ་པ་ཚོ་མང་པོ་ད་མཁྱེན་པའི་བདག་པོ་རྐྱང་རྐྱང་རེད། མཁྱེན་གྱི་ཡོད་ཀྱི་རེད། ང་ཚོ་ལག་པ་འཆང་ནས་འཆང་ཆོག་དང་མ་ཆོག་འཆང་ས་གནད་འགག་མང་པོ་ཅིག་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག good touch དང་bad touch ལབ་ནས། གཅིག་སློབ་གྲྭ་ཁག་ནང་ལ་བུ་མོ་བུད་མེད་དེ་ཚོ་ལ་དགེ་རྒན་ཡིན་ན་རེད། མི་རྒན་པ་ཡིན་ན་རེད། བུ་རྒན་པ་ཡིན་ན་རེད། བུ་མོ་ལག་པ་འཆང་དུས་ཙམ་པ་ག་བ་ལ་འཆང་ན་འགྲིག་གི་རེད། ག་བ་ལག་པ་འཆང་ན་འགྲིག་གི་མ་རེད། ལག་པ་དེ་ག་འདྲ་ཅིག་འཆང་ན་ཁྲིམས་དང་མཐུན་པ་རེད། ལག་པ་དེ་ག་འདྲ་ཅིག་ལག་པ་འཆང་ཆོག་གི་མེད་པའི་གི་ཁྲིམས་དེ་འདྲ་ཅིག་ནང་ལ་ནི་ལས་ཀ་བྱེད་འདྲ་མི་འདྲ་བྱེད་ཆོག་གི་རེད་པས། དེ་ཁྲིམས་འགལ་ར། ཁྲིམས་འགལ་ནི་ཁྲིམས་འགལ་རང་ཆགས་བསྡད་ཡོད་རེད་ཟེར་ཡ། དེ་འདྲ་སོང་ཙང་དེ་སྒང་ལ་ང་ཚོ་ཡང་བསྐྱར་ཕྱོགས་གཞན་པ་ལ་ད་ལྟ་ཁོ་རང་ཅིག་ཁོ་རང་གི་ལྟ་རྟོག་བྱེད་ནི་མི་ཅིག་ཡང་ཡོད་ས་རེད། བུ་ཡིན་ན་བུ་མོ་ཅིག་དེ་ལ་སྐད་ཆ་དྲིས་ནས་བྱེད་དགོས་རེད། ཨ་ནི་ཕ་མ་དང་ཨ་ནི་ཅིག་སྤུན་ཀྱག་དེ་ཚོ་གི་ཁྲིམས་ལ་གཏུགས་པ་ཡིན་ན་ཨ་ནི་བཀའ་ཤག་གིས་རྒྱབ་སྐྱོར་བྱེད་ཀྱི་རེད། ཕ་མ་དང་སྤུན་ཀྱག་མེད་ནས་བོད་ནས་སླེབས་འབྱོར། ངོ་ཤེས་ནས་གནང་དང་ས་མི་ཤེས་མེད་ནས་གི་སྤུ་གུ་གཅིག་ལ་དེ་འདྲ་ཆགས་སོང་ན་ག་རེ་བྱེད་ཀྱི་རེད། ད་སུ་ཡོང་གི་རེད། ཁོའི་རྗེས་ལ་སུ་ལངས་ཀྱི་རེད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་སྔོན་མ་ང་ཚོ་ངའི་དབྱིན་ཇི་དགེ་རྒན་རེད། མཁྱེན་གྱི་ཡོད་རེད། ང་ཚོ་སློབ་གྲྭ་གཅིག་ནས་འགྲོ་བའི་སྐབས་སུ་དེ་ནང་ལ་སྤུ་གུ་དེ་ཚོ་རྒྱབ་ལ་སུ་ཡོད་རེད། ག་བ་ཡོད་རེད། སུ་གཅིག་ཡོད་མ་རེད། གཅིག་དེ་རེད། གཉིས་པ་དེ་དུས་སང་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་སློབ་གྲྭ་མང་པོ་ཅིག་ལ་བཏང་ཆ་ཅིག་ག་རེ་འགྲོ་འདུག་ལབ་ན། དགེ་རྒན་དེ་ཚོ་གི་སྤུ་གུ་བུ་མོ་རྒན་པ་དེ་ཚོ་མཉམ་དུ་དགའ་བོ་བྱེད་དགོས་རེད། ད་ལྟ་ཡར་ནས་འཛིན་གྲྭ་8་པ་9་པ་10་པ་11་བུ་མོ་དེ་ཚོ་བྱས་ནས་ལོ་གཅིག་གཉིས་དགའ་བོ་བྱས། ཨ་ནི་སློབ་གྲྭ་ནས་ཐོན་འགྲོ་གི་རེད། ཨ་ནི་རྙོག་དྲ་གང་ཡོད་མ་འགྲོ་བཞག་གི་རེད། ང་ད་རང་ཞོགས་ཀས་དཔེ་མཛོད་འགོ་ཁྲིད་ལ་ཇ་འཐུང་དུས་ཙམ་པ་རོགས་གྲོགས་པོ་ཁ་ཤས་ཤིག་ཐུག་སོང་། སྔོན་མ་སློབ་གྲོགས་རྙིང་པ་ཁ་ཤས་ཀྱིས་གནད་དོན་དེ་འདྲ་ཞིག་འདུག་ཁོང་ཚོ་གིས་ཁ་གཅིག་གྲགས་བྱས་འདུག་ད་དུས་སང་སློབ་གྲྭ་ནང་དེ་མང་རུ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 ་འགྲོ་གི་འདུག་ཡིན་གྱི་རེད། སྔོན་མ་ང་ཚོ་སློབ་གྲྭ་ཡོད་པའི་སྐབས་སུ་ཉམས་མྱོང་ཡོད། མིང་ཁྱེར་ཤོག་ལབ་ནས་ཁྱེར་ཡ་ཡོད། དེ་དུས་ཙམ་པ་ང་ཚོ་དགེ་རྒན་དེ་གི་མིང་སྟོན་ག་བྱས་ན་ང་ཚོ་སློབ་གྲྭ་ནས་ཕྱིར་འབུད་འགྲོ་ཡ་རེད། སྒྲིག་གཞི་30་གྲངས་ཡོད་རེད། དེ་ནས་ཕན་ཆད་31་སོགས་ནི་ཕྱིར་འབུད་བྱང་གི་རེད། ཕྱིར་འབུད་ཕྱིར་འབུད། སློབ་གྲྭ་དེ་གི་དབུ་འཛིན་ཡ་དེ་ང་རང་ཚོ་གི་དེ་གྲོས་ར་དེ་ན་ཡོད་རེད། དེ་འདྲ་རེད། ལབ་ཕོད་ཡ་ཡོད་མ་རེད། ལབ་ནས་ཡ་ས་དང་གནང་ཐུག་དུས་རེད། དེ་ཚོ་བྲིས་ཏེ་ང་ཚོ་དངོས་གནས་གཟབ་གཟབ་ཅིག་མ་བྱས་ན་ཡག་པོ་རྩ་བ་ནས་ནི་ཡོང་ས་མ་རེད། ད་དེ་དང་དེ་ནང་བཞིན་ད་ང་ཚོ་གོང་དུ་ཕྱག་སྦྲེལ་མང་པོ་ཅིག་གིས་གསུངས་སོང་། ད་ང་ཚོ་དཔལ་ལྡན་ཚོགས་གཙོ་གིས་zero tolerance ཡིན། Zero tolerance ལབ་ནས་མི་གི་སྤུ་གུ་གཅིག་ལ་zero tolerance ལབ་ན་དེ་ཞེ་དྲག་ཨམ་ཅོག་ནང་འགྲོ་གི་མ་རེད། ད་ང་ཚོ་དེ་ནང་ལ་མང་ཆེ་ཤོས་ད་དགེ་འདུན་རྣམ་པ་རེད་མི་ཤེས། པཱ་ལགས་དང་ཨ་མ་ལགས་རྐྱང་རྐྱང་ཆགས་འདུག་ཨ། སྤུ་གུ་དེ་སོ་སོ་ང་རང་ཚོ་སྤུ་གུ་གཅིག་ལ་བྱུང་ན། ངའི་བུ་དང་ངའི་བུ་མོ་ལ་བྱུང་ན། ད་ང་ཚོ་བཟོད་པ་བྱེད་ཐུབ་ཀྱི་རེད། ཐུབ་ཀྱི་མ་རེད། དེ་ཚོ་སོང་དེ་འདྲ་སོང་ཙང་དེ་སྒང་ལ་ངེས་པར་དུ་ང་ཚོ་བརྟག་དཔྱད་ཅིག་དང་ཞིབ་འཇུག་ཅིག་བྱས་ནས་ཐག་བཅད་དགོས་ཀྱི་འདུག་ཞུ་ཡ་དེ་གཅིག་རེད། ཨ་ནི་གཉིས་པ་ཐོག་ནས་སློབ་གྲྭ་སུ་དང་སུ་ཡིན་ན། ད་ད་ལྟ་སློབ་གྲྭ་བྱེ་བྲག་པ་གཅིག་རེད། སློབ་གྲྭ་དཔེ་མང་པོ་ཡོད་རེད་ང་རང་ཚོ་ལ། སློབ་གྲྭ་ཚོ་གི་བསམ་བློ་བཏང་དགོས་རེད་མ་གཏོགས། ང་ཚོ་དབུས་རྒྱ་གར་གཞུང་གི་སློབ་གྲྭ་གི་རྩ་འཛིན་གྱི་ཡིག་ཆ་ནང་ལ་དེ་འདྲ་སློབ་གྲྭ་དགེ་རྒན་དང་བུ་མོ་བཙན་དབང་གི་ལ་སོགས་པ་བྱུང་སོང་ན་སློབ་གྲྭ་དེ་གི་ལག་ཁྱེར་ཡར་ལྟ་ནས་ཡར་བསྡུ་ལེན་བྱེད་ཡ་ག་ཅིག་དེ་ནི་ག་རེ་ཁོ་རང་ཁྲིམས་དང་སྒྲིག་གཞི་ནང་ལ་བཀོད་བཞག་ཡོད་རེད། དཔལ་ལྡན་ཚོགས་གཙོ་གིས་སློབ་གྲྭ་གི་affiliation CBSE affiliation ཡར་ལྟ་ནས་ཡར་བསྡུ་ཡ་ག་ཅིག་གནད་འགག་ཡོད་རེད། དེ་ཚོ་ཤེས་རིག་ལས་ཁུངས་ཀྱི་དངོས་གནས་ཁོ་རང་ལངས་ནས་ག་ཚོད་དུས་ནས་དུས་དུ་རྣམ་པ་ཚོ་ལངས་སྟོན་ཡ་ཞུ་གི་རེད། དེ་ཚོ་དཔེ་གལ་ཆེན་པོ་རེད། ད་ ད་ལྟ་བར་དུ་ང་ཚོ་ད་ཅིག་ལས་བསྡོམས་རེད། རྩིས་ཁྲ་རེད། ད་མཐོན་པོ་རྫིག་པོ་ཡག་པོ་ག་ཚད་མི་གིས་ག་ཚད་བཤད་པ་ཡིན་ན་ཡ། ལོ་བརྒྱ་སྨན་ཟ་ཤི་ཁ་དུག་འཐུང་ལོ་ཡ་དེ་ཆགས་ཀྱི་རེད་ང་ཚོ་ཡོ། ད་ལོ་གཅིག་གང་ཚ་ལོ་སྟོང་ནག་དེ་ལོ་60་རིང་ལ་དཀའ་ལས་རྒྱབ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 ། ད་མཐའ་མ་དེ་ཡོད་ར། ཨ་ནི་སློབ་གྲྭ་ཁག་ནང་ལ་ཡོད་ར། བུད་མེད་ལ་བཙན་དབང་བྱེད་ས། དགེ་རྒན་གྱི་བུ་མོ་ལ་རྩེད་མོ་རྩེ་ས། དེ་འདྲ་ཆགས་སོང་ན་ཨ་ནི་ང་ཚོ་ཚང་མ་དཀའ་ལས་རྒྱབ་འཕྲོ་བརླག་རེད། དེ་འདྲ་སོང་ཙང་རྣམ་པ་ཚང་མ་གི་ད་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ལ་དེ་སྒང་ལ་ཡང་བསྐྱར་ཕྱོགས་གཞན་པ་ཕྱོགས་ནས་རྣམ་པ་ཚོ་གི་དེ་སྒང་ལ་ཞིབ་འཇུག་དང་ཨ་ནི་མར་སྐད་བཏང་དགོས་ནས་བཏང་ནས་ཡང་བསྐྱར་འགོ་ནས་དེ་སྒང་ལ་གསལ་བཤད་ནན་པོ་ཞིག་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཚེ་དབང་རིག་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་བཀའ་འདྲི་དང་བསམ་ཚུལ་ཁག་ཅིག་ཞུས་ཆོག་པ་གྱིས། དེ་སྔའི་གྲོས་ཚོགས་ནང་ལ་ཡང་ཞུ་རྒྱུ་བྱུང་། ད་རེས་ཡར་ལངས་བྱས་བློ་འཚབ་ཆེན་པོའི་ངང་ནས་སླར་ཡང་བྱིས་པའི་འགུལ་བརྙན་དང་འབྲེལ་བའི་ཐོག་ནས་བསམ་ཚུལ་དང་བཀའ་འདྲི་ཞུས་ཆོག་པ་གྱིས། བྱང་ཨ་རི་གཙོས་པའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ཡ་ད་ལྟའི་ཆར་ལ་ཡ་མི་རབས་འཚར་ལོངས་བྱེད་བཞིན་པ། ཁོ་རང་ཚོའི་གི་བོད་ཀྱི་སྐད་ཡིག་གི་གནས་ཚད་དེ་ག་འདྲས་ཅིག་ལ་ཡོད་མེད་ང་ཚོ་ཚང་མས་ཀྱིས་ཤེས་ཀྱི་རེད། དེ་ཡིན་དུས་ག་ལ་ཡ། སོ་སོ་ལ་ཡ་བློ་འཚབ་ཞུ་ཡོད། ད་ལྟའི་གི་འཚར་ལོངས་བྱེད་བཞིན་པའི་གི་མི་རབས་ཀྱི་བོད་ཀྱི་སྐད་ཡིག་གི་གནས་ཚད་འདི་ཡིན་པ་ཡིན་ན། མི་རབས་རྗེས་མའི་གི་བོད་ཀྱི་སྐད་ཡིག་འདི་ད་ཧ་ལམ་མེད་པ་ཆགས་ཀྱི་རེད་ལབ་པ་ཡིན་ན་མ་འགྲིག་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ག་ལ་ཡ། སོ་སོའི་ངོས་ནས་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ལ་ཡ་བཀའ་འདྲི་ཞུ་ཡ་འདི། བྱིས་པའི་འགུལ་བརྙན་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཤེས་རིག་ལས་ཁུངས་ཀྱི་ད་ལྟ་འགྲོ་བཞིན་པའི་ལས་འཆར་ཡོད་པ་ཡིན་ན། ཡང་མེད་པ་ཡིན་ན་ཨ་ནི་མ་འོངས་པ་མ་འོངས་ཀྱི་ལས་འཆར་འདི་འདྲ་ཡོད་པ་ཡིན་ན་ཞེས་བྱས་བཀའ་འདྲི་ཞུ་ཡ་གཅིག་དེ་ཡིན། འདི་ཞུ་དགོས་པའི་རྒྱུ་མཚན་དེ་ད་ལྟའི་ཆར་ལ་ཡ་འཚར་ལོངས་བྱེད་བཞིན་པའི་གི་མི་རབས་ཚོ་ད་ང་རང་ཚོའི་བོད་པའི་ཕྲུ་གུ་ཚོ། སོ་སོ་ཁྱིམ་ཚང་ནང་ལ་ཡིན་པ་ཡིན་ནའི་རེད། ང་རང་ཚོ་བོད་པ་འཛོམས་ས་ལ་ཡ་ཡིན་པ་ཡིན་ནའི་རེད། ལྟད་མོ་ལྟ་ཡ་དེ་དཔལ་ལྡན་ཚོགས་གཙོ་མཆོག་སི་མཱར་ཕོན་དང་ད་ལྟ་ཊེབ་ལེཊ་སི་ཨའི་པེཌ་འདི་ཚོའི་སྒང་ལ་ཡ་ད་གང་བྱས། ཀར་ཊུན་འགུལ་བརྙན་དེ་གས་དེ་ལྟ་བྱས་ད་དུས་ཚོད་འཁྱོལ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཡ། སོ་སོའི་ངོས་ནས་ད་ལྟ་གལ་ཆེན་པོ་བརྩིས་བྱས་འགུལ་བརྙན་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཞུ་ཡ་འདི། ང་རང་ཚོ་ཤེས་རིག་ལས་ཁུངས་ཀྱི་འགན་བཞེས་པའི་ཐོག་ནས་ཨ་ནི་བོད་པའི་གི་འགུལ་བརྙན་བཟོ་ཡ་རེད། ལྷག་པར་དུ་ད་ལྟའི་ཆ་ལ་ཡ་ཨ་ནི་བོད་ཕྲུག་ཚོ་གི་ད་ཅིག་ཕྱི་རྒྱལ་གྱི་འགུལ་བརྙན་སྐད་གྲགས་ཆེ་བ་ཁོ་རང་ཚོ་ངོས་ནས་དགའ་མོས་བྱེད་ཡ་འདི་གས་འདི་སྒྲ་སྒྱུར་བྱས་པའི་ཐོག་ནས་ཨ་ནི་ང་རང་ཚོ་བཟོ་སྐྲུན་གནང་ཐུབ་པ་ཡིན་ན་འདི་ཐུགས་ཕན་གསོས་ས་རེད། དེ་དུས་འདི་ངས་ད་རེས་ད་ལྟ་འདི་ཞུ་ཡ་འདི་ཨ་ནི་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི། ང་རང་ཚོ་ད་ཅིག་བོད་ཀྱི་སྐད་དང་ཡི་གེ་ཞེས་བྱས་ལབ་པའི་སྐབས་ཡ་ཧ་ལས་པའི་གི་རྩ་ཆེན་པོ་ཆགས་བསྡད་ཡོད་རེད། ང་རང་ཚོ་བོད་མི་རིགས་ཀྱི་ངོ་བོ་ཆགས་བསྡད་ཡོད་རེད། དེ་དུས་སྐབས་ལ་ཡ། ད་ལྟའི་མི་རབས་ཀྱི་དཀའ་ངལ་འདི་དང་ཨ་ནི་མི་རབས་རྗེས་མའི་གི་ད་གང་བྱས་བོད་ཀྱི་སྐད་ཡིག་གང་ཡང་མ་ཤེས་པའི་ཅིག་ཆགས་པ་ཡིན་ན་ང་རང་ཚོ་མི་རིགས་རྩ་མེད་འགྲོ་ཡ་གི་གནས་སྟངས་ཅིག་ལ་ཡ་སླེབས་ཀྱི་འདུག་དེ་ཡིན་དུས་སོ་སོའི་ངོས་ནས་བློ་འཚབ་ཆེན་པོའི་ངང་ནས་ཨ་ནི་དཔལ་ལྡན་ཤེས་རིག་བཀའ་བློན་ལ་ཡ་ད་ལྟ་བཀའ་འདྲི་ཞུ་ཡ་འདི་འདི་ཆགས་བསྡད་ཡོད་ཞེས་བྱས་ཞུ་བ་དང་། ཨ་ནི་དཔལ་ལྡན་ཤེས་རིག་བཀའ་བློན་བརྒྱུད་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་གསོལ་འདེབས་ཞུ་ཡ་གཅིག་འདི། ད་ང་རང་ཚོ་ད་ལྟ་ལྔ་དང་50འི་གི་ལས་འཆར་གསུངས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཡ། བྱིས་པའི་གི་འགུལ་བརྙན་གསར་བཟོ་བཟོ་ཡ་རེད། ད་ལྟ་བྱིས་པ་ཚོས་ཀྱི་དགའ་མོས་བྱེད་སའི་གི་ཕྱི་རྒྱལ་གྱི་འགུལ་བརྙན་ཨ་ནི་ཅིག་སྒྲ་སྒྱུར་བྱས་བྱས་བོད་སྐད་ནང་ལོགས་ལ་ཡ་བཟོ་ཡ་འདི་གས་འདི་ཨ་ནི་ཅིག་དཔལ་ལྡན་སྲིད་སྐྱོང་མཆོག་གི་འགན་བཞེས་པའི་ཐོག་ནས་ཨ་ནི་ངེས་པར་དུ་ལྔ་དང་50འི་གི་ལས་འཆར་ནང་ལོགས་ལ་ཡ་ཨང་ཀི་དང་པོ་ནང་ལོགས་ལ་ཡ་བཙུགས་བྱས་འདི་གནང་བ་ཡིན་ན་ཨ་ནི་ང་རང་ཚོའི་གི་ད་ཅིག་ག་རེ་ཟེར་དགོས་རེད། སྐད་ཡིག་འདི་གསོན་པོ་གནས་ཡ་མི་རིགས་འདི་གསོན་པོ་གནས་ཡ་ལ་ཡ་ཧ་ལས་པའི་གི་རྩ་ཆེན་པོ་དང་གལ་ཆེན་པོ་མཐོང་གི་ཡོད། འདི་ཞུས་ཆོག་པ་བྱེད་ཞེས་བྱས་གཙོ་བོ་ཞུ་ཡ་འདི་འདི་ཡིན། དེ་མཉམ་དུ་ལ་ཡ། ད་ཅི་གོང་དུ་ཕྱག་སྦྲེལ་གཅིག་གི་ངོས་ནས་ད་ལྟ་དེབ་ཀློག་ཡ་དེ་གལ་ཆེན་པོ་ཡིན་པའི་སྒང་ལ་ཡ་དགོངས་འཆར་ཕེབས་པ་རེད། སོ་སོའི་ངོས་ནས་རྒྱབ་སྐྱོར་ཞུ་གི་ཡོད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནས་འདིའི་ཐོག་ལ་ཡ་ཞིབ་ཕྲ་ཅིག་ཨ་ནི་བཀའ་སློབ་གནང་ཟིན་པ་རེད། དེ་ཡིན་དུས་སྒང་ལ་ཡ། སོ་སོའི་གི་སྡིངས་ཆ་འདིའི་བརྒྱུད་ནས་རྒྱ་ཆེ་མང་ཚོགས་རེད། ལྷག་པར་དུ་གཞོན་སྐྱེས་ཚོ་ལ་ཡ། དེབ་ཀློག་ཡ་འདི་ཧ་ལས་པའི་གི་གལ་ཆེན་པོ་ཡིན་པ་འདི་ཐུགས་ལ་ཡ་འཇགས་པའི་ཐོག་ནས་ཨ་ནི་དེབ་ག་ཚོད་མང་མང་ཅིག་ཀློག་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་གཅིག་དེ་ཡིན། དེ་ནས་ཁ་སང་ད་ལྟ་ཁེ་ན་ཌ་གཞུང་གིས་ཁེ་སྒོར་ས་ཡ་5་ལྷག་ཅིག་རོགས་དངུལ་གནང་བའི་གི་གནས་ཚུལ་ཅིག་བྱུང་བ་རེད། འདི་སྒང་ལ་ཡ་སོ་སོའི་ངོས་ནས་ཞིབ་ཕྲ་ཞུ་གི་མིན། ཡིན་པས་ནས་སྡིངས་ཆ་འདིའི་བརྒྱུད་ནས་ཁེ་ན་ཌ་གཞུང་ལ་ཡ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཅིག་ཞུ་ཡ་དང་། རོགས་དངུལ་འདི་རག་ཡ་ཆེད་དུ་ལ་ཡ་ཁེ་ན་ཌ་གྲོས་ཚོགས་འཐུས་མི་ཨ་རིཕ་ཝི་ར་ནི་གཙོས་པའི་གི་གྲོས་ཚོགས་འཐུས་མི་ཁག་ཅིག་གིས་འདི་སྒང་ལ་ཡ་སྐུ་ལས་བསྐྱོན་ཡོད་རེད། དེ་ཡིན་དུས་ཁོང་རྣམ་པ་ཚོ་ཚང་མ་ལོག་ལ་ཡ་སོ་སོའི་ངོས་ནས་ཐུགས་རྗེ་ཆེ་ཞེས་ཅིག་ཞུ་ཡ་དེ་ཡིན། དེ་ནས་མཐའ་མ་དེ་ལ་ཡ་ད་གོང་དུ་ད་གིན་ག་རེ་ཟེར་དགོས་རེད། ཞོགས་ཀས་ཀྱི་ཚོགས་དུས་སྐབས་ཡ། ལས་རིམ་རྣམ་གཞག་ཁག་ཅིག་བྱུང་བ་རེད། སོ་སོའི་ངོས་ནས་ད་ལྟ་ལངས་པའི་ཞོར་ལ་ཡ། གྲོས་ཚོགས་ར་བའི་འདི་ནང་ལ་ཡ་ཡོད་མཁན་ཚང་མ་ལོག་ལ་ཡ་འབོད་སྐུལ་ཞུ་ཡ་དེ་ག་རེ་ཡིན་ལབ་ཡིན་ན། ང་རང་ཚོ་གྲོས་ཚོགས་ཚོགས་པའི་སྐབས་ལ་ཡ། དཔལ་ལྡན་ཚོགས་གཙོ་མཆོག་ཞབས་བཀྱག་སྒང་ལ་ཡ་མ་བཞུགས་གོང་ལ་ཡ་འདི་ནང་ལོགས་ལ་ཡ་མ་ཕེབས་གོང་ལ་ཡ་ཚང་མ་འདི་ནང་ལོགས་ལ་ཡ་ཕེབས་ཚར་བ་དགོས་ཀྱི་ཡོད་རེད། དེ་ཡིན་དུས་འདི་ངེས་པར་དུ་ང་རང་ཚོ་ཚང་མས་ཀྱི་ཐུགས་ལ་ཡ་འཇགས་རོགས་གནང་ཞེས་ཅིག་ཞུ་གི་ཡོད། དཔལ་ལྡན་ཚོགས་གཙོ་མཆོག་དེ་ཕེབས་བྱས་བཞུགས་ཚར་བ་བྱས་བྱས། ཅིག་ག་རེ་ཟེར་དགོས་རེད། ཚང་མ་དེ་ནས་ཡར་ཕེབས་བསྡད་པ་ཡིན་ན་ང་ཚོས་ད་ལྟ་འདི་ཅིག་ག་རེ་ཟེར་དགོས་རེད། ལས་རིམ་འདི་ཐད་གཏོང་བྱེད་ཀྱི་ཡོད་རེད། དེ་དུས་གང་ཅིའི་ཐད་ནས་གཏོང་ཉེ་པོ་ཆགས་བསྡད་ཀྱི་འདུག་དེ་ཚང་མས་ཐུགས་ལ་ཡ་འཇགས་རོགས་གནང་ཞེས་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གཅིག་ནས་ཨ་ནི་ད་ལྟ་ཤེས་རིག་ལས་ཁུངས་ཀྱི་ཨ་ནི་ང་ཚོའི་གི་ད་ལྷན་ཁང་འདི་གལ་ཆེན་པོ་ག་ཚོད་ཡིན་པ་དང་ཨ་ནི་གཅིག་གི་ད་ང་ཚོ་འདི་ནས་མར་59ནས་ཟིན་བྱས་ནས་ད་ད་ལྟའི་བར་དུ་བོད་ཀྱི་སྐད་དང་རིག་གཞུང་གོང་འཕེལ་གཏོང་ཡ་དང་དེ་གི་ཐོག་ལ་གཅིག་གི་དེའི་སྐོར་ལ་དེ་གཅིག་གསུངས་སོང་། དེ་ནས་ཨ་ནི་གཅིག་ད་ད་ལྟ་བོད་ཁྱིམ་སློབ་གྲྭ་དེ་ཨ་ནི་བཀུར་འོས་སྤྱི་འཐུས་ཁོང་ཡིན་པ་ཡིན་ནའི་རེད། ང་རང་ཡིན་པ་ཡིན་ནའི་དངོས་གནས་ཅིག་བཀའ་དྲིན་ཆེན་པོ་ཡིན་པའི་གི་སྐོར་ལ་གསུངས་སོང་། ད་དེ་དང་འབྲེལ་བྱས་ནས་ཨ་ནི་ད་ལྟ་ད་རང་ཞོགས་ཀས་ཀྱི་ཨ་ནི་ད་ཁ་སང་གི་བཀའ་འདྲི་ཕེབས་པའི་གི་ཐོག་ལ་ད་རང་ཞོགས་ཀས་ངེད་ཀྱི་ཅིག་གྲོས་ཚོགས་ཐོག་ལ་བཀའ་ལན་ག་ཚོད་ཕུལ་ཐུབ་ཐུབ་ཅིག་དེ་ཕུལ་བའི་ཐོག་ལ་ཨ་ནི་བཀུར་འོས་སྤྱི་འཐུས་ཀྱིས་དེ་ཐོག་ལ་དེ་གསུང་གི་འདུག་ཨ་ནི་ངས་ད་རང་ཞོགས་ཀས་གསལ་བཤད་གང་ཞུས་པ་དེ་ཅིག་གི་དེ་ནས་བོད་ཁྱིམ་འགན་འཛིན་གྱི་བོད་ཁྱིམ་ཡིག་ཚང་ནས་འདུག་སེ་མར་འགན་འཛིན་གཉིས་ཤིག་མར་འདུག་སེ་ཕེབས་བྱས་ནས་ཁོ་རང་ཚོ་གི་ཐོག་ནས་ཨ་ནི་ཅིག་གསལ་བཤད་གང་གནང་པ་བྱོས་ར། དེའི་ཐོག་ལ་ཡང་ང་རང་ཚོའི་ཕར་ཅིག་དྲི་བ་བསྐུར་བྱས་ནས་དེའི་ཐོག་ལ་འདུག་སེ་གསལ་བཤད་ཕེབས་པ་དེ་ངས་ཅིག་མར་ག་ཚོད་མར་གསལ་གསལ་མར་བཤད་ཐུབ་ཡ་ཅིག་འབད་བརྩོན་ཞུས་ཡོད། དེ་ནས་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་ར་ཅིག་ང་རང་ཚོའི་གི་ད་ལྟའི་ངེད་ཀྱི་གསལ་བཤད་ཕུལ་བ་དེ་ཅིག་གི་ཐོག་ལ་ད་དུང་སྣོན་པའི་གསལ་བཤད་དང་དེའི་ཐོག་ལ་ཅིག་ཡང་བསྐྱར་ཅིག་ཞིབ་འཇུག་དང་གནང་དགོས་འདུག་ལབ་གསུང་གི་འདུག་རེད་བ། ད་དེའི་ཐོག་ལ་ངས་ད་རང་ཞུས་པ་དེ་སྒང་ལ་ཐོས་པ་ངས་གང་ཡང་ཞུ་ཡས་མི་འདུག་ད་ལྟའི་ཆ་ལ། ངས་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་ར་ང་རང་ཤེས་རིག་ལྷན་ཁང་གི་ཐོག་ནས་ཡང་བསྐྱར་འབྲེལ་བ་ཞུས་བྱས་ནས་ར་དེའི་ཐོག་ལ་ད་ཅིག་གི་ཕྱོགས་གཉིས་ཆར་གྱི་ཐོག་ནས་གནས་ཚུལ་དེ་གི་ཐོག་ལ་ཨ་ནི་མར་འདུག་སེ་ལ་བཀའ་ལན་ཕུལ་ཆོག་པ་ཅིག་ཞུ་ཡས་ཡིན། ཨ་ནི་སྤྱི་བཏང་གཅིག་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་འདི་གསུངས་སོང་། ད་ལྟ་ང་ཚོའི་སློབ་གྲྭ་ཁག་ཚང་མའི་ནང་ལ་ད་ལྟའི་ང་ཚོའི་ཕྲུ་གུའི་གི་ཕྲུ་གུ་སློབ་གྲྭའི་ནང་ལ་ཕྲུ་གུ་ཚོ་ད་ཅིག་སློབ་ཕྲུག་ཚོ་ཅིག་བཙན་གཡེམ་དང་དེ་འདྲའི་ཐོག་ནས་སྲུང་སྐྱོབ་ཀྱི་དེའི་གི་ཁྲིམས་ཅིག་ཡོད་རེད། འདི་ང་ཚོ་སློབ་གྲྭ་ཚང་མའི་ནང་ལ་ངས་ཁ་སང་ཞུས་པ་ནང་བཞིན་རེད། སློབ་གྲྭ་ཚང་མའི་ནང་ལ་འདི་འདུག་སེ་ལག་ལེན་བསྟར་ཅིང་ལག་ལེན་ཞུ་དགོས་རེད། དེའི་ནང་ལས་ཅིག་ད་ཁྲིམས་ཀྱི་འགྲོ་སྟངས་དེ་གི་ད་ཆ་ཚང་ཅིག་སློབ་གྲྭ་ཁག་ཚང་མའི་ནང་ལ་ཨ་ནི་ཅིག་སློབ་གྲྭའི་གི་དགེ་རྒན་ར་ལས་བྱེད་སློབ་ཕྲུག་ཚང་མ་ལ་གོ་རྟོགས་སྤེལ་དགོས་རེད་ཟེར་བ། འདི་ཅིག་ཡང་ངས་ད་ལྟ་ཞུ་འདོད་བྱུང་སོང་། ད་འདི་དང་འབྲེལ་བའི་ཐོག་ནས་ངས་ཐོས་པ་གང་ཡང་ཞུ་གི་མེད། འདི་ཡང་བསྐྱར་ཅིག་ཡང་ཐད་ཀར་འབྲེལ་བ་ཞུས་པའི་ཐོག་ནས་ར་ཨ་ནི་མར་ཅིག་བཀའ་ལན་ཕུལ་ཆོག་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཉིས་པ་དེ་གིས་ད་དྲི་བ་བཀའ་འདྲི་གནང་ཡ་ནང་ལ། ཨ་ནི་བྱིས་པའི་གི་ད་ང་ཚོའི་ཚོ་གི་ཆེད་དུ་ད་འགུལ་བརྙན་གྱི་རིགས་དེ་ཨ་ནི་ད་ལྟ་ཕྲུ་གུ་ཆུང་ཆུང་གི་རིགས་དེ་ཚོ་ད་འགུལ་བརྙན་དེ་ཚོ་ལ་དཔེ་དགའ་བོ་ཡོད་པ་དང་དེའི་ཐོག་ནས་ཅིག་ཤེས་ཡོན་གྱི་སློབ་གསོ་ཅིག་མང་པོ་ཅིག་སྤེལ་ཐུབ་ཀྱི་ཡོད་པ་དང་། དེ་འདྲའི་གི་ཐོག་ནས་ཅིག་ང་རང་ཚོའི་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཨ་ནི་བྱིས་པའི་གི་འགུལ་བརྙན་དེ་ཚོ་ད་ད་ལྟ་བར་དུ་ཅིག་མང་པོ་ཞེ་པོ་དེ་འདྲ་ནི་དཔེ་ཅིག་ལོ་ལོ་གི་ལྷན་ཁང་ནང་ལ་ཅིག་ལས་རིམ་ལས་འཆར་མང་པོ་ཅིག་ཡོད་པ་སོང་ཙང་ཅིག་ཚང་མ་ཅིག་ལ་བགོ་བཤའ་རྒྱག་དགོས་ཡ་དང་ཅིག་གི་གང་ཅིའི་ཐད་ནས་ཅིག་ད་ཕྱོགས་ཚང་མ་ལ་ལྟ་དགོས་འདུག་དེ་འདྲ་སོང་ཙང་ཅིག་ང་ཚོའི་ཐོག་ནས་ཅིག་བྱིས་པའི་འགུལ་བརྙན་ང་ཚོ་མང་པོ་ཞིག་མ་ཅིག་བཟོ་སྙིང་བྲོད་པ་ཡིན་ནའི་བཟོ་ཐུབ་པའི་གི་ཅིག་གི་དཔལ་འབྱོར་ཐོག་ནས་ཡིན་པའི་ཡིན་ནའི་རེད། མི་ཆ་གི་ཐོག་ནས་ཡིན་ནའི་གང་ཅིའི་ཐོག་ནས་ཅིག་གི་དེ་འདྲའི་དཀའ་ངལ་ཅིག་ཆགས་བསྡད་ཤག་ཡིན་ནའི་ཡང་ང་ཚོས་མུ་མཐུད་ནས་ཨ་ནི་བྱིས་པའི་གི་འགུལ་བརྙན་དེ་གའི་དེ་ང་ཚོས་ལོ་རྟག་པར་དུ་བཟོ་ཡ་གི་འཆར་གཞི་ནང་ལ་འདུག་འཁེལ་བསྡད་ཡོད་ཞུ་ཡ་ཡིན། དེ་ནས་ད་ལྟ་དཔེ་ཀློག་དེབ་ཀློག་ཡ་དེ་གལ་ཆེན་པོ་ཡིན་པའི་སྐོར་བཀུར་འོས་ཀྱི་སྤྱི་འཐུས་ཀྱིས་འབོད་སྐུལ་གནང་པ་ནང་བཞིན་དེ་ང་ཚོས་དུས་དང་རྣམ་པ་ཀུན་ཏུ་ང་ཚོས་ཀྱི་འདུག་འབོད་སྐུལ་ད་ག་རང་ཞུ་གི་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ད་ལྟ་ང་ཚོ་ཁེ་ན་ཌ་ནས་ཨ་ནི་ང་ཚོས་ཀྱི་ཅིག་ང་ཚོའི་བོད་མིའི་སྒྲིག་འཛུགས་ལ་རོགས་སྐྱོར་གྱི་དངུལ་ཅིག་འདུག་སེ་ད་ཐོབ་བསྡད་ཡོད་རེད་ཞུས་ན་འགྲིག་ཡོད་མེད་ཆ་མ་ད་ལྟ་གསལ་བསྒྲགས་དེ་བྱུང་བ་རེད། ཡིན་ན་ཡང་ད་དངུལ་དེ་ཚུར་ འབྱོར་ཡ་དང་དེ་ཚོ་ད་གཞི་ནས་འདུག་ད་ལྟ་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་ཞུ་ཡས་ཡིན། ད་རེ་བ་དེ་ལ་ཨ་ནི་དངུལ་དེ་ང་ཚོ་ཏག་ཏག་འབྱོར་ཐུབ་ཡ་དང་ཨ་ནི་ད་དེ་གི་དངུལ་དེ་གི་ད་ཅིག་ག་པར་བཏང་དགོས་ཡོད་མེད་ཕ་གིའི་གི་ཁོ་རང་ཚོ་གི་དམིགས་ཡུལ་དང་མཐུན་པའི་ཐོག་ནས་ལས་འཆར་སྤེལ་དགོས་ཀྱི་ཡོད་རེད། དེ་འདྲའི་ཐོག་ནས་ཅིག་ང་ཚོ་མར་རིམ་པས་འདུག་ལས་འཆར་སྤེལ་ཡོང་གི་རེད་ཟེར་ནས་ཞུ་ཡས་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་སྔོན་རྩིས་དང་འབྲེལ་བའི་ཐོག་ནས་ད་སྤྱིར་བཏང་བྱས་ན་ཞུ་ཡ་ཁ་ཤས་ཅིག་ཡོད་དེ། ད་མང་པོ་ཅིག་ག་རེ་ཟེར་དགོས་རེད། ཆུ་ཚོད་ཀྱི་ཆ་ནས་ཨ་ནི་ཕྱིར་འཐེན་བྱེད་ཀྱི་ཡིན། ད་ལྟ་འདི་ལ་ང་ཚོ་ད་ག་རེ་ཟེར་དགོས་རེད་གོ། དོན་དག་འདི་ད་གལ་ཆེན་པོ་ཅིག་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་ད་ང་ཚོ་འདྲ་བོ་ཅིག་གི་འགྲེལ་བཤད་རྒྱག་ཐུབ་ཡ་གི་ལྟ་གྲུབ་ཅིག་དང་གཞུང་ལུགས་ཀྱི་རྣམ་གཞག་ཅིག་ཆགས་ཀྱི་ཡོད་མ་རེད། ད་དེ་རྦད་དེ་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་ད་མཁས་པ་མང་པོ་གི་དེ་སྐོར་ལ་འགྲེལ་བཤད་བཀའ་སློབ་ལམ་སྟོན་དྲི་བ་དྲིས་ལན་མང་པོ་ཅིག་ཡོད་རེད། ད་དེ་ཚོ་ཤེས་རིག་ལས་ཁུངས་ལ་ཐུགས་ཆུབ་བྱུང་ཡོད་པ་གི་ངོས་འཛིན་བྱེད་ཀྱི་ཡོད། དེ་འདྲའི་གི་ཐོག་ནས་ད་གཙོ་ཆེ་ཤོས་དེ་ཨ་ནི་ཆོས་ལུགས་ལ་མ་དང་པོ་དེ་ཆོས་དང་མ་འབྲེལ་བ། དེ་ནས་ཆོས་ལུགས་དང་མ་འབྲེལ་བ། དེ་ནས་ཆོས་ལུགས་ལ་མ་བརྟེན་པ་ཟེར་ནས་ད་ཁོ་མིང་གི་འགྱུར་རིམ། ཨ་ནི་དེའི་རྒྱབ་ལྗོངས་ཀྱི་ལྟ་གྲུབ། དེ་འདྲ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགོངས་པ་འཁུར་དགོས་ཡ་གི་རྒྱུ་མཚན། ལྷག་པར་དུ་ནུབ་ཕྱོགས་ཀྱི་སྤྱི་ཚོགས་ཀྱི་ནང་ནས་ཨ་ནི་ལོ་བརྒྱ་ཕྲག་མང་པོ་ཅིག་གི་ཆོས་དང་ཆབ་སྲིད་ཀྱི་ས་མཚམས་ཕྱེ་བ་དང་། ད་ཆོས་དང་ཆབ་སྲིད་ཀྱི་གནས་ཚུལ་མང་པོ་ཅིག་ལ་ཞུགས་ནས་ལྟ་གྲུབ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐོག་ནས་བཀའ་གནང་བ་དེ་ད་ང་རང་ཚོ་མ་ཟིན་ན་གནས་ཚུལ་ཁ་ཁ་རེད། སློབ་སྦྱོང་མ་བྱས་ན་གནས་ཚུལ་ལོགས་ཀ་རེད་མ་གཏོགས། ཨ་ནི་ང་ཚོས་ཅིག་དེའི་རྒྱབ་ལྗོངས་ཀྱི་ལྟ་གྲུབ་དང་གནས་ཚུལ་གྱི་ཐོག་ནས་མ་འདང་བའི་ག་རེ་ཟེར་དགོས་རེད། དེ་འདྲའི་གང་ཡང་ཡོད་མ་རེད། དེ་བྱས་དུས་དེ་ཚོ་བསྐྱར་ཟློས་ཙམ་ཡང་ཨ་ནི་ཞུ་ཤེས་ཀྱི་མི་འདུག་སྟེ། ད་མདོ་དོན་ཡང་སྙིང་འདྲ་བོ་དེ་ཨ་ནི་ད་ད་གིན་གོང་ནས་ཕྱག་སྦྲེལ་སྤྱི་འཐུས་ཅིག་གིས་གསུངས་པ་ནང་བཞིན་བྱས་ནས། འཛམ་བུ་གླིང་འདིའི་ནང་ལོགས་ལ་སྤྱིར་མི་གྲངས་ག་ཚོད་ཡོད་པ། དེའི་ནང་ལོགས་ནས་ཆོས་ཁས་ལེན་མཁན་ག་ཚོད་ཡོད་པ། ཨ་ནི་ཆོས་ཁས་མི་ལེན་མཁན་ག་ཚོད་ཡོད་པ། ཆོས་ཁས་མི་ལེན་མཁན་དེ་ཚོ་ལ་ཨ་ནི་བཟང་སྤྱོད་དང་ཡ་རབས་ཀྱི་བསླབ་བྱ་ཅིག་རྒྱག་དགོས་ཀྱི་ཡོད་ན། ཨ་ནི་དེའི་རྒྱུ་མཚན་རྒྱབ་ལྗོངས་དེ་ཚོ་ཐབས་ཤེས་ཐབས་ཀྱི་རིམ་པ་ག་འདྲ་ཅིག་གི་ཐོག་ནས་ཨ་ནི་གནང་ན་ཡག་པོ་ཡོད་མེད། ད་དེ་ཚོ་གི་ཐོག་ལ་རྩ་བ་ཅིག་དེ་ལ་ཐུག་འདུག་རེད་བསམ་བསམ་འདྲ་བོ་ཅིག་དྲན་གྱི་འདུག་དེ་བྱས་ཏེ་ནི་ང་ཚོས་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་ད་ལྟའི་ཆ་ལ་ག་རེ་ཟེར་དགོས་རེད། ཆོས་ལུགས་ཀྱི་དབང་དུ་བྱས་པ་ཡིན་ན་ད་ལྟ་ཁ་ཤས་ཡོད་བསྡད་པ་འདྲ་བོ་ཅིག་རེད་ད། ལྷག་པར་དུ་ཨ་ནི་ནང་པའི་ནང་ལ་ཡང་གྲུབ་མཐའ་ཨ་ནི་ཁ་ཤས་ཡོད་བསྡད་པ་དེ་ད་ཚང་མས་ཤེས་གསལ་འདྲ་བོ་ཅིག་རེད། ད་དེའི་ཆ་ནས་ཐ་ན་ནང་ཆོས་ངོ་སྤྲོད་ཀྱི་རིམ་པ་འདྲ་བོ་ཅིག་གི་ཐོག་ལ་ཡིན་པ་ཡིན་ན་ད་ལྟ་ད་ང་ཚོ་བཀའ་མོལ་མང་པོ་ཡོང་གི་ཡོད་རེད། ད་ཆོས་བརྒྱུད་འདིའི་ལྟ་གྲུབ་དང་ཆོས་བརྒྱུད་གང་གི་ལྟ་གྲུབ་གང་རེད་ཅི་རེད་ཟེར་ཡ་གི་ད་དེ་འདྲ་ཡོང་གི་ཡོད་དུས། ལྷག་པར་དུ་ང་ཚོའི་སྤྱི་ཚོགས་ནང་དེ་ལ་ནང་པའི་ཆོས་ཀྱི་ཤེས་ཚད་དེ་ག་ཚོད་ཅིག་ཡོད་མེད། ང་ཚོ་ཕ་མེས་ནས་བཟུང་སྟེ་ནང་པ་ད་རེད། ནང་པ་ད་རེད་དེ། ད་སོ་སོ་ནས་མཛུབ་མོ་བཙུགས་ནས་ཕྱིན་པ་ཡིན་ན། ནང་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གི་ཐོག་ལ་ག་ཚོད་ཅིག་མཁྱེན་རྟོགས་ཡོད་རེད། ནང་པའི་བསླབ་བྱ་བརྒྱབ་བཞག་པའི་བཟང་སྤྱོད་ཀྱི་ཐོག་ལ་ཨ་ནི་འགན་འཁྱེར་དགོས་ཡ་གི་ཐོག་ལ། ཆོས་པ་ཅིག་ཡིན་ན་ཆོས་པའི་རྣམ་པ་དེ་མངོན་པར་གསལ་བའི་ཐོག་ནས་སྤྱི་ཚོགས་དང་ཆབ་སྲིད་ཀྱི་ནང་ལ་འགན་ལེན་སྟངས་ཀྱི་ཐོག་ལ་ག་ཚོད་ཅིག་ཨ་ནི་གནང་དགོས་ཀྱི་རེད། གནང་སྟངས་གནང་ལུགས་དེ་ག་འདྲས་ཅིག་རེད། ཐ་ན་བཀའ་མོལ་ཅིག་གནང་ན། ཚིག་གཅིག་བེད་སྤྱོད་བཏང་ན། ཆོས་པ་ཅིག་ཡིན་ན། ནང་པ་ཅིག་ཡིན་ན། དགེ་སློང་ཅིག་ཡིན་ན། ད་ཁོ་རང་བཞིན་མེད་ལ་ཁོ་རྒྱབ་ལྗོངས་ཀྱི་ལྟ་གྲུབ་ཀྱི་ཐོག་ནས་ཏག་ཏག་ཅིག་ལམ་སྟོན་ད་ཡོད་རེད་དེ། ང་ཚོའི་སྤྱི་ཚོགས་ནང་ལ་ལྟ་ཡོང་དུས་ཁོ་གནས་སྟངས་དེ་ག་ཚོད་ཟིག་ཡིན་མིན་དེ་ཤེས་ཀྱི་ད་ཚང་མས་མཐོང་གསལ་འདྲ་བོ་ཅིག་རེད་བ། དེའི་ཆ་ནས་ལྷག་པར་དུ་ང་ཚོའི་མི་སྐྱ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ནང་ཆོས་ཀྱི་གོ་རྟོགས་དེ་ཧ་ཅང་གི་ག་རེ་ཟེར་དགོས་རེད། ད་འདི་ཆ་ལ་ཞན་པོ་རེད། ད་རྒྱལ་བ་བསྟན་འཛིན་རྒྱ་མཚོའི་སྐུ་དུས་ལ་མི་ནི་མི་སྐྱ་དེ་ཚོ་གི་ཐོག་ནས་ནང་ཆོས་ལ་སློབ་གཉེར་བྱེད་ཡ་གི་གོ་སྐབས་ཅིག་བྱུང་། དེ་ཡང་ད་སློབ་གྲྭ་གི་ནང་ནས་ཚུལ་བཞིན་དུ་ལག་ལེན་མ་བསྟར་རེད་མ་གཏོགས་པས། ད་མཚན་ཉིད་ལ་སོགས་པ་གཏིང་ཟབ་མོ་ཅིག་སློབ་སྦྱོང་གནང་དགོས་ཡ་དེ་གོང་ས་མཆོག་གི་ཐོག་ནས་ལམ་སྟོན་གྱི་མ་འདང་བ་དེ་འདྲ་གང་ཡང་ཡོད་མ་རེད། དེ་ཆ་ནས་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཡང་ང་ཚོ་ལ་ཡོད་པའི་ཕ་མེས་ནས་ཡོད་པའི་ནང་ཆོས་ཀྱི་ཤེས་ཚད་དེའི་ཐོག་ལ་ཡིན་པ་ཡིན་ན་ཡང་ཧ་ཅང་གི་ཚད་དམའ་བོ། ཨ་ནི་དེའི་སྒང་ལ་ད་ང་ཚོ་མི་གི་སྤྱི་ཚོགས་ནང་ནས་འགྲོ་དགོས་དུས། ཁོ་བཟང་སྤྱོད་ཀྱི་ཐོག་ལ་ཡིན་པ་ཡིན་ན་ལྟ་གྲུབ་ཡོད་པའི་བཟང་སྤྱོད་ཅིག་གི་ཐོག་ནས་ཕར་འགྲེལ་བཤད་རྒྱག་ཐུབ་པ་ཡིན་ན། ལྟ་གྲུབ་ཡོད་པའི་མི་ཚེ་ཅིག་སྐྱེལ་ཐུབ་པ་ཡིན་པ་ཡིན་ན། ཁོ་འཛམ་བུ་གླིང་གི་མི་སྡེ་གི་ནང་ནས་མི་མ་འདྲ་བ་ཅིག་ཆགས་ཀྱི་ཡོད་རེད། ང་ཚོས་སོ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 ་གི་ལྟ་གྲུབ་ལ་ཞུས་བཞིན་པ་ཅིག་སློབ་སྦྱོང་བྱས་པའི་ཐོག་ནས་མི་ཚེ་སྐྱེལ་ཐུབ་པ་ཡིན་ན། ང་ཚོ་སྐད་ཡིག་གཞན་པ་དགོས་ཀྱི་མ་རེད། འཛམ་བུ་གླིང་གི་ནོར་ཆགས་རྒྱུ་ཡིན་པ་དེ་གསལ་བོ་རེད། སྐད་སྒྱུར་ཁོ་རང་ཚོས་འཛུགས་ཀྱི་རེད། ང་ཚོའི་ལྟ་གྲུབ་ཀྱི་ཐོག་ནས་ཡ་རབས་བཟང་སྤྱོད་ཚུལ་མཐུན་བག་ཡོད་དེ་ཚོ་ཅིག་འགྲེལ་བཤད་ཡག་པོ་ཅིག་རྒྱག་ཐུབ་ཡ་གི་གདེང་ཚོད་ཅིག་རྙེད་པ་ཡིན་ན། མི་གིས་ཚུར་གདན་འདྲེན་ཞུས་ནས་སྐད་ཡིག་ཨིན་ཇི་མ་ཤེས་ན་སྐྱོན་ཡོད་མ་རེད། རྒྱ་མིས་རྒྱ་ཡི་གེ་མ་ཤེས་ན་སྐྱོན་ཡོད་མ་རེད། ཡིན་ན་ཡང་ད་ལྟའི་ཆ་ལ་ང་ཚོ་ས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 ོ་གི་རིག་གཞུང་དེ་མ་ཤེས་པའི་ཨ་ནི་ག་རེ་ཟེར་དགོས་རེད། ཞན་ཆ་དེ་ཞེ་པོ་ཅིག་ཡོད་དུས། ཨ་ནི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ཐོག་ལ་ཡིན་པ་ཡིན་ན་ང་ཚོ་མི་སྐྱ་གི་སྤྱི་ཚོགས་ཀྱི་ནང་ལ་ཧ་ཅང་གི་དགོས་ངེས་ཅན་ཅིག་ཡིན་པ་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། ལྷག་པར་དུ་ང་ཚོའི་མི་སྐྱ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཆོས་ཁས་ལེན་གི་མིན་ཟེར་མཁན་དེ་འདྲའི་དེ་རིང་སང་ཉིན་རིགས་གཅིག་གཉིས་ཅིག་ཐོན་ཡོང་གི་ཡོད་རེད། དེ་འདྲའི་ད་རྒྱུ་མཚན་མང་པོ་ཅིག་འདུག་སྟེ་ད་ཆ་ཚང་བགྲང་དགོས་ཡ་མི་འདུག་དེ་འདྲའི་གི་ཆ་ནས་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་དང་མཉམ་དུ་ད་ཁ་རྩང་རང་ད་རེས་25ལ་སོག་པོ་ནས་ཆེད་ལས་མཁས་པ་དེ་འདྲ་མང་པོ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས། ཨ་ནི་དྲི་བ་དྲིས་ལན་བྱས་པའི་སྐབས་ལ་དེ་ལ་གསན་གཟིགས་གནང་ཡོད་ཀྱི་རེད། དེའི་སྐབས་ལ་ཡིན་པ་ཡིན་ན་ཡང་གོང་ས་མཆོག་གི་ཐོག་ནས་ལྷ་ཆོས་དགེ་བ་10དང་མི་ཆོས་གཙང་མ་16ཟེར་ནས་གསུང་གི་འདུག་དེ་དཔེར་ན་ཆ་བཞག་ན་ད་ཆོས་ལུགས་དང་མ་འབྲེལ་བའི་སྙིང་པོ་དེ་ག་རེ་རེད་གསུངས་ཡོང་དུས། གཞན་ཕན་གྱི་བློ་དེ་གོང་དུ་སྤེལ་ཡ། རང་གཅེས་འཛིན་གྱི་མགོ་དེ་དུས་སུ་མར་མནན་ཡ། ད་དེ་ལ་བོད་པ་ལ་སྔོན་མ་ནས་བཟུང་སྟེ་རྣམ་གཞག་དེ་ཡོད་བསྡད་པ་ཅིག་ལ་གོང་ས་མཆོག་གིས་ག་རེ་ཁ་རྩང་ད་ད་རེས་25ལ་བཀའ་གནང་ཡ་དེའི་ནང་ལ་མི་ཆོས་གཙང་མ་16གིས་མཚོན་པའི་ད་ཅིག་ལུགས་ཀྱི་བསྟན་བཅོས་ཟེར་ན་ཡང་མི་འདུག་ང་ཚོ་འཇིག་རྟེན་པའི་ཨ་ནི་ག་རེ་ཟེར་དགོས་རེད། བྱེད་སྒོ་རྣམ་གསུམ་གྱི་ཐོག་ལ་ད་མང་པོ་ཅིག་ཡོད་རེད། རྫ་དཔལ་སྤྲུལ་ལ་སོགས་པ་ད་དེ་འདྲའི་མཁས་པའི་དབང་པོ་མང་པོ་ཅིག་གི་ཐོག་ནས་གསུངས་བཞག་པ་མང་པོ་ཅིག་ཡོད་པ་རེད། དེ་ཚོ་ཚང་མ་ལ་ཨ་ནི་ཅིག་ཁུངས་འདྲ་བོ་ཅིག་གཏུགས་ནས་ད་དེ་ཚོ་ཚང་མ་ལོ་མང་པོ་ཅིག་ལ་འབྲེལ་བ་ཡོད་རེད། ཤེས་ཡོན་སྲིད་བྱུས་ཀྱི་རྒྱབ་ལྗོངས་ཀྱི་ལྟ་གྲུབ་ཀྱི་ནང་ལ་འབྲེལ་བ་ཡོད་རེད། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ལ་སོགས་པ་འདི་འདྲའི་གི་ཐོག་ལ་འབྲེལ་བ་ཡོད་དུས་ང་ཚོ་ད་མི་ཆོས་དང་འབྲེལ་བའི་བསྟན་བཅོས་ཟེར་དགོས་གི་མེད་འགྲོ། ད་ཧ་གོ་གི་མི་འདུག་ད་གསལ་བོ་ཅིག་འོ་དེ་ཚོ་མང་པོ་ཅིག་ལ་ཁུངས་གཏུགས་པའི་ཐོག་ནས་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་དེ་ང་ཚོའི་སྤྱི་ཚོགས་ནང་ལ་མ་འོངས་པ་ད་ཁ་ཚ་དགོས་གཏུགས་ཅན་ཅིག་ཆགས་རྒྱུ་ཡིན་པ་དང་དགོས་ངེས་ཅན་ཅིག་ཡིན་པ་དེ་ཧ་ལམ་ཕྱོགས་མང་པོ་ཅིག་ནས་ར་འཕྲོད་ཡོང་གི་འདུག་ཟེར་ནས། ཨ་ནི་དེའི་ཐོག་ལ་ལས་གཞི་མང་པོ་ཅིག་རྩོམ་གི་ཡོད་པ་དེ་ལ་ཨ་ནི་རྗེས་སུ་ཡི་རང་ཟེར་ནས་འོ་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ད་ལྟ་འདི་ལ་ང་ཚོའི་གྲོས་ཚོགས་ཀྱི་ནང་ལ་ད་ལྟ་མི་རབས་གསར་པ་གི་ཀུ་རེ་ཕྱག་སྦྲེལ་སྤྱི་འཐུས། ལྷག་པར་དུ་ད་ལྟ་སྤྱི་འཐུས་རྒན་པ་དེ་འདྲ་གི་ཐོག་ནས་སློབ་གྲྭ་གཅིག་ནས་ད་ལྟ་དགེ་རྒན་དང་སློབ་མ་གི་བར་དུ་ལ་ཚུལ་མིན་གྱི་ཨ་ནི་གནས་ཚུལ་བྱུང་བ་དེ་ཚོ་ལ་དངོས་གནས་དྲང་གནས་ཀྱི་ཐོག་ནས་ནན་པོའི་ཐོག་ནས་ཁྲིམས་ཀྱི་རྒྱབ་ལྗོངས་ཡོད་པ། བཟང་སྤྱོད་ཀྱི་རྒྱབ་ལྗོངས་ཡོད་པ། འོ་དེ་འདྲའི་གི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། དྲི་བ་དང་དེ་ཚོ་ལམ་སྟོན་དང་དེ་ཚོ་ཡག་ཐག་ཆོད་གནང་སོང་། དེ་ལ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་སོ་སོ་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ཟེར། ལྷག་པར་དུ་ཨ་ནི་ཀུ་རེ་ཕྱག་སྦྲེལ་སྤྱི་འཐུས་ཅིག་གི་ཐོག་ནས་དགེ་རྒན་གྱི་ཚུལ་ཁྲིམས། དགེ་རྒན་གྱི་བཟང་སྤྱོད་ཟེར་ནས་གསུངས་ཡོང་དུས་སེམས་ལ་ཅིག་ཟད་མི་ཤེས་པའི་དགའ་བ་ཅིག་འཕེལ་ཡོང་གི་འདུག་སོ་སོ་གི་བོད་པ་གི་ཐ་སྙད་དེ་ཐུན་མོང་མ་ཡིན་པ་དེ་ཚོ་བེད་སྤྱོད་གནང་། ཨ་ནི་གྲོས་ཚོགས་ཀྱི་ངོས་ནས་འཐུས་མི་ཅིག་གི་གནས་ཚུལ་དང་འཚམ་པའི་བཀའ་མོལ་གནང་ཡོང་དུས་ད་ཡིན་ད་ཡིན་བསམ་བསམ་འདྲ་བོ་ཅིག་ཐ་སྙད་དེ་ཚོ་ཅིག་བླངས་ཡོང་དུས་ཚོར་བ་མ་འདྲ་བ་ཅིག་ཡོང་གི་འདུག་ཟེར་ནས་འོ་དེ་ཅིག་ཞུ་དགོས་བསམ་སོང་། དེ་དང་མཉམ་དུ་ད་དགེ་རྒན་གྱི་ཚུལ་ཁྲིམས། ཨ་ནི་སྤྱི་འཐུས་ཀྱི་ཚུལ་ཁྲིམས། བཀའ་བློན་གྱི་ཚུལ་ཁྲིམས། སྲིད་སྐྱོང་གི་ཚུལ་ཁྲིམས་ཟེར་ཡ་ད་རང་བཞིན་མེད་ལ་མང་པོ་ཅིག་ཡོད་རེད། དེ་ནང་བཞིན་གཞུང་ཞབས་ཀྱི་ཚུལ་ཁྲིམས་སྦྱར་ན་འགྲིག་གི་འདུག་བསམ་བསམ་འདྲ་བོ་ཅིག་དྲན་གྱི་འདུག་ང་ཚོའི་གཞུང་ཞབས་ཀྱི་བླང་དོར་སྒྲིག་གཞི་གི་ནང་ལ་ཕོ་མོ་གི་བར་གྱི་ཚུལ་མིན་གྱི་འབྲེལ་བ་གི་ཐོག་ལ་ཆ་རྐྱེན་ཅིག་བཞག་ནས། དེ་འགོག་ཡ་གི་ཐོག་ལ་ཆེད་མངགས་ཀྱི་སྒྲིག་གཞིའི་དོན་ཚན་བྱེ་བྲག་པ་བཀར་བཞག་ཡོད་རེད། ད་ད་ལྟ་ང་ཚོས་དེ་འདྲའི་གི་གནས་ཚུལ་སྤྱི་ཚོགས་ནང་ལ་བྱུང་གི་ཡོད་པ་དེ་ཚོ་རིགས་གཅིག་བཤད། རིགས་གཅིག་མ་བཤད་པ་འདྲ་བོ་ཅིག་ཡིན་པ་ཡིན་ན་ངས་ཏག་ཏག་ཅིག་མཐོང་གི་མི་འདུག་དེའི་ཆ་ནས་འདི་ཚོ་གི་ཐོག་ལ་ཧ་ཅང་གི་གཟབ་གཟབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཅིག་ཚོར་གི་འདུག་ད་ལྟ་ཡར་ལངས་བསྡད་མཁན་དེ་སྤྱི་འཐུས་ཀྱི་མིང་ཐོགས་པ་ནས་བཟུང་སྟེ་སྤྱི་འཐུས་ཀྱི་ཚུལ་ཁྲིམས་ཟེར་ཡ་དེའི་སྒང་ལ་དང་པོ་སོ་སོ་ནས་མཛུབ་མོ་བཙུགས་ནས་ཁྱོད་སྤྱི་འཐུས་རེད་ད། ཁྱེད་ཕོ་མོ་གི་བར་གྱི་ཚུལ་མིན་གྱི་ཞབས་ཕྱི་གི་ཐོག་ལ་སོ་སོ་གི་ཐོག་ནས་གཟབ་གཟབ་བྱེད་དགོས་རེད་ད་ཟེར་ཏེ་དང་པོ་སོ་སོ་ནས་བསླབ་བྱ་བརྒྱབ། སོ་སོ་གི་ཉམས་ལེན་བྱས་པའི་ཐོག་ནས་བཤད་གི་ཡོད་མ་གཏོགས་སོ་སོ་ལ་གཞི་རྩ་མེད་པའི་ཐོག་ནས་ཞུ་གི་མེད། ད་ཉེ་བའི་ཆ་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ངས་འཛིན་སྐྱོང་བཀའ་ཤག་ལ་སྔོན་མ་ནང་གནས་ཅིག་ཕུལ་མྱོང་། ངས་ག་རེ་ཟེར་དགོས་རེད། ཡིག་ཆ་དེ་ལ་བདག་པོ་བརྒྱབ་མ་སོང་། ལན་གཅིག་ཡང་གནང་མ་སོང་། ད་འདིའི་འཛིན་སྐྱོང་བཀའ་ཤག་གི་འགོ་འདོམས་གི་ཕོ་མོ་གི་བར་གྱི་ཚུལ་མིན་གྱི་ཞབས་ཕྱི་གི་སྐོར་ལ་སྤྱི་ཚོགས་ནང་ལ་དཔལ་ལྡན་ཚོགས་གཙོ་མཆོག་MeToo Movement ཟེར་ཡ་གི་ད་གླེང་སློང་ཤུགས་ཆེན་པོ་ཅིག་ཡོང་གི་འདུག་ཟེར། ད་ཁྲིམས་མེད་ན་ཡིན་ན་ར་སྐྱེ་ས་ཅིག་ལ་སྐྱེ་དགོས་གི་རེད་ད། རྐུབ་བཀྱག་འདི་རྒྱལ་བ་རིན་པོ་ཆེ་གི་རྐུབ་བཀྱག་འདི་གལ་ཆེན་པོ་རེད་བ། ཨ་ནི་འདི་ཚོ་འགྲོ་སྟངས་འགྲོ་ལུགས་ཅིག་ཡོད་རེད། མང་གཙོ་གི་ནང་གི་དབུ་ཁྲིད་དེ་ཚོ་ལ་ནོར་འཁྲུལ་བྱུང་ན་དགོངས་སེལ་ཞུ་སྟངས་ཅིག་ཡོད་རེད། ཁྲིམས་ཐོག་ནས་ཐག་གཅོད་གནང་སྟངས་ཅིག་ཡོད་རེད་ཟེར་ནས་ཞུས་ཡིན་ཏེ། ད་ང་ཞུ་མཁན་ཆུང་བའི་དབང་གིས་ངའི་ཡིག་ཆ་དེ་ལ་བདག་པོ་བརྒྱབ་མ་སོང་། དེའི་ཆ་ནས་ད་ད་ལྟ་འདི་ལ་དགེ་རྒན་གྱི་ཚུལ་ཁྲིམས་ཟེར་ན་འདྲ་འདུག་ང་ཚོ་ལས་ཀྱི་སྣེ་མོ་བའི་ཚུལ་ཁྲིམས། འོ་དེ་ཚོ་གི་ཐོག་ལ་ཡིན་པ་ཡིན་ན་འཛིན་སྐྱོང་བཀའ་ཤག་མཉམ་འདུས་ཀྱི་འགན་ཡིན་པའི་ཆ་ནས། གནས་ཚུལ་དེ་ཚོ་ཡིན་པ་ཡིན་ན་སྤྱི་ཚོགས་ནང་ནས་མ་བཞག་པའི་ཐོག་ནས་གཙང་མ་བཟོས་པ་ཡིན་ན་མི་མང་གི་ཡིད་ཆེས་སླེབས་ཡ། སྒྲིག་འཛུགས་ལ་ཡིད་ཆེས་སླེབས་ཡ་གི་ཐོག་ལ་ཏན་ཏན་ཁྱད་པར་ཡོད་རེད། ད་ག་རང་བཞག་བཞག་མིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡིན་ན་ངས་མེ་ཊུ་མོ་མེན་ཊི་གི་བཤད་ཡ་དེ་ཚང་མ་བདེན་པ་རེད་ཟེར་གི་མེད་དེ། ཡིན་ན་རེ་འགའ་ལ་གཞི་རྩ་ཡོད་པ་ཅིག་ཨ་ནི་བཤད་གི་འདུག་བ། ད་དེ་རྦད་དེ་གསལ་བོ་བཤད་དགོས་ཡ་ཅིག་གི་མི་འདུག་དེ་ཆ་ནས་ད་དེ་ཚོ་ཚང་མ་གི་ཐོག་ལ་ཚང་མས་གཟབ་གཟབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་ནས་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་ངས་ཚོགས་གཙོས་ཐག་གཅོད་གསལ་མོ་ནང་བཞིན་བྱས་ནས། འདིའི་རྗེས་ལ་གོ་སྐབས་ཕུལ་གི་མེད་ཞུས་ཡོད། ད་ལྟ་ཕྱག་རྒྱག་མཁན་ཁ་ཤས་འདུག་དེ་ཕུལ་ཐུབ་ས་མ་རེད་ཞུ་ཡ་ཡིན། ཨ་ནི་ཁ་སང་ཉི་མ་ཐོ་བརྒྱབ་ཟིན་པ་ད་ལྟ་གསུམ་ལྷག་ཡོད། གསུམ་དེ་ཡང་ཆ་ཤས་གཉིས་པ་བཞེས་མཁན་རེད། ཆ་ཤས་གཉིས་པ་བཞེས་མཁན་ཚོ་ལ་སྐར་མ་གསུམ་གསུམ་ཡོད། སྤྱི་འཐུས་དབྱངས་ཅན་སྒྲོལ་དཀར་ལགས་སྐར་མ་གསུམ། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་སླར་ཡང་གནང་བར་ཐུགས་རྗེ་ཆེ། ངེད་ཀྱི་གནད་དོན་གཅིག་ཐོག་ལ་ཞུ་འདོད་བྱུང་། ཤི་ལོང་སློབ་གྲྭའི་སྐོར་ལ་ཡིན་ལ། ལོ་གཅིག་གཉིས་སྔོན་ལ་ད་ཤི་ལོང་སློབ་གྲྭ་དེ་སྒོ་བརྒྱབ་ཀྱི་རེད་འདི་སྐད་ཆ་བཀའ་མོལ་མང་པོ་ཕེབས་ཡོང་དུས། ཨ་ནི་ཤི་ལོང་མི་མང་ནང་ལོགས་ལ་བློ་འཚབ་ཆེན་པོ་ཅིག་བྱུང་བ་རེད། གང་ཡིན་ཟེར་ན་ཤི་ལོང་ཁ་ཐོར་ས་གནས་ཡིན་དུས་ག་ལ། སློབ་གྲྭ་འདི་ཕྲུ་གུ་ཚོ་སློབ་གྲྭ་བཏང་ས་ཙམ་མ་ཡིན་པ། ནམ་རྒྱུན་དུ་ནི་མཛད་སྒོ་འདྲ་ཡིན་ན་དང་ག་འདྲ་ག་རེ་བྱེད་པ་ཡིན་ན་རིག་གཞུང་སྲུང་བརྩི་བྱེད་ཡ་དེ་བསྟི་གནས་ཁང་འདྲ་བོ་ཅིག་ཤི་ལོང་མི་མང་ལ་ཆགས་བསྡད་ཡོད་དུས། འདི་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འདི་སློབ་གྲྭ་འདི་མེད་ཐབས་འདྲ་བོ་ཅིག་ཆགས་ཡོད་དུས་ག་ལ་མི་མང་རྣམ་པ་ཚོ་དངོས་གནས་དཔེ་བློ་འཚབ་སྐྱེས་པ་འདི་འདྲ་ཅིག་བྱུང་སོང་། འདི་ཡིན་དུས་ག་པ་ལ་ཡིན་ན་ཡང་སློབ་གྲྭ་འདི་སྒོ་མ་རྒྱག་རོགས་གྱིས་ལབ་ནས་འབོད་སྐུལ་མང་པོ་ཅིག་ཞུས། ང་རང་ཡིན་ན་ཡང་གྲོས་ཚོགས་ལ་ཞུ་ཡས་བྱུང་། ཤེས་རིག་བཀའ་བློན་མཆོག་ལ་ཡང་ཟུར་དུ་ཞུ་རྒྱུ་བྱུང་། ཨ་ནི་འདི་ནས་ཕར་རྡ་རམ་ས་ལ་ནས་གནད་ཡོད་མི་སྣ་སུ་འདྲ་ཅིག་ཕེབས་པ་ཡིན་ན་ཡང་མི་མང་ནས་ད་ཡང་ནས་ཡང་དུ་འབོད་སྐུལ་ད་ག་རང་ཞུས་པ་རེད། ད་འདི་ཚང་མ་ཞུས་པ་བརྟེན་ནས་ཨ་ནི་ཤེས་རིག་བཀའ་བློན་མཆོག་གཙོས་པའི་ཨ་ནི་འཛིན་སྐྱོང་བཀའ་ཤག་གིས་ད་ཐུགས་འགན་དགོངས་པ་རྒྱ་ཆེན་པོ་བཞེས་བྱས། ད་ཤི་ལོང་སློབ་གྲྭ་འདི་མུ་མཐུད་ནས་གནས་ཡ་འདི་ཐུགས་གཏན་འཁེལ་བ་འདི་ཤི་ལོང་མི་མང་ཚབ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རང་ཡིན་ལ་ཐུགས་རྗེ་ཆེ། ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་དང་པོ་དེ་ནས་ད་ལྟ་ཆོས་ལུགས་དང་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་སྤེལ་གནང་དགོས་ཡ་དེའི་ཐོག་དང་། ཨ་ནི་སྤྱིར་བཏང་ང་རང་ཚོའི་ད་སློབ་གྲྭ་ཁག་གི་ནང་ལ་ཅིག་གི་ང་ཚོའི་གི་སློབ་ཚན་གྱི་ནང་ལ་ཅིག་གི་ནང་ཆོས་རིགས་ལམ་ལྟ་གྲུབ་དེ་གའི་ཐོག་འདུག་སེ་མུ་མཐུད་ནས་ཁྲིད་དང་ཁྲིད་བཞིན་པ་རེད། ད་དེ་གའི་ཐོག་ནས་ཅིག་ཡང་ཡར་རྒྱས་གཏང་དགོས་ཡ། ལྷག་པར་དུ་ཨ་ནི་ལྟ་གྲུབ་ཀྱི་དགེ་རྒན་ཚོ་གི་ངོས་ནས་ཅིག་གི་ད་ལྟ་ཆོས་ལུགས་དང་མ་འདྲེས་པའི་བཟང་སྤྱོད་ཀྱི་དེའི་ཐོག་ལ་དེའི་གི་ཐོག་ནས་ཅིག་ར་འགན་ཐེག་པ་བཞེས་ཐུབ་ཡ་འདི་གནང་དགོས་ཅིག་མཐོང་གི་འདུག་ད་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་འདི་གསུངས་སོང་། ད་ངས་ཆ་ཚང་ཞིག་མ་ཞུ་མ་དགོས་བྱས། གཅིག་འདི་གསུངས་སོང་། ད་ལྟ་ང་ཚོས་ཅིག་ང་རང་ཚོས་ཀྱི་ད་ཆོས་ལུགས་དང་མ་བརྟེན་པའི་བཟང་སྤྱོད་ཞུས་པ་ཡིན་ནའི་ད་འདི་ནང་ལ་གཙོ་བོ་གཅིག་དེ་ང་ཚོས་མ་ཐུག་ས་དེ་ཨ་ནི་ཅིག་ང་ཚོ་གཞན་ཕན་རེད་བ། འདི་ནང་བཞིན་ང་ཚོས་ཅིག་ད་རང་ལས་གཞན་གཅེས་ལབ་ཡ་དེ་འདིའི་ཐོག་ལ་གསུངས་སོང་། འདི་ཡིན་པ་ཡིན་ན་ཡང་ང་རང་ཚོའི་ད་ལྟ་ཤེས་ཡོན་སྲིད་བྱུས་ཀྱི་དགོས་དམིགས་བཞིའི་ནང་ནས་ད་དང་པོ་དེ་འདུག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་དེ་འདྲའི་གི་བསམ་བློ་དེ་འདྲའི་གི་སྤྱོད་པ་དེ་འདྲའི་བསྐྲུན་ཐུབ་ཡ་དེའི་རིགས་དེའི་གི་ཐོག་ནས་བཟང་སྤྱོད་དེའི་རིགས་ཀྱི་མ་ང་ཚོ་སློབ་སྤེལ་བྱེད་ཐུབ་ཡ། ལྷག་པར་དུ་ད་ང་ཚོའི་གི་ད་ལྟའི་སློབ་གྲྭའི་ནང་ལ་ཡོད་པའི་གི་ད་ང་ཚོའི་གི་ཕྲུ་གུ་ཚོ་ར་ཨ་ནི་ཡོང་རྒྱུ་བསྡད་པའི་གི་ར་དེ་ནས་མ་དུས་ཚོད་ནང་ལ་ཅིག་གི་འཛམ་གླིང་སྤྱི་ལ་བཟང་སྤྱོད་དེ་གའི་སྤེལ་ཐུབ་ཡ་མེད་དེ་འདྲའི་གི་མི་སྣ་ཅིག་བསྐྲུན་དགོས་ཀྱི་ཡོད་པ་སོང་ཙང་ཅིག་ང་ད་ ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་གསོ་དེ་ང་ཚོས་ཀྱི་སྤེལ་དགོས་ཡ་དེ་ང་ཚོས་གལ་ཆེན་པོ་འདུག་བརྩི་གི་ཡོད་ལབ་ནས་ཞུ་ཡས་ཡིན། ཨ་ནི་ད་ལྟ་གཅིག་ད་ལྟ་འདིའི་ཐོག་ལ་གསུངས་སོང་། ད་ལྟ་ང་ཚོས་གཅིག་གི་ང་ཚོ་ལས་རིགས་ག་རེ་ཡིན་པ་ཡིན་ནའི་ལས་རིགས་ཚང་མའི་ནང་ལ་གཅིག་གི་ག་ལབ་དགོས་རེད། ཚུལ་ཁྲིམས་སྲུང་ཡས་རེ་རེ་ཡོད་རེད་བ། འདི་ནང་བཞིན་དགེ་རྒན་ཡིན་པ་ཡིན་ནའི་དགེ་རྒན་གྱིས་གཅིག་ཚུལ་ཁྲིམས་སྲུང་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་ཡིན་པ་དང་། དེ་ནང་བཞིན་ཨ་ནི་གཅིག་གི་ད་ལྟ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ཡིན་པ་ཡིན་ནའི་གཅིག་ང་རང་ཚོ་གི་ལས་ཀའི་ཕྱག་ལས་གནང་སའི་གི་ཡུལ་འདིའི་ནང་ལ་གཅིག་གི་ཕོ་མོ་གཉིས་ཀ་ལ་གཅིག་འདྲ་མཉམ་དང་ཕོ་མོ་གི་ད་གཅིག་གི་ཐོག་ནས་ག་རེ་ཟེར་དགོས་རེད། གཅིག་ཀུན་སྤྱོད་ཐོག་ནས་ཡིན་པ་ཡིན་ནའི་རེད་ར། གཅིག་ཀུན་སློང་ཐོག་ནས་ཡིན་པ་ཡིན་ནའི་སྤྱོད་པའི་ཐོག་ནས་དེ་འདྲའི་གི་ཐོག་ནས་གཅིག་གི་ཕར་ཚུར་གཅིག་གི་ག་རེ་ཞུ་ད་བརྙས་བཅོས་བྱས་པ་དང་དེ་འདྲའི་གི་རིགས་དེ་འགྲོ་གི་མེད་པ་དང་། དེ་འདྲའི་གི་སྲིད་ཇུས་ཅིག་ད་ལྟ་ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ལ་དེ་འདྲ་ཅིག་ཡོད་རེད་ལབ་ནས་ཞུ་ཡས་ཡིན། ཨ་ནི་དེའི་ཐོག་ལ་ཅིག་ཡང་ཅིག་ལག་བསྟར་ཡག་པོ་བཏང་དགོས་ཡ་ལ་ཅིག་ང་རང་ཚོ་ལས་བྱེད་གསར་པ་སླེབས་པ་ཡིན་པ་ཡིན་ནའི་ལྷན་ཁང་ཚང་མའི་ནང་ལ་ད་དེ་ལྷན་ཁང་སོ་སོའི་གི་དགེ་རྒན་ལས་བྱེད་ཚོ་ལ་འགན་ཡོད་པ་སོང་ཙང་དེ་གས་ཚང་མ་ཅིག་མར་གསུང་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གི་འདུག་དེ་འདྲ་ཅིག་ཡོད་རེད་ར། དེའི་ནང་ལ་འདི་གནས་ཚུལ་འདི་ཆོག་གི་རེད། འདི་ཆོག་གི་མ་རེད་ཟེར་བ། ཨ་ནི་ཅིག་གི་དེ་འདྲའི་གི་ཅིག་མ་འགྲིག་པ་དེ་འདྲ་བྱུང་པ་ཡིན་ན་ཡ་ག་པར་ཞུ་དགོས་འདུག་ཞུ་ས་གི་དེ་གས་ཚང་མ་ཅིག་ལམ་ཅིག་ཡོད་པ་སོང་ཙང་དེའི་རིགས་དེ་གས་ཅིག་གི་ང་རང་ཚོ་ད་ལྟ་ཡོད་བསྡད་པའི་གི་ཨ་ནི་ཅིག་གི་སྲིད་ཇུས་དེ་གས་ཨ་ནི་ཅིག་གི་བེད་སྤྱོད་ཚགས་ཚུད་པོ་བེད་སྤྱོད་བཏང་ཡ་དེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཅིག་ནས་ད་ལྟ་ཤི་ལོང་གི་སློབ་གྲྭའི་གི་གནས་སྟངས་དེའི་ཐོག་ལ་གསུང་གི་འདུག་ད་ལྟ་ད་སྤྱིར་བཏང་ང་ཚོ་གཞིས་ཀ་ག་པར་ཡིན་པ་ཡིན་ནའི་ད་ང་ཚོས་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་ནང་བཞིན་ར་ང་ཚོས་ཀྱི་ཤེས་རིག་ལྷན་ཁང་ནས་འབད་བརྩོན་ཞུ་ཡས་དེ་ག་རེ་ཞུ་དགོས་ལབ་ན་སློབ་གྲྭ་ཚང་མའི་ནང་ལ་ཅིག་མ་མཐའ་ལས་ཅིག་སྔོན་འགྲོ་དང་གཞི་རིམ་འོག་མ་ཅིག་བཞག་ཡས་ཀྱི་འབད་བརྩོན་དེ་ག་དུས་ཡིན་ནའི་ཞུ་གི་རེད་ལབ་ནས་ཞུ་ཡས་ཡིན། ད་ཡིན་ན་ཡང་ཅིག་གཞིས་ཀ་ཁ་ཤས་ནང་ར་ཅིག་གི་སློབ་གྲྭའི་ནང་ལ་སློབ་མ་མེད་ན་ཨ་ནི་དེ་གནས་དགོས་ཡ་ཆགས་ཀྱི་མི་འདུག་ཡང་དེ་གང་ཅིའི་ཐད་ནས་ཅིག་མཐུན་འགྱུར་ཐོག་ནས་རེད། དགེ་རྒན་བསྐོ་ཡ་དང་གང་ཅིའི་ཐོག་ནས་ཅིག་དཀའ་ངལ་ཅིག་ཆགས་ཀྱི་ཡོད་པ་སོང་ཙང་ཅིག་ང་ཚོ་ཅིག་གལ་སྲིད་གཞིས་ཀ་ག་རེའི་ནང་ལ་ཅིག་སྔོན་འགྲོ་ཡོད་པ་ཡིན་ནའི་རེད། གཞི་རིམ་འོག་མ་ཡོད་པ་ཡིན་ནའི་རེད། དེ་ནང་ལ་སློབ་ཕྲུག་བོད་ཕྲུག་ཡོད་པའི་ག་ཚོད་བར་དུ་ཡོད་པ་ཡིན་དེའི་བར་དུ་ཨ་ནི་ང་ཚོས་ཀྱི་ཤེས་རིག་ལྷན་ཁང་ངོས་ནས་དེ་མཐུན་འགྱུར་དེ་ག་དུས་ཡིན་ནའི་ཞུ་གི་ཡིན། དཔེར་ན་ཤི་ལོང་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་ད་སྔོན་མ་དེ་ཤི་ལོང་དེ་སྒོ་རྒྱབ་ཀྱི་ཡིན་ལ་ད་ལྟ་ང་ཚོ་མུ་མཐུད་ནས་འཛིན་གྲྭ་གསུམ་པ་བར་དུ་འདུག་སེ་འགྲོ་བསྡད་ཡོད་རེད། དེའི་ནང་ལ་ཆ་བཞག་པ་ཡིན་འདི་ཟླ་ཉིན་གྱི་གྲངས་ཐོ་རེད་ཤག་དེའི་ནང་ལ་སློབ་ཕྲུག་ད་སློབ་མ་ཚང་མ་བསྡོམས་པའི་18་མ་གཞི་མི་འདུག་དེའི་ནང་ལ་ཨ་ནི་བོད་ཕྲུག་12་མ་གཞི་ཆ་12་མ་གཞི་མི་འདུག་དེ་འདྲ་སོང་ཙང་དེ་འདྲའི་གི་གནས་སྟངས་ཀྱི་ཆ་ནས་ང་ཚོ་ཅིག་ད་སློབ་ཕྲུག་མང་ང་སླེབས་ཀྱི་ཡོད་ན་འདི་ཡང་བོད་ཕྲུག་ར་སླེབས་ཀྱི་ཡོད་ན་ཅིག་ང་ཚོའི་ཤེས་རིག་ལྷན་ཁང་ངོས་ནས་འདི་དེ་ཨ་ནི་ག་དུས་ཡིན་ནའི་འདི་མཐུན་འགྱུར་ཞུ་ཡས་འདི་འབད་བརྩོན་ཞུ་གི་རེད་ལབ་ཞུ་ཡས་ཡིན། གཅིག་དེ་རེད་ཤག་འདི་དང་འབྲེལ་ནས་ར་གཅིག་ག་རེ་ཞུ་འདོད་བྱུང་ཟེར་ན་ད་ང་ཚོས་ད་ལྟ་ང་ཚོས་འདི་ཞུ་གི་ཡོད་རེད་བ། ང་ཚོས་གཅིག་གི་སློབ་གྲྭ་ཁག་བོད་སློབ་འཛིན་ཚོགས་ནས་སློབ་གྲྭ་དེ་ཚོ་མང་པོ་ཅིག་ཚུར་རྩིས་སྤྲོད་རྩིས་ལེན་རྩིས་ལེན་ཚར་བའི་རྗེས་ལ་ནི་སློབ་གྲྭ་ནང་ལ་ཨ་ནི་གཅིག་གི་བཟང་ཕྱོགས་ཀྱི་འགྱུར་བ་མང་པོ་ཅིག་འགྲོ་གི་འདུག་ལབ་ནས་ད་ཅིག་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་ར། ད་འདི་ནང་བཞིན་ཅིག་ང་རང་ཚོ་ཕ་མ་ཚོའི་ངོས་ནས་ཡིན་པ་ཡིན་ནའི་ང་ཚོའི་གི་ད་སློབ་གྲྭ་ང་རང་ཚོ་གཞིས་ཀ་ནང་ལ་སློབ་གྲྭ་ཡོད་པའི་དེ་གའི་ནང་ལ་སོ་སོའི་གི་སྤུ་གུ་དེ་ཚོ་སློབ་གྲྭ་ད་ག་རང་ནང་ལ་བཏང་ཐུབ་ཡས་ཀྱི་འབད་བརྩོན་དེ་ངེས་པར་དུ་ཞུ་དགོས་འདུག་ཞུ་ཡས་ཡིན། དེའི་ཐོག་ལ་སློབ་ཕྲུག་ཡོད་པ་ཡིན་ན་ར་འདི་ལ་ང་ཚོའི་དགེ་རྒན་ཅིག་གི་ག་ཚོད་དྲག་དྲག་བསྐྲུན་ཐུབ་ཡ་ཁོར་ཡུག་དེ་ག་ཚོད་མཐུན་རྐྱེན་ག་ཚོད་ཡག་ཅིག་དྲག་དྲག་སྦྱར་ཐུབ་ཡས་ཀྱི་འབད་བརྩོན་དེ་ང་ཚོ་ཤེས་རིག་ལྷན་ཁང་གིས་མུ་མཐུད་ནས་ཞུ་གི་ཡིན་ལབ་ཞུ་ཡས་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་སྐར་མ་3། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་གཅིག་དེ་ད་ལྟ་སེ་ལེ་ཀུ་སློབ་གྲྭ་འཛིན་གྲྭ་བརྒྱད་པའི་ནང་ལོགས་ལ། ཟླ་བ་གཅིག་གི་རིང་ལ་དབྱིན་ཇི་དང་བོད་ཡིག་དགེ་རྒན་མེད་ནས་ཕལ་ཆེར་ལས་བསྡད་ཡོད་ས་རེད། ཡིན་ན་བར་སྐབས་ཤིག་ལ་དགེ་རྒན་ཚེ་འཕེལ་ཚེ་ཆོས་ཟེར་མཁན་ཅིག་གིས་བོད་ཡིག་ཁྲིད་བསྡད་ཀྱི་ཡོད་ས་རེད། ཡིན་ན་ཁོ་རང་གཏན་འཇགས་རྒན་ལགས་རེད་མི་འདུག་ཡིན་ན་དབྱིན་ཇིའི་རྒན་ལགས་ད་ལྟ་བར་དུ་མི་འདུག་ཟེར་ནས་རྡ་ས་ཉེ་འཁོར་གྱི་ཕ་མ་མང་པོ་གིས་སེམས་འཚབ་གནང་བསྡད་འདུག་དེ་འདི་ཐད་ལ་ཆེ་མཐོང་བྱུང་འདུག་བྱུང་མ་སོང་ཞེས་གཅིག་དེ་དང་གཉིས་ནས་ཁ་སང་བཀའ་བློན་མཆོག་གིས་གསུང་སྒྲོས་ནས་བཏོན་པའི་དོན་ནི་ད་རྒྱ་ཡིག་དགོངས་པ་སྒྲུབ་ཀྱི་ཡོད་གསུང་གི་འདུག་དེ་ཡིན་དུས་ངས་100%ཐོག་ནས་སྒྲུབ་ཀྱི་ཡོད་པ་ཡིད་ཆེས་ཡོད། སྒྲུབ་དགོས་ངེས་ཡོད་རེད། རྒྱ་ཡིག་དགོངས་པ་མ་བསྒྲུབས་ནས་སུས་སྒྲུབ། ང་ཚོ་ཚང་མ་སྒྲུབ་མཁན་རེད། རེད་དེ་དུས་ནང་མར་བཤད་ཡོང་དུས་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་སྡེ་དེ་ཡིན་ན། ང་ཚོ་གི་ཕྱི་དྲིལ་ལས་ཁུངས་པར་སྐྲུན་བྱས་པ་དེ་ཡི་གི་ལྟ་བ་ཡིན་པས་མ་ཁྱབ་གསུང་གི་འདུག་དེ་ནས་སོང་ན་འུ་ཐུག་ཐ་ཟེར་བའི་སྐད་ཆ་རེད་ཞུ་གི་ཡོད། འདི་ཚགས་པ་མ་རེད། ཚགས་པར་ཡིན་ན་དེའི་གི་གསར་འགྱུར་དེ་ཚོ་ཡིན་ན་ང་དེ་མ་རེད་ཟེར་ལྟ་བ་ཡིན་པས་མ་ཁྱབ་ཟེར་དགོས་ར་མ་གཏོགས་གཙོ་སྒྲིག་བྱེད་མཁན་གྱི་འགན་དབང་ག་ཚོད་ཡོད་པ་ཧ་མ་གོ་བ་གཅིག་གི་ང་འདྲ་ཧ་ཅང་བླུན་པོ་བྱུང་། ཁྱད་པར་དུ་དེ་ལ་ཞིབ་འཇུག་གི་གདེང་ཚོད་འདི་ཞིབ་འཇུག་གདེང་ཚོད་དེ་ཡང་རྒྱལ་ཡོངས་དགོན་པ་བཀའ་ཁུར་ཞིག་རྒྱལ་ཡོངས་དགོན་པ་མ་ཡིན་པ་དེ་ནང་བཅུག་བསྡད་པ་དེ་ཞིབ་འཇུག་ཉམས་ཞིབ་གདེང་ཚོད་དེ་ཡང་ཚད་ལྡན་མ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་ཞུ་ཡ་ཡིན། གང་ལྟར་ཡང་མ་དགོངས་པ་ང་ཚོ་གི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ག་རེ་སྤེལ་ན་མ་སྤེལ་ན་ཁྱེད་ཚོ་གི་ཤེས་རིག་ལས་ཁུངས་ངོས་ནས་པར་སྐྲུན་དགོས་ངེས་ཅན་ཅན་དགོས་ཀྱི་ཡོད་ཞུ་གི་ཡོད། བྱས་ཙང་ཤེས་རིག་ལས་ཁུངས་ནས་ག་ས་ཤེས་རིག་ལས་ཁུངས་ནས་པར་སྐྲུན་བྱས་རྒྱལ་ཡོངས་དགོན་པ་ཡིན་ཟེར་ཡིན་ན་དེ་ནང་བཅུག་བཞག་པ་དེ་རྒྱལ་ཡོངས་དགོན་པ་ཡིན་པ་ངེས་པ་མེད་པ་ཞིག་རེད་དེ་འདུག་དེ་ཡིན་ན་དེ་ཡིན་པའི་ལྟ་བ་ཡིན་པ་མ་ཁྱབ་ཟེར་དགོས། ད་ཁ་དེ་རྒྱལ་ཡོངས་དགོན་པ་འབྲི་གི་ཡོད་ལ་ལས་དོན་བྱས་ཏེ་རྒྱལ་ཡོངས་དགོན་པ་ཏག་ཏག་བྲིས་མེད་པ་ཞིག་ངས་ངོས་འཛིན་བྱེད་དགོས་ཡོད་ཞུ་ཡ་གཅིག་དེ་ཡིན། གཉིས་ནས་ད་ལྟ་གོང་ལ་སྐུ་ངོ་གཉིས་ཀྱིས་ད་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཞིག་བཤད་སོང་། དེའི་གསུང་ཚུལ་དེ་གཉིས་ཆ་དེ། བཟང་སྤྱོད་ཀྱི་དྲི་མ་ཙམ་ཡང་མི་ཁ་དེ་དེ་གཉིས་མ་གཏོགས་འདི་བཙན་བྱོལ་གཞུང་ཚོ་ལ་མེད་རེད་ཞུ་དགོས། དེ་ཡིན་དུས་དེ་གཉིས་ཀྱི་བཟང་སྤྱོད་དང་འབྲེལ་བའི་ཐོག་ནས་བཤད་ཡུལ་ཐོབ་ཐང་དང་དེ་ཚོ་ངས་རྩ་ནས་ངོས་འཛིན་བྱེད་ཀྱི་མེད། གཅིག་དེ་ཡིན། གཉིས་ནས་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་བརྒྱ་ཆ་བརྒྱ་ཆ་གི་ཐོག་ལ་འགྲེལ་བཤད་རྒྱག་ཁག་བྱས་སོང་། ཚིག་བརྒྱ་བཤད་འགྲེལ་བཤད་རྒྱག་སྟངས་དེ་ལ་བལྟས་ནས་ངས་དེའི་གང་ཟག་གི་རྒྱུད་ལ་ཆོས་ལུགས་མ་འབྲེལ་བའི་བཟང་སྤྱོད་དེ་ད་དུང་ཡང་ལོ་བཅུ་ཕྲག་ཁ་ཤས་བྱུང་ན་ཡང་ཆོས་ལུགས་མ་འབྲེལ་བའི་བཟང་སྤྱོད་ཤེས་ས་མ་རེད་ཞུ་ཡ་ཡིན། གཉིས་ནས་ད་ལྟ་ཚིག་འབྲུ་ཞེས་པའི་ཚིག་དེ་རེད། ཚིག་འབྲུ་དེ་ག་ས་ག་བཞག་དགོས་ཀྱི་རེད་ཟེར་བཞིན་ཡར་བཀའ་ཤག་ལ་བཞག་མར་དཔེ་ལས་བྱེད་ལ་བཞག་སོང་། སོ་སོ་གི་ཇི་སྲིད་འཚོ་བའི་མཐའ་བཅད་པ་གི་ཚིག་འབྲུ་སུས་མི་ཐོབ་གི་མི་ནག་གི་གྲལ་ལ་འགྲོ་ཚར་མཁན་དེ་གི་བཤད་མཁན་ངོ་མ་ཚ་ན་ང་ཉན་མཁན་ངོ་ཚ་གི་འདུག་ཞུ་ཡ་ཡིན། ཚིག་འབྲུ་སོ་སོ་གི་གསུང་མི་ཐོབ་མཁན་ཞིག་ཧ་ཅང་བཤད་བྱའི་སྤོབས་པ་མཐོན་པོའི་སྒོ་ནས་བཤད་བསྡད་དེ། ངའི་ལོ་དེ་ག་སྒྲུང་དེ་དྲན་བྱུང་། སྔ་མ་ཞེ་ས་མི་ཤེས་མཁན་པཱ་ལགས་དང་ཨ་མ་ལགས་ལབ་དགོས་རེད། གཞི་མ་ར་ཁྱི་ལགས་དང་ཅོག་ཙེ་ལགས་དང་རྡོ་ལགས་ལབ་དགོས་རེད། དེ་ཡིན་དུས་ཚིག་འབྲུ་དེ་བ་དེ་ནང་བཞིན་བཞག་ལི་ཉེན་ཁ་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་བསྟན་འཛིན་འཇམ་དབྱངས་ལགས་སྐར་མ་3། དཔལ་ལྡན་ཚོགས་གཙོ་མཆོག་ཐད་ཀར་དྲི་བ་ཞུས་ཆོག་པ་ཅིག་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་གི་ད་ལྟ་དབྱིན་ཇིའི་གི་ཐ་སྙད། Social, Emotional and Ethical Learning བྱས་བྱས་འདི་རེད་པས་བྱས་བྱས་བཀའ་འདྲི་ཞུ་ཡིན། འདི་ཕལ་ཆེར་ཡིན་ན་གསར་པ་ཡིན་ས་རེད། འདི་དྲི་བ་ཅིག་བྱས། དེ་ནས་གཉིས་པ་འདི་ད་ལྟ་ཁ་སང་དེ་རྒྱ་གར་གྱི་ད་ལྟ་ཤེས་ཡོན་སྒྲིག་འཛུགས་CBSE་ནས་ཡང་བཀའ་ཁྱབ་ནང་ལོགས་ལ་ཅིག་ག་རེ་ཕེབས་འདུག་ཟེར་ཞུས་པ་རེད་ཅེ་ན། སློབ་གྲྭ་ནང་ཁུལ་གྱི་དབར་ལ་ཨ་ནི་ཤེས་ཡོན་བརྗེ་ལེན་བྱེད་དགོས་ཡ་དེ་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་School Hubs་བྱས་བྱས། ས་ཆ་གཅིག་གི་ནང་ལོགས་ལ་སློབ་གྲྭ་བཞི་ལྔ་ཙམ་དེ་འདྲ་མཉམ་དུ་ཡོད་པ་རེད་ཅེ་ན། ཕན་ཚུན་ཤེས་ཡོན་བརྗེ་ལེན་བྱེད་དགོས་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་འདི་ངོས་འཛིན་པའི་ཐོག་ནས། ད་དཔེར་ན་ཆ་བཞག་ན་ང་ཚོ་དེ་དཔེ་སྟོན་སློབ་གྲྭ་ཡོད་རེད། ཨ་ནི་མཐའ་འཁོར་ལ་བོད་ཁྱིམ་སློབ་གྲྭ་མང་པོ་ཡོད་རེད། དེ་འདྲའི་གི་དབར་ལ་ང་ཚོ་ཤེས་ཡོན་བརྗེ་ལེན་བྱས་བྱས་རེད་བ། དགེ་རྒན་དེ་འདྲའི་གི་སློབ་ཚན་གཅིག་ཕར་ཚུར། དགེ་རྒན་གཅིག་བོད་ཁྱིམ་ནས་ཚུར་དཔེ་སྟོན་སློབ་གྲྭ་ལ་སླེབས་བྱས་སློབ་ཚན་གཅིག་བདུན་ཕྲག་གཅིག་གཉིས་བསླབ་ཡ་འགྲོ། ཡང་དེ་ནས་དཔེ་སྟོན་སློབ་གྲྭ་ནས་ཕར་བོད་ཁྱིམ་སློབ་གྲྭ་ལ་འགྲོ་བྱས། དེ་འདྲའི་བསླབ་ཐུབ་ན་ཨ་ནི་ཡག་པོ་ཡོང་ས་རེད་ཞེས་བྱས་ཞུ་ཡ་ཡིན། དེ་ནས་གསུམ་པ་དེ་ད་ལྟ་སྟབས་བདེ་གློག་ཀླད་བེད་སྤྱོད་བཏང་ཡ་དེ་ཐོག་ལ་དཔལ་ལྡན་ཚོགས་གཙོ་ལེབ་ཊོབ། ད་འདི་ང་ཚོ་ཡང་དུས་དང་འཚམས་པའི་གི་གོམ་པ་རྒྱག་དགོས་ཡ་ཅིག་རེད་ཤག་ད་ད་ལྟའི་ཆ་ལ་བོད་ཁྱིམ་སེ་ལ་ཀུའི་མ་གཞི་འདི་བེད་སྤྱོད་བཏང་མཁན་ཡོད་མ་རེད། ད་ཡིན་ནའི་ང་ཚོ་དུས་རབས་21་སླེབས་ཚར་རེད། རྒྱ་གར་ནང་ལོགས་ལ་དྲ་རྒྱ་དེ་གའི་ཅིག་གཟིགས་དང་རེད་བ། དྲ་རྒྱ་ནང་ལོགས་ནས་ད་སློབ་སྦྱོང་དགོས་ཡ་མང་པོ་ཞེ་པོ་ཞིག་ལེན་ཡོད། ད་ཡང་ང་ཚོ་སློབ་ཕྲུག་ཚོ་ལ་དྲ་རྒྱ་གི་དགེ་དང་སྐྱོན་གཉིས་ཀ་ཡོད་རེད་དེ། བཟང་ཕྱོགས་དེ་ལེན་ཡས་ཀྱི་ཆེད་དུ་ཡང་སྟབས་བདེ་གློག་ཀླད་བེད་སྤྱོད་བཏང་ག་འདྲས་བཏང་མ་བཏང་གི་ཐོག་ལ་གསར་གཏོད་ཀྱི་གོམ་པ་ཅིག་སྤོས་རོགས་གནང་ཞེས་བྱས་ཞུ་ཡས་ཡིན། དེ་མཐའ་མ་དེ་ཁ་སང་སློབ་གྲྭའི་གི་འགན་འཛིན་འདེམས་ཕྱོགས་དང་འབྲེལ་བྱས། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནས་ད་དུ་ངོས་འཛིན་གནང་བ་དེར་ཐུགས་རྗེ་གནང་ཞུ་ཡས་ཡིན། ད་ཡིན་ནའི་ང་ལ་ལན་དེ་ཁྱོན་ནས་འབྱོར་གྱི་མི་འདུག་དེ་ང་རྒྱུ་མཚན་དེ་ཡག་པོ་ཅིག་མགོ་ཚོས་མི་འདུག་ངེད་ཀྱི་དྲི་བ་དེ་ག་རེ་ཞུས་པ་རེད་ཞེ་ན། དེ་བར་ལ་ད་ཚང་མས་ཀྱི་མོས་མཐུན་གནང་གི་འདུག་དེ་ལ་བགྲོ་གླེང་མི་འདུག་ཁ་སང་5་དང་50་གི་ཚོགས་འདུའི་སྐབས་ལ། བོད་ཁྱིམ་རེད། ད་མ་སུ་རི་བོད་ཁྱིམ་རེད། ད་ལྟ་ཆ་ཚང་གི་འགན་འཛིན་ཕེབས་བྱས་འདི་གྲོས་ཆོད་བཞག་གནང་བ་རེད། དེ་དུས་ཤེས་རིག་བཀའ་བློན་ཡོད་རེད། ད་ཡིན་དུས་ད་འདི་ཡིན་དུས་འདི་སྒང་ལ་གོམ་པ་གཅིག་འདི་རྗེས་ཀྱི་གྲོས་ཚོགས་ལ་ཕེབས་དུས་ང་ཚོས་ཀྱི་གོམ་པ་དེ་འདྲ་དེ་འདྲ་སྤོས་ཡིན། ཚོགས་འདུ་རབ་དང་རིམ་པ་དེ་འདྲ་ཚོགས་ཡིན་ཞེས་བྱས་བཀའ་ལན་ཡོད་པ་ཅིག་ཞུ་རོགས་བྱེད་ཞུ་ཡ་ཡིན། འདི་ཞུ་དགོས་ཡ་དེ་དཔེ་གནད་འགག་ཆེན་པོ་ཆགས་ཀྱི་འདུག་གལ་སྲིད་དེ་འདྲས་ཀྱི་ཆགས་ཐུབ་པ་རེད་ཅེ་ན། ངེད་ཀྱིས་ད་ལྟ་ག་རེ་བསམ་གྱི་འདུག་ལབ་ན། ད་ལྟའི་གི་བཀའ་ཤག་གི་དངོས་གནས་ཤེས་ཡོན་གྱི་ཐོག་ལ་དངོས་གནས་གཟེངས་སུ་ཐོན་པའི་གི་ཅིག་གྲུབ་འབྲས་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡིན་ཞེས་ཞུ་ཡ་ཡིན། དེ་ཡིན་དུས་ད་ལྟ་ཉེ་ལ་ཡོང་བའི་གི་ཤེས་ཡོན་ལྷན་ཚོགས་ནང་ཚོགས་འདུ་ནང་ལོགས་ལ་དེ་གི་ཐོག་ལ་བགྲོ་གླེང་ཡིན་གཅིག་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། དེ་མཐའ་མ་དེ་ལ་ད་ལྟ་ཕྱག་སྦྲེལ་སྤྱི་འཐུས་ཅིག་ནས་ད་ལྟ་སེ་ལ་ཀུའི་སློབ་གྲྭ་དང་འདྲ་བོ་ཅིག་དེ་འདྲས་ད་ང་ཚོའི་བོད་མིའི་སྒྲིག་འཛུགས་ནས་དགོས་མ་དགོས་སྒང་ལ་དེ་ཅིག་བགྲོ་གླེང་ཅིག་ཕེབས་སོང་། དེ་ཡིན་དུས་ད་འདི་གའི་སྒང་ལ་གོམ་པ་སྤོས་དུས་ང་ཚོའི་གི་ཤེས་ཡོན་གྱི་སྲིད་བྱུས་འདི་གི་ལྟ་གྲུབ་དང་མ་འགལ་བ་ཞིག་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་རེད་བ། དེ་ཡིན་དུས་མཚུངས་བསྡུར་དང་འགྲན་བསྡུར་གྱི་སྐད་ཆ་སླེབས་ཡོང་དུས། སྐར་མ་3་ཟིན་སོང་། སྐམ། སེ་ཀེན་ཁ་ཤས་ཤིག་ནང་སྡོད་ཆོག་ཚོགས་འདུར་འདི་སྐད་ཆ་གླེང་ཡོང་དུས་ང་རང་ཚོའི་ཤེས་ཡོན་སྲིད་བྱུས་འདི་བཀག་ཚར་བ་རེད། ད་ལྟའི་ཆ་ལ་སྤུ་གུ་ལོ་10་11་ནས་ཚོགས་འདུར་བྱས་བྱས་སླེབས་ཀྱི་ཡོད་རེད། སློབ་གྲྭ་འདིའི་ནང་ལོགས་ལ། ད་རྡོག་རྡོག་ཞུས་པ་ཚོགས་འདུར་བྱས་བྱས་སླེབས་ཀྱི་ཡོད་རེད། ད་དེ་ཡིན་དུས་འདིའི་ནང་ལ་དཔྱད་ཞིབ་བྱས་པའི་ཐོག་ནས་གོམ་པ་སྤོས་རོགས་གནང་ཞེས་ཞུ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གཅིག་ནས་ད་ལྟ་སེ་ལ་ཁུལ་བོད་ཁྱིམ་སེ་ལ་ཁུལ་ནང་ལ་ཨ་ནི་དབྱིན་ཇིའི་དགེ་རྒན་མེད་པའི་གནས་སྟངས་སྐོར་ལ་བཀའ་འདྲི་ཅིག་གནང་གི་འདུག་དེའི་ཐོག་ལ་ངས་ད་ལྟ་ཤེས་རྟོགས་ཁྱོན་ནས་མེད། དེ་རྒྱུས་ལོན་ཞུས་ཆོག་ལབ་ནས་ཞུ་ཡས་ཡིན། དེ་ནས་ད་ད་ལྟ་འདི་གསུང་གི་འདུག་ད་ང་ཚོའི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ཐོག་ལ་ད་ལྟ་ང་ཚོ་དཔྱད་རྩོམ་སྤེལ་བ་དེ་དང་། ཨ་ནི་གཅིག་གིས་གལ་སྲིད་དེའི་ཐོག་ལ་དཔྱད་རྩོམ་དེ་འདྲ་སྤེལ་བ་ཡིན་ན་ང་ཚོའི་ཤེས་རིག་ལྷན་ཁང་ནས་ཨ་ནི་པར་སྐྲུན་གནང་དགོས་རེད་ལབ་ནས་འདུག་སེ་ཅིག་བཀའ་གནང་གི་འདུག་ད་ང་ཚོའི་ཤེས་རིག་ལྷན་ཁང་གི་ངོས་ནས་དེབ་པར་སྐྲུན་གནང་དགོས་རེད་ལབ་ན་གནང་དགོས་རེད། ཡིན་ནའི་དེབ་དེ་གའི་ཚང་མ་ཨ་ནི་ཆ་ཚང་ཅིག་ང་ཚོའི་བསྐྱར་ཞིབ་ཚོགས་ཆུང་ཅིག་ཡོད་རེད། རེད་བ། ཨ་ནི་ངས་འདི་ཁ་སང་ཞུས་ཡིན་བསམ་སོང་། བསྐྱར་ཞིབ་ཚོགས་ཆུང་འདི་གི་བརྒྱུད་བྱས་ནས་བསྐྱར་ཞིབ་གནང་བྱས་ནས་ཨ་ནི་པར་སྐྲུན་བྱས་ན་འགྲིག་མ་འགྲིག་དེའི་ཐོག་ནས་གནང་དགོས་རེད། མ་གཞི་ཡང་ཅིག་ང་ཚོ་ལྷན་ཁང་ལ་ཨ་ནི་ཅིག་དཔྱད་རྩོམ་དང་དེབ་དང་འབྱོར་པ་ཐམས་ཅད་ང་ཚོས་པར་སྐྲུན་གནང་དགོས་རེད་ལབ་ན་འདི་གནང་ཐུབ་ཀྱི་ཡོད་མ་རེད་ལབ་ནས་ཞུ་ཡས་ཡིན། ཡིན་ན་ཡང་ཅིག་གིས་འདི་ལ་ཡ་ཕུལ་ན་འགྲིག་གི་རེད། རེད་བ། འདི་དེ་ང་རང་ཚོའི་ད་ལྟ་བསྐྱར་ཞིབ་ཚོགས་ཆུང་བརྒྱུད་བྱས་ནས་བསྐྱར་ཞིབ་གནང་ཡས་དང་ཨ་ནི་སྤེལ་ཡས་འདུག་སེ་དེ་ཡོང་གི་རེད་ལབ་ནས་ཞུ་ཡས་ཡིན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ངས་ལས་རིམ་ནང་ཆ་ག་རེ་ཞུ་དགོས་ཟེར་ན། ཁ་སང་དེབ་དེ་ལ་ཞིབ་འཇུག་ཚོགས་ཆུང་ཞིབ་འཇུག་བྱས་ནས་པར་སྐྲུན་བཟོ་བཞག་ཡོད་ཟེར་ཁ་སང་གསུངས་བཞག་ཡོད། བྱས་ཙང་ཞིབ་འཇུག་ཚོགས་ཆུང་དེ་གི་རྒྱལ་བའི་དགོངས་པ་དང་མཐུན་པའི་ཐོག་ནས་ཞིབ་འཇུག་བྱས་ནས་ཤེས་རིག་ལས་ཁུངས་ནས་པར་སྐྲུན་བྱེད་དགོས་རེད་ཟེར་ངས་དེ་ཞུ་དགོས། ཁ་སང་ག་རེ་བྱུང་སོང་། ང་ཚོ་ཤེས་རིག་ལས་ཁུངས་ནས་པར་སྐྲུན་བྱས་ཡིན། ང་ཚོ་པར་སྐྲུན་བྱས་ན་ང་ཚོ་གི་ལྟ་བ་ཡིན་པས་མ་ཁྱབ་གསུངས་ཚར་རེད་ལ། མ་ཁྱབ་གསུངས་ཚར་རེད། ཤེས་རིག་ལས་ཁུངས་དང་ལྟ་བ་དང་འགལ་བ་འགྲོ་གི་ཡོད་རེད་ཟེར། མ་ཁྱབ་ཟེར་མ་ཁྱབ་ཁྱབ་ཟེར་བཤད་ཟེར་སྤང་ཤེས་ཀྱི་ཡོད་ན། འོ་དེ་ཚོ་ཞུ་གི་ཡོད། དེ་ལས་རིམ་རྣམ་གཞག་ཡིན་ས་མ་རེད། བསྐྱར་ཟློས་རེད་ཟེར། རྣམ་གཞག་ཡིན་གི་ད་ལྟ་གོང་དུ་ཞུས་ཐུབ་པ་དེ་ལ་ངས་ཞུ་དེ་ཡོད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོའི་ཁ་སང་བརྟན་བཞུགས་སྐབས་ལ་ཨ་ནི་ང་ཚོའི་ཆོས་ལུགས་དང་མ་མཐུན་པའི་བཟང་སྤྱོད་ཀྱི་དེའི་གི་ཐོག་ལ་ཨ་ནི་ང་ཚོའི་གི་དེབ་ཅིག་འདུག་སེ་པར་སྐྲུན་གནང་ཡོད་རེད། ཨ་ནི་དེབ་དེའི་གི་སྒང་ལ་དེབ་དེའི་གི་ནང་ལ་ཨ་ནི་ང་ཚོའི་གི་ནམ་རྒྱུན་ང་ཚོའི་གི་དེབ་པར་སྐྲུན་འདི་འདྲའི་གནང་བའི་སྐབས་སུ་ལ་ང་ཚོས་འདི་བྲིས་ཀྱི་ཡོད་རེད་ཟེར་ནས་ཞུ་ཡི། ཁ་སང་ཞུ་ཡས་འདི་ལ་རང་འདི་ནང་ལ་ཅིག་གི་རྩོམ་གནང་མཁན་གྱི་ཨ་ནི་ལྟ་བ་གང་ཡིན་པ་འདི་ང་ཚོ་ཤེས་རིག་ལས་ཁུངས་ཀྱི་ལྟ་བ་ཡིན་པས་མི་ཁྱབ། པར་སྐྲུན་ད་ང་ཚོས་ཀྱི་ཤེས་རིག་ལས་ཁུངས་ཀྱི་མཐུན་འགྱུར་ཐོག་ནས་པར་སྐྲུན་གནང་རེད་ལ་འདི་བྲིས་ཀྱི་ཡོད་རེད། ཡིན་ནའི་ཁ་སང་ང་ཚོ་ཆོས་ལུགས་དང་མ་འབྲེལ་བའི་གི་བཟང་སྤྱོད་ཀྱི་ཧ་ད་དེབ་པར་སྐྲུན་འདིའི་གི་སྒང་ལ་ང་ཚོས་འདི་བྲིས་ཡོད་མ་རེད་ལ་ནི་ཞུ་ཡས་ཡིན། ད་ང་རའི་ཤེས་ཡས་ལ། དེ་ནས་བཀུར་འོས་སྤྱི་འཐུས་གཅིག་ནས་ད་བཀའ་འདྲི་གནང་ཡ་ལ་འདི་གསུང་གི་འདུག་ཨ་ནི་ད་ལྟ་ང་ཚོ་ཐ་སྙད་འདིའི་ཐོག་ལ་རེད་ཤག་སེ་ཀུ་ལར་དཔལ་ལྡན་ཚོགས་གཙོ་མཆོག་ད་སྤྱི་ཡོངས་ལ་ཁྱབ་ཡོངས་ཁྱབ་ཁྱབ་བསྡད་པའི་གི་ཨ་ནི་ཡང་ད་ང་ཚོའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདིའི་ཐོག་ལ་ཨ་ནི་དབྱིན་སྐད་ནང་ལ་དཔལ་ལྡན་ཚོགས་གཙོ་མཆོག་སེ་ཀུ་ལར་ཨེ་ཐིག་སི་ལབ་ནས་ཅིག་ཞུ་གི་འདུག་རེད་བ། ཨ་ནི་ཡང་ཅིག་ད་ལྟ་གཞན་པ་ཅིག་ཡང་ཅིག་སོ་ཤལ་ཨི་མོ་ཤ་ནལ་ལར་ནིང་ལབ་ནས་ཅིག་ཞུ་གི་འདུག་འདི་གཉིས་ག་གི་རེད་པས་ལབ་ནས་གསུང་གི་འདུག་ད་ལྟ་ང་རའི་གི་ཤེས་རྟོགས་ལ་ད་ལྟ་ང་ཚོ་ཨི་མོ་རི་ད་ལྟ་མཐོ་སློབ་ནས་ཁོ་ཚོས་གི་འདིའི་ཐོག་ལ་ལས་འཆར་སྤེལ་བསྡད་པ་དང་འདིའི་ཐོག་ལ་ཁོ་ཚོས་ཟབ་སྦྱོང་དང་ཁོ་ཚོས་གི་དེབ་རྩོམ་འབྲི་གནང་ཡ་དང་འདིའི་གི་ཐོག་ལ་ཁོ་རང་ཚོ་གི་འདི་གི་ད་མིང་གི་མཚན་བྱང་ཞུ་དགོས་རེད་བ། འདི་ལ་ཨ་ནི་ཁོ་ཚོས་གི་སོ་ཤལ་ཨི་མོ་ཤ་ནལ་ལར་ནིང་ལབ་ནས་སིལ་དཔལ་ལྡན་ཚོགས་གཙོ་མཆོག་ལ་འདུག་སེ་ཅིག་འཁོད་བསྡད་ཤག་ལབ་ནས་ཞུ་ཡས་ཡིན། ཨ་ནི་འདི་ནས་དགོངས་འཆར་ཅིག་ཕུལ་སོང་། འདི་དཔེ་ཡག་པོ་འདུག་ཞུ་ཡས་ཡིན། ཅིག་ཕན་ཚུན་སློབ་གྲྭ་ཁག་གི་ནང་ལ་ད་སོ་སོ་ཉེ་འཁོར་ལ་ཡོད་པའི་སློབ་གྲྭ་ཁག་གི་ནང་ལ་ཤེས་ཡོན་བརྗེ་ལེན་གནང་ཡ་རེད་བ། ད་ཅི་ངས་འདིའི་སྔོན་ལ་ཅིག་ཞུས་ཡིན་བསམ་སོང་། ང་རང་ཚོ་དགེ་རྒན་གྱི་ནང་ཁུལ་ལ་ཤེས་ཡོན་ཕར་ཚུར་བརྗེ་ལེན་གནང་ཡ་དེ་གལ་ཆེན་པོ་རེད། དེ་ནང་བཞིན་ད་ཅིག་སློབ་གྲྭའི་གི་དུས་ཚོད་དང་དེ་གའི་ཚང་མའི་ཐོག་ནས་ཁོམ་པ་དང་འགྲིག་པ་ཡོང་པ་ཡིན་ན་ང་ཚོ་སློབ་གྲྭ་ནང་ཁུལ་ནང་ལ་ཤེས་ཡོན་བརྗེ་ལེན་གནང་ཡ། དགེ་རྒན་ཕར་ཚུར་ཟེར་བ་ཉི་མ་གཅིག་ཕར་ཚུར་བརྗེ་པོ་གནང་ཡ་དེ་འདྲའི་ཐོག་ནས་ཅིག་བརྗེ་ལེན་གནང་ཡ་གི་དེ་དགོངས་འཆར་དེ་དཔེ་ཡག་པོ་འདུག་ཟེར་ནས་ཞུ་ཡས་ཡིན། ཨ་ནི་སྤྱི་བཏང་ཅིག་གི་ཤེས་ཡོན་གྱི་ང་ཚོ་སློབ་གྲྭ་ཚོ་གི་དགེ་འདུན་གྱི་ནང་ལ་ཅིག་ཤེས་ཡོན་ ལྟ་སྐོར་ལབ་ནས་ཡོད་བསམ་སོང་། དེ་འདྲའི་གི་ཡང་ཅིག་དངུལ་རྩིས་ཆུང་ཆུང་ཅིག་ཡོད་རེད། དེ་འདྲའི་བརྒྱུད་ནས་བྱས་ཡང་སློབ་གྲྭ་གཅིག་ནས་ཡང་སློབ་གྲྭ་གཞན་པ་ལ་དེ་འདྲའི་ཕེབས་ཐུབ་ཡས་མེད། དེ་འདྲའི་གནང་པ་ཡིན་ནའི་ཡང་དེ་འདྲའི་གི་གོ་སྐབས་ཅིག་ཡོད་རེད་ལབ་ཞུ་ཡས་ཡིན། དེ་ནས་ད་ད་ལྟ་འདི་གསུང་གི་འདུག་ད་ལྟ་ང་ཚོ་སྟབས་བདེ་གློག་ཀླད་ལབ་ནས་གསུངས་སོང་། བཀུར་འོས་སྤྱི་འཐུས་ནས། དེའི་གི་རིགས་དེ་ད་ང་ཚོ་སློབ་གྲྭ་ཁག་ནང་ལ་དེང་སང་ང་ཚོ་ད་ནམ་རྒྱུན་གྱི་ཅིག་གི་གློག་ཀླད་ཆེན་པོ་དེ་འདུག་བེད་སྤྱོད་བཏང་གི་ཡོད་པ་དང་། དེ་ནས་ཡང་ཅིག་གི་སྟབས་བདེ་པོའི་ཐོག་ནས་ཅིག་བེད་སྤྱོད་བཏང་ཡག་མེད། དེ་འདྲའི་གི་ད་ཅིག་མཐུན་འགྱུར་སྦྱར་ཐུབ་པ་ནི་ཡག་པོ་འདུག་ལབ་གསུངས་སོང་། ད་ལྟ་ང་ཚོའི་སློབ་གྲྭ་ཁག་གི་ནང་ལ་ང་ཚོའི་གི་གློག་ཀླད་བརྒྱུད་ནས་སློབ་ཁྲིད་གནང་ཡ་དེའི་གི་ལས་འཆར་ཅིག་འདུག་འགྲོ་བསྡད་ཡོད་རེད། འདི་ནང་ལ་ང་ཚོས་ད་སློབ་གྲྭའི་ནང་ལ་ཉུང་མཐའ་ལ་ངེད་ལ་འཛིན་གྲྭ་གཅིག་ནང་ལ་ཨ་ནི་གཅིག་གི་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ལེབ་ཊོབ་ཀྱི་མཐུན་རྐྱེན་དང་གློག་ཀླད་ཀྱི་མཐུན་རྐྱེན་དང་། དེ་ནས་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ཊེབ་ལེཊ་དེ་འདྲའི་གི་མཐུན་འགྱུར་ཅིག་ད་ལྟ་སྦྱར་ནས་འདུག་ད་ལྟ་ལས་འཆར་དེ་ཟླ་ཉིན་ནས་འདུག་འགོ་འཛུགས་བྱས་ནས་འདུག་འགྲོ་བསྡད་པ་ཅིག་རེད་ཟེར་ཞུ་ཡས་ཡིན། དེ་ནས་ད་བཀུར་འོས་སྤྱི་འཐུས་ཀྱིས་འདི་གསུངས་སོང་། ད་སློབ་གྲྭའི་འགན་འཛིན་འདེམས་སྒྲུག་གནང་ཕྱོགས་དེའི་ཐོག་ལ་ནི་བཀའ་ལན་གསལ་པོ་བྱུང་མ་སོང་ལབ་ནས་གསུང་གི་འདུག་འདི་ངས་ཁ་སང་ད་ལྟ་ཁ་སང་ཚོགས་ཆེན་སྐབས་ལ་གསུངས་པ་རེད་ར། ད་འདི་དེ་ད་ལྟའི་འདིའི་གི་སྒྲོམ་གཞི་སློབ་གྲྭའི་གི་འགན་འཛིན་འདེམས་སྒྲུག་གནང་ཡ་གི་སྒྲོམ་གཞི་དེ་ལ་དེ་ང་ཚོ་ཤེས་རིག་ལས་ཁུངས་གཅིག་པུ་གིས་བཟོ་ཐུབ་པའི་དེ་འདྲ་གང་ཡང་ཡོད་མ་རེད་ར། དེའི་ནང་ལ་ང་རང་ཚོ་ད་ལྟ་འགན་འཛིན་གནང་བྱས་ལོ་མང་པོ་ཕྱག་ལས་གནང་བསྡད་པ་དེ་ནང་བཞིན་རྒྱ་གར་གྱི་ར་ང་རང་ཚོ་གི་ཤེས་ཡོན་གྱི་བསྟི་གནས་ཁག་ནང་ལ་ཅིག་ང་ཚོས་མང་པོ་ཅིག་ལམ་སྟོན་ཞུ་ཡ་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་དེ་འདྲའི་ཅིག་ང་ཚོ་ཚང་མས་མཉམ་དུ་ཅིག་གི་མཉམ་དུ་རུག་རུག་བྱས་ནས་བསྡད་ནས་ཨ་ནི་ཚོགས་འདུ་རིམ་པ་ཚོགས་བྱས་ནས་བཟོ་ཡས་ཀྱི་དེ་འདྲའི་ཅིག་ཆགས་བསྡད་ཤག་ར། འདི་ང་ཚོའི་ད་ལྟ་ཤེས་རིག་ལས་ཁུངས་ཀྱི་དེ་མ་དུ་དགོངས་པའི་ནང་ལ་ཡོད་ཟེར་བ་འདི་ཐོག་ལ་ང་ཚོ་གོམ་པ་བརྒྱབ་པ་ཡིན། ད་ལྟ་ང་ཚོ་ཅིག་གི་ག་རེ་ཞུ་དགོས་རེད། འདིའི་ཐོག་ལ་ཅིག་དམིགས་སུ་བཀར་ནས་ཅིག་ལས་འཆར་དེ་འདྲ་བསྒྲིགས་བཞག་པ་དེ་འདྲ་གང་ཡང་མེད། ཡིན་ན་ཡང་དེ་ང་ཚོས་འདིའི་ཐོག་ལ་ལག་ལེན་བསྟར་ཡས་ཀྱི་འབད་བརྩོན་ཞུ་གི་ཡིན། ཨ་ནི་སྤྱིར་བཏང་ཅིག་གི་ང་ཚོས་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་དགོངས་འཆར་གནང་པ་དེ་གའི་ཚང་མ་ལ་ང་ཚོས་ཅིག་གི་ག་ལ་འབད་བརྩོན་ཞུ་གི་ཡོད་ཟེར་བ། ཡིན་ན་ཡང་ཅིག་གི་ལྷན་ཁང་ནང་ལ་ལས་འཆར་མང་པོ་རེད་རེད་བ། དེ་འདྲ་སོང་ཙང་ལས་འཆར་འདི་གའི་ལ་ཅིག་ཡང་ག་རེ་གལ་ཆེ་རེད། ག་རེ་སྔོན་ལ་ཚར་དགོས་འདུག་ག་རེ་ད་ལྟའི་དེ་ལ་དེ་འདྲའི་ཐོག་ནས་ཅིག་བང་འགྲོ་ཞིག་མང་པོ་ཅིག་བསྒྲིགས་བཞག་ཡོད་དུས་ཙང་ནས་ང་རང་ཚོའི་དངོས་གནས་འཆར་གཞིའི་ནང་ལ་མང་པོ་ཅིག་བང་བསྒྲིགས་བཞག་ནས་མང་པོ་ཅིག་ལས་འཆར་མང་པོ་ཅིག་ལ་དཔལ་འབྱོར་གྱི་རྒྱབ་གཉེར་དང་དེ་གའི་དགོས་ཀྱི་ཡོད་པ་སོང་ཙང་དེ་གའི་ཐོག་ནས་ཅིག་ང་ཚོ་སྔ་སང་སང་ནས་འཆར་གཞི་སྒྲིག་ཡས་དང་དེ་འདྲས་ཀྱི་ཐོག་ནས་ཡང་ཅིག་མཚམས་མཚམས་ཅིག་མར་ལུས་བསྡད་པ་དེ་འདྲ་ཡོང་གི་འདུག་དེ་འདྲ་སོང་ཙང་ད་ད་ལྟའི་ཅིག་དགེ་རྒན་དགོངས་དག་འགན་འཛིན་འདེམས་སྒྲུག་རྒྱབ་ཕྱོགས་ཀྱི་དེའི་གི་ཐོག་གི་ཨ་ནི་ང་ཚོའི་ལས་གཞི་དེ་གལ་ཆེན་པོ་ཅིག་བརྩི་གི་ཡོད། ཨ་ནི་དེའི་ཐོག་ལ་ང་ཚོས་ཀྱི་ད་ལྟ་འབད་བརྩོན་མུ་མཐུད་ནས་ཞུ་གི་ཡིན་ལབ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། སེ་ལ་ཀུའི་སློབ་གྲྭ་ལ་ད་སློབ་ཚན་གཅིག་གི་དགེ་རྒན་ཡོད་མེད་དེ་རྗེས་ལ་རྩད་གཅོད་གནང་ནས་གསུང་རོགས་གནང་། ཤེས་རིག་ལས་ཁུངས་ཀྱི་དམིགས་བསལ་51823,956་གཏན་འབེབས་ཞུས་པ་ཡིན་ན་དགག་བྱ། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་རིང་གི་ལས་རིམ་གཉིས་པ། བཀའ་ཤག་གི་གསལ་བཤད། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་དེ་ལས་བཀའ་ཤག་གི་གསལ་བཤད་གནང་ཡག་གི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། གཞི་རྩའི་བཀུར་འོས་སྤྱི་འཐུས་ཁག་འགའ་ཤས་ནས་ལྔ་དང་50་འཆར་སྣང་དང་འབྲེལ་བའི་ཐོག་ནས་ཆ་ཤས་ལེན་གནང་སོང་། དགོངས་ཚུལ་གསུངས་གནང་སོང་། འདི་གའི་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་དགོངས་ཚུལ་འདི་གའི་གཞི་བཞག་པའི་ཐོག་ནས་བསམ་བློ་ཞིག་བཏང་ཡོང་དུས་སྐབས་ལ། བཀའ་ཤག་གི་གསལ་བཤད་འདི་དམིགས་བསལ་ལྔ་དང་50་སྒང་ལ་སྤྱི་ཚོགས་ནང་ལ་ཅིག་གོ་རྟོགས་ཟེར་ནའི་རེད། ད་དུང་ཡིན་ནའི་ཡང་ཨ་ནི་ཆེ་རུ་གཏང་དགོས་ཡ་ཅིག་གསལ་རུ་གཏང་དགོས་ཡ་ཅིག་ཚོར་སྣང་བྱུང་སོང་ཞེས་ཞུ་ཡ་ཡིན། ད་ལྔ་དང་50་གི་འཆར་སྣང་འདི་ག་འདྲས་བྱུང་བ་རེད། ག་རེ་བྱས་ནས་བྱུང་བ་རེད། དེ་སྔ་གནང་བཞག་པ་ག་རེ་ཡོད་རེད། མ་འོངས་པ་གནང་རྒྱུ་ག་རེ་ཡོད་རེད། འདི་གའི་གཞི་བཞག་པའི་ཐོག་ནས་ཨ་ནི་ངས་གཅིག་རྒྱབ་རྟེན་གྱི་ལོ་རྒྱུས་བྱས་ཅིག་ཞུས་ན་བསམ་སོང་། དེ་ནས་ཨ་ནི་ལྔ་དང་50་ཐོག་ནས་ད་ལན་ད་ཚོགས་འདུ་གསུམ་ཚོགས་ཚར་བ་རེད། ཐོག་མ་དེ་ལ་ཆབ་སྲིད་ཀྱི་ཚོགས་འདུ་ཚོགས་པ་རེད། ཆབ་སྲིད་ཚོགས་འདུ་འདི་ནང་ལ་ཨ་ནི་ད་ལན་ཚོགས་འདུ་འདི་ཞེ་དྲག་ཡག་པོ་བྱུང་སོང་། ལྔ་དང་50གཞོན་སྐྱེས་ཚོ་ལ་ལྔ་དང་ལྔ་འདི་ཚོགས་འདུ་ཚོགས་དགོས་ཀྱི་འདུག་ཞེས་བྱས་གྲོས་ཆོད་ཟེར་ནའི་རེད། དགོངས་ཚུལ་ཤུགས་ཆེན་པོ་ཕེབས་པ་ལ་བརྟེན་ནས་ཨ་ནི་ལྔ་དང་50གཞོན་སྐྱེས་ཚོགས་འདུ་ཚོགས་པ་རེད། ད་ག་ནང་བཞིན་ད་ཨ་ནི་ང་ཚོའི་རིག་གཞུང་རེད། ཤེས་ཡོན་རེད། དཔལ་འབྱོར་རེད། འཕྲོད་བསྟེན་ཐོག་ནས་ཡིན་པ་ཡིན་ན་ཡང་ལྔ་དང་50ཚོགས་འདུ་ཚོགས་དགོས་འདུག་ཞེས་བྱས་ལྔ་དང་50ཆབ་སྲིད་ཀྱི་ཚོགས་འདུ་འདི་ནང་ལ་བྱུང་བ་ལ་བརྟེན་ནས་ཨ་ནི་རིམ་པས་བྱུང་བཞག་པ་ཞིག་རེད་ཟེར། འགའ་ཤས་ཀྱིས་ལྔ་དང་50ཚོགས་འདུ་ཚོགས་བྱས་གྲུབ་འབྲས་ག་རེ་སྨིན་ཡོད་རེད་ཟེར་ལབ་པ་ཡིན་ན། གཞོན་སྐྱེས་དང་ཕྱིས་སུ་ཚོགས་འདུ་ཚོགས་པ་ལྔ་དང་50གཞན་གཉིས་དེ་དང་པོ་འདི་གི་གྲུབ་འབྲས་ཟེར་ནའི་རེད། ཨ་ནི་བྱུང་རིམ་འདུག་སེ་རེད་ཅེས་ཞུ་ཡ་ཡིན། ལྔ་དང་50ཟེར་དེ་བཀའ་ཤག་སྐབས་14པ་ནས་ད་སྲིད་སྐྱོང་ལ་བསམ་ཚུལ་དེ་སླེབས་རེད། ཕྱོགས་གཅིག་ནས་ལྔ་དང་50ཟེར་དེ་ལས་སླ་པོ་རྩ་ནས་སླེབས་མ་སོང་། སེམས་པ་ལྗིད་ཁོག་ཆེན་པོ་ཞེ་པོ་ཅིག་ཆགས། འགན་ལྗིད་ཁོག་ཆེན་པོ་ཞེ་པོ་ཅིག་ཆགས། སེམས་པ་སྐྱོ་ཟེར་ནས་འགྲིག་མ་རེད་བསམ་གྱི་འདུག་འདི་འདྲའི་མང་པོ་ཅིག་བསམ་བློ་བཏང་བྱས་བྱུང་བཞག་པ་ཅིག་རེད། ད་ལོ་རྒྱུས་སྙིང་བསྡུས་ཞུས་པ་ཡིན་ན། ད་ང་སྲིད་སྐྱོང་དེ་དུས་བཀའ་བློན་ཁྲི་པ་རེད། དམ་བཅའ་ཕུལ་ཚར་བའི་རྗེས་སུ་གཟིམ་ཆུང་མཇལ་ཁ་ད་ཡང་སེ་བཅར་ཡ་རག་གི་ཡོད་རེད། གཟིམ་ཆུང་མཇལ་ཁ་ཡང་སེ་བཅར་བའི་སྐབས་ལ་ཉི་མ་གཅིག་བཀའ་ག་རེ་གནང་ཟེར་ན། ད་ཁྱེད་རང་ཆབ་སྲིད་འགན་འཁྱེར་དགོས་ཀྱི་ཡོད་རེད། ད་འཆར་གཞི་ག་རེ་བཏིང་བ་ཡིན་ན་ཡང་། ང་མེད་པ་ནང་བཞིན་བྱས་འཆར་གཞི་བཏིང་ཤོག་ཨ། བྱས་ཅིག་གསུངས་ཡོང་དུས་སྐབས་ལ་དང་པོ་ང་བོད་པ་ཡིན་པའི་ཆ་ནས། ནང་པ་ཅིག་ཡིན་པའི་ཆ་ནས། གོང་ས་མཆོག་ལ་ད་དད་བཀུར་བརྩི་བཀུར་བྱེད་མཁན་ཅིག་ཡིན་པའི་ཆ་ནས། སོ་སོའི་གི་ཡིད་ལ་མ་ཤོང་ཡ། དང་སེམས་ཡིན་ནས་ཧ་ལས་པའི་ལྗིད་ཁོག་ཆེན་པོ་ཆགས་ཡ་བཀའ་དེ་འདྲ་གནང་ཡོང་དུས་སྒང་ལ། མར་ལོག་བྱས། བཀའ་ཤག་ནང་ལ་ཡིན་པ་ཡིན་ནའི་བཀའ་བློན་སུ་གང་ལ་ཞུས་མེད། ད་དེ་བསམ་བློ་འཁོར་ཐུབ་ཀྱི་མི་འདུག་གང་ཟེར་ན་ང་དེ་བཅར་དགོས་དོན་འདི་གཙོ་བོ་ང་ཚོས་དུས་རྟག་ཏུ་ཞུ་བསྡད་དགོས་པ་རེད། གོང་ས་མཆོག་བཀའ་དགོངས་གཞིར་བཟུང་། གོང་ས་མཆོག་ལ་ཞབས་ཕྱི་ཞུ་ཡ། ཐུགས་ཕན་གསོས་པ། གོང་ས་མཆོག་བཀའ་གནང་གི་རེད། བཀའ་གནང་བ་དེ་སྒྲུབ་དགོས་བསམ་བྱས་དེ་བཅར་བ་ཡིན། བཅར་ཚར་བའི་རྗེས་སུ་གོང་ས་མཆོག་དངོས་སུ་གཟིམ་ཆུང་མཇལ་ཁ་རིམ་པས་བྱུང་ཚར་བའི་རྗེས་སུ་ད་ཁྱེད་རང་འཆར་གཞི་ག་རེ་བཏིང་བ་ཡིན་ན་ཡང་ང་མེད་པ་ནང་བཞིན་བྱས་བྱས་འཆར་གཞི་བཏིང་ཤོག་གསུངས་ཡོང་དུས་སྒང་ལ་དེ་བསམ་བློ་དེ་འཁོར་ཐུབ་ཀྱི་མི་འདུག་སུ་གང་ལ་མ་བཤད་བྱས་ནང་མི་སྤུན་ཀྱག་སུ་གང་ལ་མ་གསང་བ་བྱས་ཉར་བསྡད་པ་ཡིན། དེ་ཡིན་ན་ཡང་ད་སྲིད་སྐྱོང་གི་འགན་འདི་ག་རེ་རེད་ཟེར་ན་ད་གཟིམ་ཆུང་མཇལ་ཁ་ཡང་སེ་བཅར་དགོས་ཀྱི་ཡོད་རེད། བཅར་དུས་སྒང་ལ་ཐེངས་གཅིག་མ་རེད་གཉིས་མ་གསུམ་གསུངས་ཡོང་དུས་སྐབས་ལ། ད་དེ་འགན་ལྗིད་པོ་ཞེ་པོ་ཞིག་འདུག་ད་དེ་ང་འགན་དེ་འཁྱེར་དགོས་ཀྱི་འདུག་ད་གོང་ས་མཆོག་བཀའ་བརྩི་དགོས་ཡ་བཀའ་སྒྲུབ་དགོས་ཡ་ངའི་འགན་རྩ་ཆེ་ཤོས་དེ་ཡིན། བྱས་བྱས་ད་བློ་ཁོག་སྒྲིམ་བྱས་ཟེར་ནའི་རེད། མཚན་གཉིད་མ་ཁུག་བྱས་ཟེར་ནའི་རེད། སེམས་ཁྲལ་བྱས་ནས་ཟེར་ནའི་རེད། ད་ག་འདྲས་ཅིག་འཆར་གཞི་བཏིང་དགོས་ཡོད་ན། ད་འདི་སྒང་ལ་ང་ཚོ་བསམ་བློ་ཅིག་ག་འདྲས་བཏང་དགོས་ཡོད་ན། ཅེས་བསམ་བློ་མང་པོ་བཏང་བྱས། ད་རྗེས་སུ་ལྔ་དང་50བྱས་བྱས་བསམ་བློ་དེ་འཁོར་སོང་། གང་ཟེར་ན་ང་བཀའ་ཤག་ནང་ལ་ཡིན་ནའི་རེད། མི་མང་ནང་ལ་ཡིན་པ་ཡིན་ནའི་རེད། གོང་ས་མཆོག་ཡོད་པའི་སྐབས་ཀྱི་འཆར་གཞི་དང་མེད་པའི་སྐབས་འཆར་གཞི་ལ་བཤད་ཕོད་ས་མ་རེད། ཁ་ནས་ཐོན་ས་ཡང་མ་རེད། ད་ལྟ་ལྔ་དང་50བྱས་བྱས་བཤད་བཞག་པ་ཡིན་པ་ཡིན་ན། ལོ་ལྔ། ལོ་50རེད། ཕྱོགས་གཅིག་ནས། ཕྱོགས་གཉིས་ནས། འཕྲལ་དུ་ག་རེ་བྱེད་དགོས་ཡོད་པ། ཕུགས་ནས་ག་རེ་བྱེད་དགོས་ཡོད་པ། ད་ལྟ་ག་རེ་བྱས་ཡོད་པ། མ་འོངས་པ་ག་རེ་བྱས་ཡོད་པ། འཕྲལ་ཕུགས་བྱས་བྱས་འཆར་གཞི་བཏིང་བྱས་འདུག་བྱས་བྱས་བཤད་ཕྱིན་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་ནང་བགྲོ་གླེང་ཡོང་ཡ། བཀའ་ཤག་ནང་ལ་བཀའ་བསྡུར་ཡོང་ཡ། མི་མང་ནང་ལ་གོ་རྟོགས་སྤེལ་ཡ། འདི་བྱས་པ་ཡིན་པ་ཡིན་ན་ནི་རིམ་པས་བགྲོ་གླེང་ཞིག་ཡོང་བ་ལ་བརྟེན་ནས་ལྔ་དང་50གི་འཆར་སྣང་། ལྔ་དང་50གི་འཆར་གཞི། ལྔ་དང་50གི་སྲིད་བྱུས། ལྔ་དང་50གི་ལས་འཆར། ཨ་ནི་ལག་བསྟར་བྱས་བྱས་འགྲོ་ཡ་ཡོང་གི་རེད་བསམ་པའི་ཐོག་ནས་ལྔ་དང་50ཆགས་སྟངས་དེ་འདུག་སེ་རེད། ད་དེ་ནི་ཚང་མས་མཁྱེན་གྱི་ཡོད་རེད། གོང་ས་མཆོག་ནས་ཉེ་བའི་ཆར་ནས་ག་རེ་གསུང་གི་ཡོད་རེད་ཟེར་ན། ད་ངས་ལོ་70རིང་ག་ལ་སྐུ་ལས་བསྐྱོན་བྱས། འཛམ་གླིང་ནང་ལ་མགོ་ཆགས་སེ་བྱས་འགྲོ་ཐུབ་ཡ་དང་། བོད་མི་སྒྲིག་འཛུགས་ཡིན་ནའི་ཧྲ་ཐག་ཐག་ཅིག་ཡོད་པ་དང་། བོད་ནང་ལ་ཡོད་བོད་མི་ཚོ་ཡིན་པ་ཡིན་ནའི་ཡང་། སྙིང་སྟོབས་ཡོད་པའི་ཐོག་ནས། མི་རབས་གསར་པ་ཐེངས་གསུམ་པ་ཕེབས་ཡོད་ནའི་ཡང་རྩ་དོན་རྩོད་འགྲོ་བསྡད་ཀྱི་ཡོད་རེད་ད། ད་འདི་གའི་སྒང་ལ་གོང་འཕེལ་བཏང་ཐུབ་ཡ་དེ་བྱེད་དགོས་རེད་མ་གཏོགས་ གོང་ས་མཆོག་དགུང་ལོ་བགྲེས་རུ་བགྲེས་རུ་ཕེབས་ཡོང་དུས་སྒང་ལ་ད་དེས་མ་འགྲིག་པ་ཆགས་ཤག་དེས་མ་འགྲིག་པ་ཆགས་ཤག་དེས་མ་འགྲིག་པ་ཆགས་ཤག་གོང་ས་མཆོག་ཐུགས་ཕམ་ཡ་རང་གི་གནས་ཚུལ་བྱུང་བ་ཡིན་ན་ང་ཡང་སྐྱིད་པོ་ཡོང་གི་མ་རེད་བ། བྱས་བྱས་བཀའ་གནང་ཡོང་དུས་སྒང་ལ་ད་གོང་ས་མཆོག་དགུང་ལོ་བགྲེས་རུ་བགྲེས་རུ་ཕེབས་ཀྱི་ཡོད་རེད། དགུང་ལོ་80 84 85། ད་དེ་ནི་གོང་ས་མཆོག་གི་རླབས་ཆེན་གྱི་མཛད་འཕྲིན་བོད་ཕྱི་ནང་རྒྱལ་སྤྱི་ཡོངས་ལ་རླབས་ཆེན་གྱི་མཛད་འཕྲིན་འདི་མུ་མཐུད་ནས་གནས་ཐུབ་ཡ། གོང་ས་མཆོག་ལ་ཐུགས་སྤྲོ་ཡ་ཅིག་གོང་ས་མཆོག་གི་ཕྱག་ནང་དགོངས་པ་གནང་བཞག་པ་འདི་གའི་སྒྲུབ་ཡ་ཅིག་ག་རེ་བྱེད་དགོས་ཀྱི་འདུག་བསམ་བྱས། ཉིན་རེ་ཉིན་རེ་ཡང་གནས་ཚུལ་འབྱོར་ཡོང་དུས་སྒང་ལ་གོང་ས་མཆོག་དགུང་ལོ་བགྲེས་རུ་བགྲེས་རུ་ཕེབས་ཀྱི་རེད་དེ། གནས་ཚུལ་དེ་བཟང་རུ་བཟང་རུ་ཡག་རུ་ཡག་རུ་གོང་འཕེལ་ནས་གོང་འཕེལ་བཏང་ཐུབ་ཡ་གི་དེ་འདྲས་ག་རེ་ཞུ་ཐུབ་ཡ་ཡོད་རེད། ག་རེ་གནང་ཐུབ་ཡ་ཡོད་རེད། བྱས་བྱས་ཧ་ལས་པའི་འགན་ལྗིད་པོ་ཅིག་ཆགས་བསྡད་ཀྱི་འདུག་ད་གོང་ས་མཆོག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་ཐུབ་ཀྱི་མི་འདུག་ཉེ་བའི་ཆར་ནས་སྐུ་ལས་ཡིན་ནའི་ཡང་ཁག་རུ་ཁག་རུ་འགྲོ་གི་འདུག་བྱས་བྱས་གསུང་གི་ཡོད་དུས་སྐབས་ལ་ད། གོང་ས་མཆོག་གིས་ད་ལྟ་བར་དུ་གནང་བཞག་པ་འདི་གས་མཛད་འཕྲིན་འདི་གས་མི་ཉམས་གོང་འཕེལ་བཏང་ཡག་གི་འགན་འདི་མི་མང་རང་ལ་བབས་འདུག་ད། དེ་སྔ་ཡིན་པ་ཡིན་ན། ང་ཚོ་བོད་མིའི་སྒྲིག་འཛུགས་ལ་ཡིན་པ་ཡིན་ནའི་དཀའ་ངལ་ཞིག་འཕྲད་པ་ཡིན་ནའི་ཡང་བོད་སློབ་འཛིན་སྐྱོང་ཚོགས་པ་ནས་སློབ་གྲྭ་ཚུར་རྩིས་ལེན་དགོས་རེད་བྱས་པ་ཡིན་ན་གོང་ས་མཆོག་ལ་གཟིམ་ཆུང་མཇལ་ཁ་བཅར་བྱས་གོང་ས་མཆོག་ཐུགས་རྗེ་གཟིགས་ལྡི་ལི་ཕེབས་པའི་ཞོར་ལ་ཤེས་ཡོན་བློན་ཆེན་ཡིན་ནའི་རེད། སྲིད་བློན་ལ་ཞུས་བྱས་སློབ་གྲྭ་ཚུར་གནང་རོགས་གནང་། གནང་ཡག་འབད་བརྩོན་གནང་རོགས་གནང་། དེ་བ་ང་ཚོ་RC་རེད། IC་གནས་ཚུལ་དཀའ་ངལ་ག་རེ་བྱུང་བ་ཡིན་ནའི་ཡང་གཟིམ་ཆུང་ལ་ཡར་བཅར་བྱས་གོང་ས་མཆོག་ཐུགས་རྗེ་གཟིགས་གནང་རོགས་གནང་། རྒྱལ་སྤྱི་ནས་རྒྱབ་སྐྱོར་དགོས་ཀྱི་ཡོད་པ་ཡིན་ནའི་ཡང་ཨ་རིས་གཙོས་པའི་ཡུ་རོབ་འཛམ་གླིང་ནས་རྒྱབ་སྐྱོར་དགོས་ཀྱི་ཡོད་པ་གོང་ས་མཆོག་འཛམ་གླིང་ཡོངས་ལ་ཕེབས་བྱས་བོད་དོན་ལ་རྒྱབ་སྐྱོར་གནང་བ་གནང་རོགས་གནང་ཞེས་བྱས། ད་ག་རེ་དགོས་ཀྱི་ཡོད་པ་ཡིན་ནའི་གོང་ས་མཆོག་ལ་ཡར་ཞུ། གོང་ས་མཆོག་ནས་མར་གསོལ་རས་གནང་བཞག་པ་དེ་བཞེས་ཀྱི་འགྲོ་བསྡད་ཡོད། ད་གོང་ས་མཆོག་ཕྱི་རྒྱལ་ཁག་ལ་ཕེབས་ཡ་དེ་ཧ་ལམ་ཁ་སང་བཀུར་འོས་སྤྱི་འཐུས་འགའ་ཤས་ནོར་ཝེ་དང་ཌེན་མཱག་ལ་ཕེབས་གནང་ཞེས་ཅིག་གསུངས་སོང་། དེ་ངས་ལན་བསྐྱོན་མེད། གོང་ས་མཆོག་རང་ནས་གསུངས་ཚར་བ་རེད། དེ་ཕེབས་ཁག་པོ་རེད་ད། ད་ཕེབས་ཁག་པོ་ཡིན་དུས་ཁ་ལ་རྒྱལ་སྤྱིའི་སྡིངས་ཆའི་ཐོག་ནས་མཛད་འཕྲིན་ཡོད་བཞག་པ་འདི་གས། བོད་དོན་རྩ་དོན་རྩོད་པའི་རྒྱབ་སྐྱོར་ཡོད་པ་འདི་གས་ཚང་མ་གི་འགན་འཁྱེར་ཡ་འདི་ད་ང་རང་ཚོ་སྒང་ལ་མི་མང་སྒང་ལ་བབས་བསྡད་ཡོད་རེད་མ་གཏོགས། ད་གོང་ས་མཆོག་ལ་ཡར་ཞུས་བྱས་གོང་ས་མཆོག་ནས་མར་གསོལ་རས་ཞུ་ཡ་འདི་དུས་ཚོད་ཟིན་ནས་རེད། གོ་སྐབས་དེ་ཉུང་རུ་ཉུང་རུ་འགྲོ་གི་རེད། ང་ཚོའི་གི་འགན་དེ་ཆེ་རུ་ཆེ་རུ་འཁྱེར་དགོས་ཀྱི་འདུག་ད། འདི་སོང་ཙང་འཕྲལ་ཕུགས་གཉིས་ཀ་གི་འཆར་གཞི་དགོས་ཀྱི་འདུག་ད་ལྟ་མ་འོངས་པ་འཆར་གཞི་དགོས་ཀྱི་འདུག་བསམ་བློ་བཏང་བྱས་ཨ་ནི་ལྔ་དང་50་བྱས་བྱས་འདུག་སླེབས་ཡོང་གི་ཡོད། འདི་སོང་ཙང་བཀའ་ཤག་གིས་འདི་བསམ་བློ་མང་པོ་ཞིག་བཏང་བྱས་བཀའ་བསྡུར་མང་པོ་ཞུས་བྱས་བྱུང་བཞག་པ་ཞིག་རེད་ཞེས་བྱས་ཞུ་ཡས་འདི་ཡིན། ད་ལྟའི་ལྔ་དང་50་འཆར་སྣང་དང་འབྲེལ་བའི་ཐོག་ནས། གནས་ཚུལ་ཆ་ཚང་ཞུ་ཡ་ཡོད་མ་རེད། གོང་ས་མཆོག་ནས་དགོངས་པ་ག་རེ་ཡོད་མེད། བཀའ་ག་རེ་གནང་གི་ཡོད་མེད་དེ་སྲིད་སྐྱོང་ལ་གནང་གི་ཡོད་རེད། ངས་ཁ་སང་སྔོན་མ་ཞུས་བཞག་པ་ཡིན། དེ་གའི་གསང་བ་དེ་གའི་གསུངས་བཞག་པ་དེ་གའི་མང་པོ་ཅིག་ང་ད་ཤི་བའི་སྐབས་ལ་དུར་ཁྲོད་ལ་འཁྱེར་འགྲོ་ཡ་རེད་མ་གཏོགས་ཡོད་མ་རེད། ཡིན་ནའི་གདེང་སྤོབས་ཆེན་པོའི་ཐོག་ནས་ག་རེ་ཞུ་ཡ་ཡོད་ཟེར་ན། ལྔ་དང་50་འཆར་སྣང་དང་ལྔ་དང་50་གི་འཆར་གཞི་འདིས་ལོ་5། ལོ་10། ལོ་20་རྗེས་ལ་ལྗིད་ཁོག་དེ་ཆེ་རུ་ཆེ་རུ། རིན་ཐང་དེ་ཆེ་རུ་ཆེ་རུ། སྤུས་ཚད་དེ་ཡག་རུ་ཡག་རུ་འགྲོ་གི་ཡོད་པ་གདེང་ཚོད་དེ་ཡོད་ཅེས་ཞུ་ཡ་ཡིན། འདི་གའི་ཆ་ཚང་བལྟས་བྱས་བཟོས་བཞག་པ་ཅིག་ད་དེ་ནས་ད་གོང་ས་མཆོག་ནས་བཀའ་གནང་ཚར་བའི་གཞུག་གུ་ལ་ང་ཚོ་བཀའ་སྒྲུབ་དགོས་ཀྱི་ཡོད་རེད། ད་ག་རེ་བྱེད་ཡ་འདུག་བྱས་བྱས་ད་ཕར་ལྟ་དགོས་ཀྱི་ཡོད་རེད། ནམ་རྒྱུན་དུ་ནས་ང་རང་བསམ་ཚུལ་ལ། ང་རང་ཚོ་བྱེད་ཐུབ་པ་འདི་གའི་ཨལ་དང་པོ་སྔོན་ལ་བྱས་ན། ད་མ་ཐུབ་པ་འདི་གས་བྱེད་དགོས་ཀྱི་ཡོད་རེད་དེ། ཡིན་ནའི་ཡང་ཨ་ནི་ཡང་ཁོ་རིམ་པས་རིམ་པས་བྱེད་ཀྱི་བྱེད་ཀྱི་བྱས་ན། ད་དང་པོ་གོང་ས་མཆོག་གི་དགོངས་པ་ཡོད་པ་ནང་བཞིན་ད་མེད་པའི་སྐབས་ནང་བཞིན་འཆར་གཞི་བཏིང་ཞིག་བྱས་ཤོག་ཟེར་ཡོང་དུས་སྒང་ལ་ད་ང་རང་ཚོ་ཐད་ཀར་བྱེད་ཐུབ་པ་ག་རེ་ཡོད་རེད། འདི་སྒང་ལ་དགོངས་པ་བཞེས་བྱས་བཀའ་ཤག་འཆར་གཞི་བཏིང་བ་རེད། དེ་སྔ་ནས་ངས་ཞུས་བསྡད་ཀྱི་ཡོད། ལྔ་དང་50་གི་བསམ་བློ་འདི་2011 12 13་ནས་ཡོད། བཤད་ཡ་དེ་ཉེ་ཆར་མ་གཏོགས་བཤད་མེད། ཨ་དང་པོ་ཐབས་ཤེས་བྱས་བྱས་འགྲུབ་ཀྱི་འདུག་པས་མི་འདུག་པས་ཅིག་ལྟ་ན་མ་གཏོགས་ཅིག་གི་མ་འགྲུབ་སྔོན་ལ་ཡང་འཆར་སྣང་འདི་འདྲ་བཤད་བསྡད་ན་ཡག་པོ་ཡོད་མ་རེད། འདི་སོང་ཙང་ད་ལྟའི་ཆ་ལ་དཔག་ཚོད་ཀྱིས་ང་རང་ཚོ་བྱེད་ཐུབ་པ་འདི་གས་ཁྲ་ལ་ཕྲན་བུ་བྱས་ཡོད་དེ་བཀུར་འོས་སྤྱི་འཐུས་འགའ་ཤས་ནས་གསུངས་སོང་། དཔེར་ན། ཆོས་རིག་ལས་ཁུངས་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན། ད་ཁ་སང་དུས་རྟག་ཏུ་ཞུས་བསྡད་ཀྱི་ཡོད། ཨ་ནི་དགོན་སྡེ་ཁག་ཆེ་ཁག་འདི་གས་མང་ཆེ་རང་ཁ་རང་གསོ་བྱས་ནས་གནས་བསྡད་པ་ཅིག་ཆགས་ཡོང་གི་ཡོད་རེད། དེ་གས་ལ་མཐུན་འགྱུར་ སྦྱར་དགོས་གལ་ཡོད་མ་རེད། མ་སྦྱར་བ་ཡིན་ནའི་གསུང་མཁན་ཞེ་དྲག་གང་ཡོད་མ་རེད། ཡིན་ནའི་དགོན་ཁག་ཆུང་ཁག་འདི་གས། མཐའ་མཚམས་ཁག་གི་དགོན་པ་འདི་གས་ལ་ག་རེ་བྱས་རེད། བྱས་པའི་ཐོག་ནས་ད་ཆོས་རིག་ལས་ཁུངས་ཐོག་ནས་དགོན་ཁག་ཆུང་ཁག་འདི་གས་ལ་ཉམས་གསོ་བྱས་ཐོག་མཐུན་རྐྱེན་སྦྱར་ཡག་མཐའ་མཚམས་ཁག་གི་དགོན་པ་མང་པོ་ཅིག་ལ་སྐུ་རྟེན་ས་མེད་ཡོད་འདུག་འདི་གའི་ཐད་ལ་ད་ལན་ང་ཚོས་ཀྱི་བཅོམ་ལྡན་འདས་ཀྱི་སྐུ་གང་མང་མང་ཕུལ་ཐུབ་ཡག་ད་ག་ནང་བཞིན་ད་ཉེ་ཆར་ང་ཚོ་དཔེ་ཁྲིད་དགེ་རྒན་དང་ཨ་ནི་དགོན་པ་ཁག་གི་ཆོས་དགེ་ཟེར་དགོས་རེད་པ། འདི་གའི་ཚོ་ལ་ད་ཕོགས་ཕུལ་ཡ་ཡོད་མ་རེད་དེ། གུན་གསབ་བྱས་ཤིག་ཏོག་ཙམ་ཕུལ་བ་ཡིན་པ་ཡིན་ན་དགོན་པ་ཆུང་ཁག་ཁག་མཐའ་མཚམས་ཁག་གི་དགོན་པ་ལ་སྐུ་རྟེན་ཡོད་པ། ཨ་ནི་ཆོས་དགེ་ཡོད་པ། ཉམས་གསོ་བྱེད་ཐུབ་ཡ། དེ་འདྲ་བྱེད་ཐུབ་ས་རེད་བྱས་བྱས། ད་ལན་ང་ཚོ་བརྟན་བཞུགས་རྒྱས་པ་ཅིག་རྡོ་རྗེ་གདན་ལ་ཕུལ་ཡ་བྱུང་བ་རེད། དེ་དུས་སྐབས་ལ་ང་རང་ཚོ་གི་ཅིག་བགོ་འགྲེམས་བྱེད་དགོས་ཡ། ད་དཔེ་ཁྲིད་དགེ་རྒན་དང་གཙོས་པའི་འདི་གས་ལ་ད་ལྟའི་དངུལ་རྩིས་ནང་བཀའ་འཁྲོལ་ད་ཐོབ་ཡ་གི་རེ་བ་ཡོད། དེ་བྱས་ཅིག་འགྲོ་བསྡད་པ་རེད། ད་ལྟ་ནང་སྲིད་ལས་ཁུངས་ཐོག་ནས་གཞི་རྩའི་ལས་འཆར་མང་པོ་ཞེ་དྲག་ཡོད་རེད། ཡིན་ནའི་དགོས་ཡ་དེ་ག་རེ་རེད་འདུག་ཟེར་ན། ད་གཞིས་ཆགས་སྲ་བརྟན་དགོས་རེད་ཅེས་གསུངས་བསྡད་ཀྱི་ཡོད་རེད་དེ། ད་ལྟ་བར་དུ་ལོ་50་ནང་རྒྱབ་བཤིག་ཅིག་བལྟས་ཡོང་དུས་སྐབས་ལ། རྒྱ་གར་གཞུང་ཐོག་ནས་བོད་མིའི་ཐོག་ལ་སྲིད་བྱུས་མེད་ནས་ལྷག་བསྡད་ཤག་དང་པོ་ཁྲིམས་ཀྱི་སྲིད་བྱུས་ཅིག་བཟོ་ཐུབ་པ་ཡིན་པ་ཡིན་ན། གཞིས་ཆགས་སྲ་བརྟན་རང་བཞིན་ཡོང་གི་རེད། བྱས་བྱས་ད་2014་ལོ་ལ་Tibetan Rehabilitation Policy Act དེ་བྱུང་བ་རེད། རྒྱ་གར་གཞུང་སྲིད་བྱུས་རང་འདིའི་འོག་ནས་ད་གཞིས་ཆགས་ཁག་ཚང་མ་ཁྲིམས་མཐུན་བཟོ་ཡ། ཁྲིམས་མཐུན་བཟོས་ཚར་བའི་གཞུག་གུ་ལ་གཞི་ནས་ས་དེ་བརྟན་པོ་ཆགས་པ་རེད། ད་ཉེ་ཆར་ཚང་མས་མཁྱེན་གྱི་རེད། གཞིས་ཆགས་རྙིང་པ་མང་པོ་ཞིག་དེབ་སྐྱེལ་མེད་ལྷག་བསྡད་ཡོད་རེད། ད་ལྟ་ལ་དྭགས་ཡིན་ན་ད་ང་ཚོ་དེབ་སྐྱེལ་ད་ལྟ་གཞི་ནས་བྱས་ལྷག་བསྡད་ཡོད། འདི་བྱས་ཚར་བའི་གཞུག་གུ་ལ་སྲིད་བྱུས་གཞིར་བཟུང་ད་ཧི་མ་ཅལ་གྱི་Tibetan Rehabilitation Policy སྲིད་བྱུས། ཀར་ནཱ་ཊ་ཀའི་སྲིད་བྱུས། མངའ་སྡེ་སྲིད་བྱུས་བྱས་བྱས་ང་ཚོ་འབད་བརྩོན་བྱེད་འགྲོ་བྱས་ད། རྒྱ་གར་གཞུང་གིས་བོད་མིའི་སྒང་ལ་སྲིད་བྱུས་ཅིག་ཡོད་པ་ཡིན་ན། ལྔ་དང་50་འཕྲལ་ཕུགས་གཉིས་ཀ་བརྟན་པོ་ཡོང་ས་རེད་ཞེས་བྱས་ད་སྲིད་བྱུས་བྱས་པའི་ཐོག་ནས་ད་སྐྱབས་བཅོལ་བ་ཚོ་རོགས་རམ་བྱེད་དགོས་ཡ། དེའི་ཐོག་ནས་མངའ་སྡེ་ནས་གུན་གསབ་རག་ཡ་དེ་འདྲས་ད་ཡོང་གི་ཡོད་རེད། དཔེར་ན། ཆུ་ལོག་ཐོག་ནས་རླུང་འཚུབ་ཐོག་ནས་ད་ཨོ་རི་ས་ལ་སྟོན་ཐོག་འཕྲོ་བརླག་ཕྱིན་པ་ཡིན་ནའི་རེད། ཀར་ནཱ་ཊ་ཀ་སྟོན་ཐོག་འཕྲོ་བརླག་ཕྱིན་པ་ཡིན་ནའི་རེད། ད་ང་ཚོ་མངའ་སྡེ་རང་གི་དབུས་ཀྱི་སྲིད་བྱུས་ཡོད་རེད། མངའ་སྡེ་གི་སྲིད་བྱུས་ཡོད་རེད། ཨ་ནི་སྐྱབས་བཅོལ་བ་ཚོ་ལ་ད་གུན་གསབ་རག་ཡ་ཆགས་བསྡད་ཀྱི་ཡོད་རེད། ད་སྲིད་བྱུས་ལ་ཡོད་པ་སྟོན། སྔོན་མ་དངུལ་རག་གི་ཡོད་མ་རེད་ཟེར་གྱི་མི་འདུག་སྔོན་མ་དངུལ་རག་ཡ་དེ་འཛིན་སྐྱོང་གི་དམིགས་བསལ་གནང་བྱས་གནང་ཡ་ཡོད་རེད་མ་གཏོགས་སྲིད་བྱུས་ཐོག་ནས་ཐོབ་ཐང་ཐོག་ནས་རག་གི་ཡོད་མ་རེད། ད་སྲིད་བྱུས་ཐོག་ནས་ཁྲིམས་མཐུན་བྱས་བྱས་ཐོབ་ཐང་ཐོག་ནས་རག་གི་ཡོད་རེད། ད་ནང་སྲིད་ལྟ་བུ་ཡིན་ན་ད་Tibetan Rehabilitation Policy སྲིད་བྱུས་ཆགས་པ་རེད། ད་དཔལ་འབྱོར་ལས་ཁུངས་ཐོག་ནས་ག་རེ་བྱས་འདུག་བསམ་བློ་བཏང་ཡོང་དུས་སྒང་ད་ང་རང་ཚོ་གི་རང་ཁ་རང་གསོ་ཡོང་ཡ་ལ་དངུལ་ཁང་བཙུགས་ཐུབ་པ་ཡིན་ན། དངུལ་ཁང་ནས་བུ་གཡར་གྱི་ལས་གཞི་སྤེལ་ཐུབ་པ་ཡིན་པ་ཡིན་ན། ད་ཚོང་རྒྱག་མཁན་ཚོང་ཁང་ཡོད་མཁན་དབྱར་ཚོང་དགུན་ཚོང་མོ་ཊ་བཏང་མཁན་དང་རྟ་འགྲོ་འཐེན་མཁན། ལམ་ཟུར་ལ་ཚོང་ཁང་ཕྱེ་མཁན་ག་འདྲས་ཅིག་ཡོད་པ་ཡིན་ན་དང་ཁོང་ཚོ་བུ་ལོན་ཅིག་གཡར་ཐུབ་པ་ཡིན་ན་སྐྱེད་ཀ་དམའ་བའི་ཐོག་ནས་གཡར་ཐུབ་པ་ཡིན་ན། དཔལ་འབྱོར་ཐོག་ནས་རང་ཁ་རང་གསོ་ཆགས་པ་ཡིན་པ་ཡིན་ན། ཨ་ནི་དེ་གཞིས་ཆགས་ལ་བཞུགས་མཁན་མི་ཡིན་པ་ཡིན་ན་ཡང་ཨ་ནི་མང་རུ་འགྲོ་ཡ་ཕུགས་ནས་ཕན་ས་རེད། ཚོང་རྒྱག་མཁན་ཡིན་པ་ཡིན་ན་ད་ཚོང་ལས་སྡེ་ཚན་བྱས་བྱས་ང་ཚོས་ཀྱི་ད་ཟབ་སྦྱོང་སྤྲད་ཡ་བྱས་བྱས་ད་ད་ལྟ་ང་ཚོ་གངས་ལྗོངས་དངུལ་ཁང་ལས་དཔལ་འབྱོར་ཞབས་ཞུ་ཁང་དེབ་སྐྱེལ་བྱེད་ཐུབ་ཡོད་རེད། བྱས་པ་ད་འདི་དེ་ཁྲིམས་མཐུན་ཆགས་བསྡད་ཡོད་རེད། གཏན་འཇགས་ཆགས་བསྡད་ཡོད་རེད། ད་ད་ལྟ་ང་ཚོ་བུ་ལོན་མར་གཡར་ཆོག་གི་ཡོད་རེད། མཇུག་མ་དངུལ་ཁང་རང་ཆགས་པ་ཡིན་ན་ད་དངུལ་ཡར་སྤྲོད་ཆོག་ཡ་གི་གོ་སྐབས་དེ་ག་ཚོད་རེད། ལམ་ལུགས་དེ་རིམ་པས་རིམ་པས་རིམ་པས་ཡོང་གི་རེད། དེ་སོང་ཙང་སྲིད་ཇུས་ཟེར་ནའི་རེད། ལས་འཆར་ཆེན་པོ་ཡོད་པ་མ་ཚད་ལག་བསྟར་བྱས་ནས་འགྲོ་བསྡད་ཀྱི་ཡོད་ད། ཤེས་ཡོན་ད་ཤེས་རིག་ཐོག་ནས་ཡིན་པ་ཡིན་ན་ཤེས་ཡོན་སྲིད་ཇུས་རེད། ཤེས་ཡོན་སྲིད་ཇུས་ཡིན་པ་ཡིན་ན་གཞི་རྩའི་རེད། ལག་བསྟར་བྱས་ཏེ་2008་ལོ་ལ་ལག་བསྟར་གནང་ཤག་དཔེ་སྟོན་སློབ་གྲྭ་བཙུགས་གནང་བ་རེད། ཤེས་ཡོན་སྲིད་ཇུས་ཧ་ལས་པ་ཅིག་འདུག་དེ་ཡིན་ན་ཡང་དངོས་སུ་ལག་བསྟར་རྒྱ་ཆེ་དེ་2011་རྗེས་སུ་བྱུང་བ་རེད། དཔེར་ན་ཆ་བཞག་ཤེས་ཡོན་ལྷན་ཚོགས་དེ་2011་རྗེས་སུ་བཙུགས་པ་རེད། དེ་མིན་སྡོམ་གྱི་ཡོད་རེད་ད། ཡིན་ནའི་ལྷན་ཚོགས་ལ་མི་སྣ་འཛོམས་དགོས་ཀྱི་ཡོད་རེད། དེ་ནས་ཤེས་ཡོན་སྲིད་བྱུས་རང་ཆེད་དུ་འགྲོ་སོང་དམིགས་བསལ་བཏང་བྱས་ཕལ་ཆེར་2017 18 19་ཡིན་པ་ནི་འབུམ་60 60 60་བྱས་བྱས་དམིགས་བསལ་བཏང་ཡོད་རེད། དགེ་རྒན་ཟབ་སྦྱོང་སྤྲད་ཡ། འདི་གའི་ཆ་ཚང་ད་2011་ནས་བྱས་བྱས་ད་ལྟ་བར་དུ་ལོ་8་རིང་ག་ལ་ཤེས་ཡོན་སྲིད་བྱུས་ད་ལོ་11་འགྲོ་གི་ལག་བསྟར་བྱས་བྱས་ལོ་11་ནང་ལོ་8་དེ་བཀའ་ཤག་སྐབས་14་པའི་15་ལག་བསྟར་བྱས་བཞག་ཧ་ལས་པའི་འགྲོ་སོང་ཕོན་ཆེན་པོ་བཏང་བ་ལ་བརྟེན་ནས་ད་ཤེས་ཡོན་སྲིད་བྱུས་ལོ་3་བྱེད་མཁན་སྤུ་གུ་འདི་ད་ལོ་11་ཆགས་བྱས་རང་ཁ་རང་གསོ་ཟེར་ནས་རང་མགོ་ཐོན་མཁན་ཅིག་ད་གོམ་པ་རྒྱབ་ཐུབ་མཁན་ཕར་ཚུར་འགྲོ་ཐུབ་མཁན་ ལག་བསྟར་བྱེད་ཐུབ་ཡ་དེ་ཆགས་བསྡད་ཡོད། ཤེས་ཡོན་དེ་དངོས་སུ་ལག་བསྟར་བྱེད་འགྲོ་བསྡད། ཡར་རྒྱས་བཏང་དགོས་མང་པོ་ཞེ་དྲག་ཡོད་རེད། ཡིན་ནའི་སྲིད་ཇུས་ཡོད་བཞག་པ་དེ་ལག་བསྟར་བྱེད་འགྲོ་བསྡད་ཡོད། ད་དེ་ནས་བདེ་སྲུང་བཀའ་བློན་བདེ་སྲུང་ཆགས་ཡོང་གོ། བདེ་སྲུང་ཐོག་ནས་ཡིན་པ་ཡིན་ན་ད་ཞུ་མི་དགོས་པ་རེད། གོང་ས་མཆོག་གི་སྐུ་ཕྱྭ་ལས་ལྷག་ང་ཚོ་ལ་འགན་གལ་ཆེ་ཤོས་གལ་ཆེན་པོ་ཡོད་མ་རེད། འགན་ཆེ་ཤོས་ཡོད། འགན་འདི་ལས་ཆེ་ཡ་ཡོད་མ་རེད། འདིའི་ཐོག་ནས་རྒྱ་གར་གཞུང་ལ་ཞུ་བའི་ཐོག་ནས་སྔར་ལས་ལྷག་སྐུ་ཕྱྭ་ཐོག་ནས་སྲུང་སྐྱོབ་འདི་གནང་ཡོད་རེད། ད་གཟིགས་ཡ་ཡོད་རེད་དེ། མཇལ་ཡ་ཡོད་རེད། ད་ག་ནང་བཞིན་ཕྱི་རྒྱལ་ཁག་ལ་ད་ཕྱིས་སུ་ཕེབས་ཀྱི་ཡོད་མ་རེད་མ་གཏོགས་ཕེབས་པ་ཡིན་པ་ཡིན་ནའི་ཡང་སྔར་ལས་ལྷག་སྲུང་སྐྱོབ་ཐོག་ནས་མཐུན་རྐྱེན་གནང་ཡ་འདི་ཆགས་བསྡད་ཡོད། གལ་ཆེན་པོ་བརྩིས་པའི་ཐོག་ནས་སྲིད་སྐྱོང་གཙོས་པའི་བདེ་སྲུང་བཀའ་བློན་གཙོས་པའི་ལྡི་ལི་ནས་བྱས་པའི་རྒྱལ་ས་ཁག་ག་པ་ཅིག་ལ་ཞུ་གཏུག་ཕུལ་དགོས་ཡོད་ན་ཡང་དོན་གཅོད་ཁག་བརྒྱུད་བྱས་སྐུ་ཕྱྭ་ཐོག་ནས་གལ་ཆེན་པོ་བརྩིས་པའི་ཐོག་ནས་ཆགས་བསྡད་ཡོད། ད་དེ་ནས་འཕྲོད་བསྟེན་ཐོག་ཆ་བཞག་པ་ཡིན་པ་ཡིན་ན་བཀུར་འོས་སྤྱི་འཐུས་ཅིག་གསུངས་སོང་། སྔོན་མ་ཡིན་ན་སྨན་བཅོས་ལྟ་སྐྱོང་ལས་གཞི་ལྟ་བུ་བྱས་ཏེ་ད་སྨན་བཅོས་ལྟ་སྐྱོང་ལས་གཞི་རང་ཆགས་བྱས་ལག་བསྟར་བྱས་བྱས་ད་ལོ་8་འགྲོ་གི་ཡོད་རེད། ལོ་8་འགྲོ་བ་ལ་བརྟེན་ནས་ལག་བསྟར་གྱི་ཚགས་ཚུད་རུ་འགྲོ་བ་མ་ཟད་ཆ་ཤས་ལེན་མཁན་འདི་ན་འཛུལ་ཞུགས་བྱེད་མཁན་ཡིན་པ་ཡིན་ན་ཡང་ཐོག་མ་འགོ་ཚུགས་དུས་སྐབས་ལ་མི་7000་ནས་བྱས་13,000་ནས་བྱས་19་ནས་བྱས་24། ད་25་མ་ཟིན་ཆགས་བསྡད་ཡོད་རེད། ཡར་རྒྱས་འགྲོ་དང་འགྲོ་བཞིན་པ་ཡིན། ལག་བསྟར་བྱེད་བྱས། སྔོན་མ་ཡིན་ན་འཕྲོད་བསྟེན་ལས་ཁུངས་ཀྱི་གཞི་རྩའི་སྐབས་གཅིག་ལ་ཧ་ལས་པའི་དཔལ་འབྱོར་ཐོག་ནས་ད་ཕྱུག་པོ་ཟེར་ནའི་རེད། ཡག་པོ་གནས་སྟངས་ཆགས་བསྡད་ཤག་སྐབས་གཅིག་ནས་དཔལ་འབྱོར་གནས་སྟངས་སྐྱོ་བོ་ཞེ་དྲག་ཆགས་ཤག་ཆགས་དགོས་དོན་གཙོ་བོ་གཅིག་ཨ་ནི་མི་མང་ནང་ལ་ནད་པ་མང་པོ་ཅིག་ཡོང་ཡོང་དུས་སྐབས་ལ་འཕྲོད་བསྟེན་ལས་ཁུངས་ནས་ནག་གཏོང་ཟེར་དགོས་རེད། འགྲོ་སོང་བཏང་དགོས། གུན་གསབ་གནང་དགོས་འདི་ཧ་ལས་པའི་ཕོན་ཆེན་པོ་འགྲོ་གི། ལོ་རེར་འབུམ་40་50་འགྲོ་གི་འདུག་ད་ལྟའི་ཆ་ལ་སྨན་བཅོས་ལྟ་སྐྱོང་ལས་གཞི་དེ་ལག་བསྟར་བྱས་བྱས་ཚུར་ཡོང་ཡ་དང་ཕར་འགྲོ་སོང་བཏང་ཡ་གཉིས་ད་གཅིག་པ་ཆགས་བསྡད་ཡོད་རེད། ཟླ་ཉིན་ལ་དངུལ་ཏོག་ཙམ་ལྷག་པ་རེད། ནས་འགྲོ་སྟངས་ཐོག་ནས་རེད། ད་འགྲོ་སྟངས་ཐོག་ནས་ད་ལྟའི་ཁྲི་གསུམ་བཞི་ལྔ་ཆགས་པ་ཡིན་ན་ཕུགས་ལ་རྒྱུན་གནས་ཡ་བརྟན་པོ་ཆགས་ཡ་ལ་ཡག་ག་འདུག་ད་ལྟའི་ཆ་ལ་ད་མི་25000་མན་ཙམ་ཡོད་པ་ལ་བརྟེན་ནས་ཕར་འགྲོ་སོང་བཏང་ཡ་དང་ཚུར་འགྲོ་སོང་ཡོང་ཡ་གཉིས་ལ་གཅིག་པ་བཟོ་འདྲ་ཆགས་བསྡད་ཡ་འདི་སྔོན་མ་ཡིན་ན་འཕྲོད་བསྟེན་ལས་ཁུངས་ཀྱི་བང་མཛོད་ནས་འགྲོ་བསྡད་ཡ་དངུལ་འདི་གས་འགྲོ་མ་དགོས་ཐོག་ཏོག་ཙམ་ཟླ་མཇུག་ལ་ལྷག་པ་ཆགས་པ་རེད། འདི་བྱས་བྱས་ད་ངས་ཞུ་ཡ་གཙོ་བོ་འདི་ཡིན། ལྷན་ཁང་རེ་རེ་ལ་སྲིད་ཇུས་ཟེར་ནའི་རེད། ལས་འཆར་ཆེན་པོ་རེ་རེ་བཏོན་བྱས་ལག་བསྟར་བྱས་བྱས་འགྲོ་དང་འགྲོ་བཞིན་པ་ཡིན། ད་འདི་གའི་ཚང་མ་ལྔ་དང་50་ད་ང་ཚོ་བྱེད་ཐུབ་ཡ་འདི་གི་བྱས་ན། ད་དེ་ནས་དཔལ་འབྱོར་གནས་སྟངས་ཐོག་ནས་ཡིན་པ་ཡིན་ནའི་དཔལ་འབྱོར་བཀའ་བློན་ཞེ་དྲག་གསུངས་ཚར་སོང་། ད་ལོ་10་ནང་ལ་ས་ཡ་1000་ང་ཚོ་གི་བསགས་ཐུབ་པ་བྱུང་ཡོད་རེད། དེ་སྔ་བཀའ་ཤག་རིམ་པས་རེད། ད་བཀའ་ཤག་ཟེར་ནས་འགྲིག་མི་འདུག་ད་ལོ་50 60་རིང་ག་ལ་ང་ཚོ་དཔལ་འབྱོར་ལས་ཁུངས་ནས་བང་མཛོད་ཡོད་བཞག་པ་དེ་ས་ཡ་2000་རེད། ད་ཧམ་པ་ཟེར་ནའི་རེད། ཡོད་མེད་ན་ཧམ་པ་ཆེ་དྲགས་རེད། ཡོད་མེད་ན་དམིགས་ཡུལ་ཆེ་དྲགས་ཡོད་འགྲོ། བཀའ་ཤག་སྐབས་14་སྐབས་ལ་བསམ་ཚུལ་དེ་ཡོད། དམིགས་ཡུལ་དེ་ཡོད། ད་ལོ་50 60་རིང་ག་ལ་བོད་མི་སྒྲིག་འཛུགས་ཀྱི་བང་མཛོད་ནང་ལ་ས་ཡ་2000་ཡོད་ན། བཀའ་ཤག་སྐབས་14 15 ལོ་10་ནང་ལ་ས་ཡ་2000་འདི་ག་ལ་སྣོན་པ་ཅིག་བསགས་ཐུབ་པ་བྱེད་ཀྱི་ཡིན། ལོ་50་བསགས་པ་ནང་བཞིན་ལོ་10་ནང་བསགས་ཐུབ་པ་བྱེད་ཀྱི་ཡིན། དམིགས་ཡུལ་ཟིན་པ་ཡིན། ད་ཡིན་ནའི་དཀའ་ངལ་ཅིག་ག་རེ་འདུག་ཟེར་ན་དཔལ་འབྱོར་བཀའ་བློན་གསུངས་པ་ནང་བཞིན་རེད། ང་ཚོའི་གི་ལས་ཁུངས་འདི་གའི་ཚང་མ་རྒྱ་གར་གཞུང་ནས་དེབ་སྐྱེལ་བྱས་བཞག་པའི་ཐེབས་རྩ་ཅིག་ཆགས་ཀྱི་ཡོད་དུས་སྒང་ལ་ཐེབས་རྩ་གི་སྒྲིག་གཞི་དགོངས་དོན་དངུལ་ག་རེ་བྱུང་བ་ཡིན་ན་ཡང་བརྒྱ་ཆ་85་བཏང་དགོས་ཀྱི་འདུག་ད་རྩ་བ་ནས་ཉར་ཆོག་གི་མི་འདུག་བརྒྱ་ཆ་15་མ་གཏོགས་ཉར་ཆོག་གི་མི་འདུག་དེ་སོང་ཙང་དངུལ་ག་ཚོད་སླེབས་པ་ཡིན་ནའི་བརྒྱ་ཆ་85་བཏང་ཡོང་དུས་སྐབས་ལ་ད་ས་ཡ་1000་ད་ལྟ་བསགས་ཐུབ་པ་རེད་དེ། ས་ཡ་1000་གཞན་གཅིག་ད་དུང་བསགས་ཡ་ལ་ད་རང་བཞིན་གྱི་བརྒྱ་ཆ་སྐོར་སྟངས་ཐོག་ནས་རེད། ད་དངུལ་ཞེ་དྲག་བསགས་ཐུབ་ཀྱི་མི་འདུག་གཞན་མ་གཏོགས་བསགས་ཐུབ་ཡ་ཅིག་ད་རེད། ད་ཁྲིམས་འཁྱེར་དགོས་ཀྱི་རེད། བརྒྱ་ཆ་85་བཏང་དགོས་ཀྱི་རེད། བརྒྱ་ཆ་15་ལས་ཉར་ཆོག་གི་མི་འདུག་ཡིན་ན་ཡང་ད་ལྟའི་ཆ་ལ་ས་ཡ་5000་ཅིག་བཟོས་ཐུབ་ཡོད་རེད། ཐབས་ཤེས་གཞན་བྱས་བྱས་ས་ཡ་1000་བསགས་ཡ་འབད་བརྩོན་བྱེད་དགོས། འདི་སོང་ཙང་ཨ་རིའི་དོན་གཅོད་ཉོས་པ་ཡིན་ན། ཁང་པ་གི་རིན་ཐང་འདི་ས་ཡ་20་མན་ཙམ་སླེབས། ང་ཚོ་འདི་ས་ཡ་200་མན་ཙམ་སླེབས་ཀྱི་ཡོད་རེད། ཉི་ཧོང་གི་དོན་གཅོད་ཉོས་པ་ཡིན་པ་ཡིན་ན་ས་ཡ་7་བརྒྱད་སླེབས་ཀྱི་ཡོད་རེད། ད་སུའུ་ཙེར་ལན་གྱི་དོན་གཅོད་ཉོ་ཐུབ་པ་ཡིན་ན་ཡང་ས་ཡ་200 300་ཅིག་གནས་མདོག་ཁ་པོ་རེད། ད་ག་ནང་བཞིན་ང་ཚོས་དངུལ་བུ་གཡར་ལས་གཞིའི་ཐོག་ནས་དངུལ་མར་བུ་ལོན་གཡར་དགོས་རེད། ཡར་བསྡུ་ཡོང་དུས་སྒང་ལ་དཔལ་འབྱོར་ལས་ཁུངས་ལ་མ་ཎི་ཞིག་ལྷག་ཡོང་དུས་སྒང་ལ་དེ་ལ་ཡང་ས་ཡ་500་ཅིག་བྱུང་། དོན་གཅོད་ཁག་གཙོས་པའི་ཉོས་བཞག་ཅིག་ས་ཡ་500་བྱུང་བ་ཡིན་ན་ཡང་དེའི་བརྒྱུད་བྱས་ས་ཡ་1000་བཟོ་ཐུབ་པ་ཡིན་ན། དེ་སྔ་ལོ་50་ནང་ལ་50 60་ནང་ལ་ད་ས་ཡ་2000་བཟོ་ཐུབ་ཡོད་ན་ལོ་10་ནང་ལ་ས་ཡ་2000་བཟོ་ཐུབ་ཡ་གི་འབད་བརྩོན་ཕྱིན་འགྲོ་དེ་ཡོད། ད་འདི་བྱུང་གི་ཡོད་མེད་གང་ཡིན་ཏེ་དམིགས་ཡུལ་འདི་འདྲས་ཟིན་ཡོད་བྱས་ཅིག་ཞུ་ཡས་འདི་ཡིན། ད་འདི་ནས་གངས་ཅན་སྐྱིད་གཤོངས་རེད། བཞུགས་སྒར་རྡ་རམ་ས་ལ་རེད། ཕྱིའི་མི་སུ་ཕེབས་པ་ཡིན་ནའི་ཡང་བཞུགས་སྒར་རྡ་རམ་ས་ལ་རེད། བོད་མི་སྒྲིག་འཛུགས་ཡོད་རེད་ཟེར་ཡོང་དུས་སྒང་ལ། རྒྱ་གར་ཡུལ་སྐོར་སྤྲོ་འཆམ་པ་སུ་ཡིན་པ་ཡིན་ནའི་ཡང་མེག་ལོར་གྷན་ཇི་ལ་ཕེབས་མཁན་དང་གངས་སྐྱིད་ལ་ཕེབས་མཁན་བརྩིས་པ་ཡིན་ན། ཕལ་ཆེར་ད་ཡ་གི་90%། 100%ཕེབས་པ་ཡིན་ན། མར་གངས་ཅན་སྐྱིད་གཤོངས་ལ་10%་20་ཕེབས་ཀྱི་ཡོད་མེད་གང་ཤེས། བོད་པ་མང་པོ་ཞེ་པོ་འདུག་རྡ་རམ་ས་ལ་འགྲོ་བ་ཡིན། མེག་ལོར་གྷན་ཇི་ཕྱིན་པ་ཡིན། གཙུག་ལག་ཁང་མཇལ་སོང་། གངས་སྐྱིད་མཐོང་མ་སོང་ཟེར་མཁན་མང་པོ་ཞེ་པོ་ཞིག་འདུག་ད་བོད་མི་སྒྲིག་འཛུགས་ཟེར་ཡོང་དུས་སྒང་ལ་ཨ་ནི་གངས་ཅན་སྐྱིད་གཤོངས་ར་བ་ནས་འཛུལ་ཡོང་དུས་སྒང་ལ་ལས་ཁུངས་ག་རེ་རེད་ཟེར་ཕར་ཚུར་འཚོལ་ཡོང་དུས་སྒང་ལ་ཨ་ནི་རྒྱ་གར་གྲོང་ཁྱེར་ནང་ལ་ཁང་པ་དང་ལས་ཁུངས་ཁག་གི་ཁང་པ་གཅིག་པ་གཅིག་རྐྱང་མཐོང་བ་ཡིན་ན། ལས་ཁུངས་ཀྱི་རྣམ་པ་མ་མཐོང་བ་ཡིན་པ་ཡིན་ན་བོད་མི་སྒྲིག་འཛུགས་ཀྱི་རྣམ་པ་མཐོང་གི་མ་རེད། དེ་སོང་ཙང་གངས་ཅན་སྐྱིད་གཤོངས་ཀྱི་ར་བ་ནང་ལ་ཁང་པ་ཡོད་པ་ཐམས་ཅད་ལས་ཁུངས་ཁག་ཟེར་དགོས་པ་རེད། ད་བོད་བཟོ་བཟོ་ཐུབ་པ་ཡིན་པ་ཡིན་ན། འདི་བོད་པའི་ལས་ཁུངས་རེད་ད། བོད་མི་སྒྲིག་འཛུགས་རེད་ད་བྱས་བྱས་བཟོ་ཐུབ་པ་བྱས་ན་ཡག་པོ་འདུག་བྱས་བྱས། ད་འདི་ང་ཚོ་བཀའ་ཤག་སྐབས་14པ་སྒང་ལ་ང་ཚོ་འཛོམས་རེད། ད་གངས་ཅན་སྐྱིད་གཤོངས་ཡོངས་རྫོགས་བོད་བཟོ་བཟོ་དགོས་འདུག་བཞུགས་སྒར་རྡ་རམ་ས་ལ་སླེབས་ཡོང་དུས་ཡ་གི་ཡུལ་སྐོར་སྤྲོ་འཆམ་པ་འགྲོ་མཁན་20%ལས་ད་ལྟ་སླེབས་ཀྱི་མེད་ན་30%་40་50་གངས་ཅན་སྐྱིད་གཤོངས་ལ་ཡོང་ཐུབ་ཡ་གཅིག་དང་། བོད་མི་སྒྲིག་འཛུགས་མཇལ་ཐུབ་ཡ་གཅིག་དང་། ལས་ཁུངས་ཁག་མཇལ་ཡོང་དུས་ཁ་ལ་འགྲིག་ག་བསམ་བསམ་ཅིག་བོད་པ་ཡིན་པ་ཡིན་ནའི་ང་གཞུང་གཅིག་ཡོད། གཞུང་དེ་འདྲས་ཅིག་འདུག་ཨ་བསམ་བསམ་ཅིག་དགའ་སྤོབས་སྐྱེ་དགོས་ཡ་ཅིག་བཟོ་དགོས་འདུག་ཞེས་བྱས། ད་ལོ་ལྔ་དྲུག་འགྲོ་གི་ཡོད་རེད། འཆར་གཞི་བཏིང་བྱས་ལག་བསྟར་བྱས་བྱས། ད་བཟོ་བཅོས་རྒྱག་དགོས། བཟོ་བཅོས་ཀྱི་ཁང་པ་གསར་པ་རྒྱག་དགོས་ན་བརྒྱབ་བྱས། ད་རི་མོ་བྲིས་མཁན་གཙོ་བོ་ཡོད་རེད། ད་ཨར་ཀི་ཊེག་ཁོ་རང་ཚོ། ང་རང་རང་གི་རི་མོ་མང་ཆེ་བྲིས་འགྲོ་བསྡད་ཀྱི་ཡོད། ཨ་བོ་བརྒྱབ་ཚར་ཡོད་དམ་མེད་འདི་གའི་ཚང་མ་ལྟ་ག་འགྲོ་མཁན་ཡིན་པ་ཡིན་ན་ཡང་། ད་རྒྱ་གར་སྐད་དང་མ་སོང་ནས་ཁྲེ་ཀེ་དར་བཟོ་འདྲ་བ་ཞིག་བདུན་ཕྲག་རེ་རེ་ལ་ཆ་ཚང་ལྟ་བྱས། ད་གངས་ཅན་སྐྱིད་གཤོངས་ཡོངས་རྫོགས་ལས་ཁུངས་ཁག་འདི་གའི་བོད་བཟོ་བསྒྱུར་བྱས་འབད་བརྩོན་བྱས་བྱས། ད་སྒྲིག་འཛུགས་ཀྱི་བོད་གཞུང་ཟེར་ནའི་རེད། བོད་མི་སྒྲིག་འཛུགས་ཀྱི་ངོ་བོ་རྣམ་པ་སྲོལ་རྒྱུན་གྱི་ད་ག་ཚོད་དགོས་རེད། ང་ཚོས་ཁང་པའི་བཟོ་ལྟ་བཟོས་བྱས་འབད་བརྩོན་བྱས་ནས་འགྲོ་བསྡད་ཀྱི་ཡོད་བྱས་བྱས་ཞུ་ཡས་འདི་ཡིན། ད་ཡིན་ནའི་ཡང་འདི་གའི་ཚང་མ་གནང་ཐུབ་ཡས་ཅིག་རེད། གནང་ཐུབ་ཡས་འདི་གའི་གནང་བྱས། ད་ག་ལས་ཤག་གཅིག་པོ་མེད་པ་བྱས། སྲིད་ཇུས་རང་ཡོད་པ་བྱས། ལག་བསྟར་བྱས་བྱས་འགྲོ་བསྡད་ཡོད། ད་འདི་ལས་ཆག་གོང་ས་མཆོག་གི་དགོངས་པ་ལ་ད་འདི་ལས་དགོངས་པ་ཆེ་རེད། ད་ག་རེ་གནང་ཐུབ་ཡ་ཡོད། ང་རང་ཚོ་གནང་ཐུབ་ཡ་འདི་རེད། ད་གཞན་ལ་བསྟུན་བྱས་གནང་ཡ་ཅིག་ག་རེ་ཡོད་རེད་ཟེར་ན། ད་གཙོ་ཆེ་ཤོས་དེ་གལ་ཆེ་ཤོས་ཆབ་སྲིད་ཐོག་ནས་བོད་དོན་སེལ་ཡ་དེ་རེད། ད་འདི་ལ་སྲིད་ཇུས་ཡག་ཤོས་དེ་དབུ་མའི་ལམ་གྱི་སྲིད་ཇུས་དེ་རེད། ད་འདིའི་ཐོག་ལ་ང་ཚོས་ག་རེ་བྱས་ཡོད་རེད། དེ་སྔ་གོང་ས་མཆོག་གི་མཛད་འཕྲིན་ནང་ལ་ག་རེ་ག་རེ་འདུག་གོང་ས་མཆོག་གི་མཛད་འཕྲིན་ནང་གཟིགས་པ་ཡིན་ནའི་ཡང་ད་ཆབ་སྲིད་ཐོག་ནས་རེད། ད་མཛད་འཕྲིན་ནང་གཟིགས་པ་ཡིན་ནའི་ཡང་གནང་ཐུབ་ཡ་ག་རེ་འདུག་སྙོབ་ཐུབ་ཡ་ག་རེ་འདུག་མི་འདུག་བལྟས་ཡོང་དུས་སྙོབ་ཐུབ་ཡ་དཔེ་དཀའ་ལས་ཁག་པོ་རེད་ཤག་ད་ཚང་མས་མཁྱེན་གྱི་ཡོད་རེད། གོང་ས་མཆོག་གི་ད་ཁས་ལེན་བཞི་དེ་ཡོད་རེད། མིའི་བཟང་སྤྱོད། ཆོས་ལུགས་མཐུན་འབྲེལ། ཨ་ནི་བོད་པའི་རིག་གཞུང་དང་ཁོར་ཡུག་སྒང་གསུངས་གནང་གི་ཡོད་རེད། ད་ནཱ་ལེནྡྲ་གི་ལྟ་གྲུབ་འདི་བསྐྱར་གསོ་གནང་རྒྱུ་བྱས་བྱས་ཁས་ལེན་བཞི་དེ་རེད། ད་ཡིན་ནའི་ཡང་གོང་ས་མཆོག་གི་མཛད་འཕྲིན་ཕར་ཞིབ་ཚགས་བལྟས་བལྟས་པ་ཡིན་ན་འདི་ལས་ལྷག་ཡོད་རེད། རྒྱལ་སྤྱིའི་ཐོག་ནས་ཆབ་སྲིད་ཐོག་ནས། དཔེར་ན་འཛམ་གླིང་ནང་ལ་མང་གཙོ་འཕེལ་དགོས་ཀྱི་འདུག་མང་གཙོ་ལྟ་གྲུབ་དང་མང་གཙོ་ལག་ལེན་བསྟར་ཡ་ལས་ལྷག་ཡོད་མ་རེད་བྱས་བྱས་མང་གཙོ་རྒྱལ་ཁབ་མང་ཆེ་གིས་གོང་ས་མཆོག་ཟེར་ཡོང་དུས་སྒང་ལ་མང་གཙོ་རྩོད་མཁན་ཡིན་པ། མང་གཙོ་ལ་ཆོད་སེམས་བརྟན་པོ་ཡོད་པ། ཆོད་སེམས་བརྟན་པོ་ཡོད་པ། མང་གཙོ་གལ་ཆེན་པོ་ཡིན་པ་བརྩི་མཁན་རེད་བྱས་བྱས་མང་གཙོ་སྒང་ལ་འགོ་ཁྲིད་བརྩི་གནང་གི་ཡོད་རེད། ད་ནང་བཞིན་འཛམ་གླིང་གི་ཁོར་ཡུག་གནམ་གཤིས་འགྱུར་ལྡོག་གཙོས་པའི་སྒང་ལ་ཡང་གོང་ས་མཆོག་གི་མཛད་འཕྲིན་ཧ་ལས་པ་ཆེན་པོ་ཡོད་པ་ལ་བརྟེན་ནས་མཉམ་འབྲེལ་རྒྱལ་ཚོགས་རང་གིས་གཟེངས་རྟགས་ཕུལ་ཡོད་རེད། མང་གཙོ་འཕེལ་རྒྱས་ཡོང་བའི་སྒང་ལ་མང་གཙོ་སྒང་ལ་གོང་ས་མཆོག་གཟེངས་རྟགས་ཕུལ་ཡོད་རེད། ད་འདིའི་ཐོག་ནས་འཛམ་གླིང་ཁོར་ཡུག་དང་བོད་དང་འབྲེལ་བ་ཡོད་བཞག་པ་ག་རེ་ཡོད་རེད། ད་ནང་བཞིན་འགྲོ་བ་མིའི་ཐོབ་ཐང་འཛམ་གླིང་ཡོངས་ལ་དགོས་རེད། བྱས་ཙང་འགྲོ་བ་མིའི་ཐོབ་ཐང་ཐོག་ནས་ཡིན་པ་ཡིན་ན་གོང་ས་མཆོག་གི་རླབས་ཆེན་གྱི་མཛད་འཕྲིན་ལ་ཡོང་བ་བརྟེན་ནས་1990་གོ་གྲངས་ལ་ཡིན་པ་ཡིན་ན་2000་ཛ་དྲག་བར་དུ་འགྲོ་བ་མིའི་ཐོབ་ཐང་འབྲེལ་བའི་གི་ཚོགས་ཆེན་ཚོགས་པ་ཡིན་པ་ཡིན་ན། སྐུ་མགྲོན་གཙོ་བོ་གོང་ས་མཆོག་གདན་འདྲེན་ཞུ་དགོས་ཀྱི་འདུག་བྱས་བྱས་ཚོགས་ཆེན་ཁག་མང་པོ་ཚོགས་ཡས་ཡོད་རེད་ལ། གོང་ས་མཆོག་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ནས་གཟེངས་རྟགས་ཕུལ་བཞག་པའི་བྱུང་ཡོད་རེད། དེ་ནས་ནང་ཆོས་འཕེལ་ཡག་ཐོག་ནས་ཡིན་པ་ཡིན་ན་ཡང་རེད། ཧི་མ་ལ་ཡའི་རྒྱུད་ཆ་ཚང་གཟིགས་གནང་དང་། ནང་ཆོས་འཕེལ་ཡོད་འདི། ལ་དྭགས་ཀྱི་གནད་ཡོད་མི་སྣ། ཨ་རུ་ན་ཅལ་གནད་ཡོད་མི་སྣ། ང་སྒང་ཏོག་གནད་ཡོད་མི་སྣ་དེ་འདྲ་མཇལ་མྱོང་། ཁོང་ཚོ་ཚང་མས་ཟེར་གྱི་འདུག་དེ་སྔ་ཡིན་པ་ནས་ནང་ཆོས་དང་སྲོལ་རྒྱུན་ལམ་ལུགས་ལ་ཁོ་རང་ཚོ་ གདེང་སྤོབས་ཡོད་ཟེར་ནས་མེད་ཟེར་ནས་ཐེ་ཚོམ་ཡོད། ཨ་ནི་རྒྱ་གར་གྱི་གནད་ཡོད་མི་སྣ་རེད། ཕྱི་རྒྱལ་མི་སྣ་འགའ་ཤས་སླེབས་བྱས་ཁྱེད་རང་ཚོ་དངོས་གནས་རང་སྲོལ་རྒྱུན་ལམ་ལུགས་དེ་དཔེ་རྙིང་པ་རེད་ཤག་ལམ་ལུགས་རྦད་སྐོར་ཕན་མ་ཐོགས་ཡ་རེད། དེང་དུས་བྱེད་དགོས་རེད། ཚན་རིག་མཐུན་པ་བྱེད་དགོས་རེད་ཟེར་ཡོང་དུས་སྒང་ལ་མང་པོ་ཅིག་ཚན་རིག་མཐུན་པ་ལ་འགྲོ་དགོས་ཡོད་ན་བསམ་གྱི་བསམ་བསྡད་མཁན་ཡོད་མ་གཏོགས་སོ་སོ་སྲོལ་རྒྱུན་ལམ་ལུགས་དང་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལ་དད་པ་ཡང་ཞེ་དྲག་ཡོད་མ་རེད། དད་པ་བྱེད་མཁན་ཡོད་མ་རེད། གོང་ས་མཆོག་ཡང་ནས་ཡང་ནས་ཕེབས་ནས་བཀའ་སློབ་ལམ་སྟོན་གནང་བྱས་ད་ཧི་མ་ལ་ཡའི་རྒྱུད་ཡོངས་ལ་ནང་པ་སངས་རྒྱས་པའི་ཆོས་འཕེལ་ཐུབ་པ་གཅིག་པོ་མ་རེད། ཁོ་རང་ཚོ་གི་མི་རིགས་ངོ་བོ་ལ་སྲོལ་རྒྱུན་ལམ་ལུགས་ལ་སྤོབས་པ་བྱེད་དགོས་ཆགས་ཏེ། ད་འདི་གའི་ལ་ཡིན་ནའི་ང་ཚོ་སྙོབ་ཐུབ་དགོས་ཀྱི་ཡོད་རེད། ད་ཆབ་སྲིད་ཐོག་ནས་རེད། ད་འདི་གའི་ལ་ང་ཚོ་ཆ་ཚང་ག་སྙོབ་ཐུབ་ཀྱི་ཡོད་རེད་ཡོད་མ་རེད། ད་གོང་ས་མཆོག་ཕུལ་བའི་རེད། ད་ང་ཚོའི་སྙོབ་ཐུབ་ཀྱི་ཡོད་རེད་ཡོད་མ་རེད། ད་དགོངས་པ་བཞེས་དགོས་པ་གཅིག་འདི་རེད་ཤག་ད་འདི་ནས་ད་རྩ་ནས་སྙོབ་མ་ཐུབ་ཡ་གཅིག་འདི་རེད་ཤག་མགོན་མེད་ཀྱི་མི་རིགས། Indigenous people། འདི་སྒང་ལ་གོང་ས་མཆོག་ཧ་ལས་པའི་སྐུ་ལས་བསྐྱོན་ཤག་ཡུ་རོབ་ཕེབས་ཡོང་དུས་ཁོ་ནོར་ཝེ་གི་ས་མི་གི་མི་རིགས་ལ་མཇལ་འཕྲད་གནང་། ནིའུ་ཛི་ལན་ཕེབས་པའི་སྐབས་ལ་མའོ་རི་ལ་མཇལ་འཕྲད་གནང་། ཀེ་ན་ཌ་ལ་ཕེབས་པའི་སྐབས་ལ་First Nation གི་མི་རིགས་མཇལ་འཕྲད་གནང་། ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡ་ཕེབས་པའི་སྐབས་ལ་ཨེབ་ཨོ་རི་ཇིན་དང་མཇལ་འཕྲད་གནང་། བྱས་བྱས་ཨ་ནི་ཨ་རི་ལ་ཕེབས་པའི་སྐབས་ལ་ཡང་དེ་ཁ་སོ་Native American མཇལ་འཕྲད་གནང་བྱས་རྦད་ཁོ་རང་འདི་གས་ཀྱི་ཁ་སོ་coalition ཟེར་དགོས་རེད་བ། མཐུན་ཚོགས་བཟོ་འདྲ་བཟོས་བྱས་བོད་དོན་ཟེར་དུས་ཁོ་ལ་འདི་གས་ཀྱི་རྒྱབ་སྐྱོར་གནང་ཐུབ་མཁན་ཆགས་བསྡད་ཤག་ད་ད་ལྟའི་ཆ་ལ་ང་ཚོ་ག་ཚོད་སྙོབ་ཐུབ་ཀྱི་ཡོད་རེད། ད་གས་གོང་ཞུས་པ་ནང་བཞིན་ལྔ་དང་50བྱས་ཡོང་དུས་གོང་ས་མཆོག་གི་མཛད་འཕྲིན་འདི་གས་ཡོད་ཤག་པ་ང་ཚོ་སྙོབ་ཐུབ་དགོས་ཀྱི་ཡོད་རེད། ཉམས་མ་འགྲོ་ཡ་ཅིག་བཟོ་དགོས་ཀྱི་ཡོད་རེད་དེ། ད་འདི་སྒང་ལ་ད་ལྟ་ང་ཚོས་ཞེ་དྲག་སྙོབ་ཐུབ་ཀྱི་ཡོད་མ་རེད། དེ་དང་དེ་ཚོགས་པ་ཡང་ཚོགས་པ་ཅིག་ཡོད། ཨུན་པོ་ཟེར་མཁན་Unrepresented Nations Peoples Organization ཟེར་མཁན། རྒྱལ་ཁབ་མེད་མཁན་གྱི་ཨ་ནི་ཡང་རྩོད་གླེང་ཡོད་ཟེར་ནའི་རེད། རྒྱལ་ཁབ་རྩོད་མཁན་གྱི་ཚོགས་པ་ཅིག་ཡོད་རེད། ད་དེ་ཚོགས་པ་གི་འཐུས་མི་མང་པོ་ཅིག་ཡོད་རེད། འདི་གས་ཚང་མ་མཉམ་དུ་འཛོམས་བྱས་སྔོན་མ་ཡིན་ན་ཚོགས་འདུ་ཚོགས་ཆེན་ཚོགས་བྱས་གྲོས་ཆོད་བཞག་བྱས་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་དེབ་སྐྱེལ་ཡོད་ཤོས་ཚོགས་པ་ཆགས་བསྡད་ཡོད་རེད། འདི་གས་ཡན་ཆད་ཚང་མ་བསྐོངས་བྱས། ད་འདི་སྒང་ལ་ནི་ཁ་སོ་རུ་གོང་ས་མཆོག་གི་མཛད་འཕྲིན་འཕེལ་བྱས་ཚང་མས་ཀྱི་ད་དབུ་ཁྲིད་ལྟ་བུ་འདི་གོང་ས་མཆོག་རྩིས་གནང་གི་ཡོད་རེད། ད་འདི་གས་ལ་ང་ཚོ་ག་ཚོད་སྙོབ་ཐུབ་ཀྱི་ཡོད་རེད་ད་ལྟའི་ཆ་ནས། བྱས་བྱས་ཨ་ནི་འདུག་ཟེར་བ་ཡིན་པ་ཡིན་ན་གོང་ས་མཆོག་གི་རླབས་ཆེན་གྱི་མཛད་འཕྲིན་མང་པོ་ཞེ་པོ་ཅིག་ད་ལྟ་ད་ཁས་ལེན་བྱས་བྱས་བཞི་ཐོག་འདི་གས་ཚང་མ་སྒང་ལ་འགན་འདི་ད་ང་ཚོ་སྒང་ལ་བབས་བསྡད་ཡོད་རེད། ང་ཚོས་ག་ཚོད་གནང་ཐུབ་ཀྱི་ཡོད་རེད། ག་རེ་གནང་དགོས་ཀྱི་ཡོད་རེད། ད་འདི་གའི་སྒང་ལ་དགོངས་པ་བཞེས་དགོས་ཤིན་ཏུ་གལ་ཆེན་པོ་ཞིག་རེད་ཤག་ད་དེ་ནས་ད་ང་རང་ཚོ་བོད་པའི་ཐད་ཀར་འབྲེལ་བཞག་པ། འབྲེལ་བ་ཡོད་བཞག་པ་དེ་ཆབ་སྲིད་ཐོག་ནས་རེད། གནང་དགོས་ཡ། བོད་དོན་སེལ་དགོས་ཡ་དེ་རེད། བོད་དོན་སེལ་དགོས་ཐབས་ལམ་ཡག་ཤོས་དེ་དབུ་མའི་ལམ་རེད། དབུ་མའི་ལམ་ང་ཚོས་གོ་རྟོགས་ག་ཚོད་སྤེལ་ཐུབ་ཡོད་རེད། རྒྱབ་སྐྱོར་ག་ཚོད་འཚོལ་ཐུབ་ཡོད་རེད། གོང་ས་མཆོག་དེ་སྔ་ཡིན་པ་ཡིན་ན་དབུ་མའི་ལམ་གོང་ས་མཆོག་གཅིག་པོ་གསུངས་བསྡད་ཡོད་མ་གཏོགས་ཕྱག་རོགས་མེད། ཕྱིས་སུ་2014་16ལོ་ལ་སྲིད་འཛིན་ཨོ་བྷ་མ་མཇལ་འཕྲད་གནང་ཚར་བའི་རྗེས་སུ་དབུ་མའི་ལམ་ལ་བསྔགས་བརྗོད་དང་རྒྱབ་སྐྱོར་ཡོད་གསུངས་ཚར་བའི་གཞུག་ལ་ད་ང་ལ་གྲོགས་པོ་ཞིག་རག་སོང་ད་གསུངས་ཡོད་རེད། ད་འདི་སྒང་ལ་རྒྱབ་སྐྱོར་འཚོལ་དགོས་ཀྱི་རེད། ང་ཚོའི་ཐོག་ནས་ག་ཚོད་གནང་ཐུབ་ཡོད་རེད། ད་ཉེ་བའི་ཆ་ནས་དབུ་མའི་ལམ་སྒང་ལ་རྒྱབ་སྐྱོར་གནང་མཁན་ད་ང་ཚོ་འབད་བརྩོན་བྱས་བྱས་ད་གོང་ས་མཆོག་དགོངས་པ་ནང་བཞིན་ཡོང་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཉེ་ཆར་རང་རྒྱལ་ཁབ་བརྩིས་པ་ཡིན་པ་ཡིན་ན་ཨ་རི་ནང་ཨ་ཅང་ཅང་། ཁེ་ན་ཌ། ཡུ་རོ་པིན་ཡུ་ནི་ཡན་གྱི་མཐུན་ཚོགས་ཀྱི་ད་ག་ཚོད་རེད་འཐུས་མི། ཨེ་སི་ཏོ་ནི་ཡ་དང་ལཱ་ཊ་བི་ཡ་དང་ལི་ཐུ་ཨེ་ནི་ཡ་གི་གྲོས་ཚོགས་འཐུས་མི་20གིས་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད། ཉི་ཧོང་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་ཡོད་གྲོས་ཚོགས་ནང་ཁོ་རང་ཚོ་གི་གྲོས་ཆོད་བཞག་ཡ་འདི་ནང་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད། ཁ་སང་རང་འཇར་མ་ནི་གི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་འདིར་དང་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ནང་ལ་གྲོས་ཆོད་ཧ་ལས་པའི་དཀོན་པོ་བཞག་གི་འདུག་ཁ་སང་གྲོས་ཆོད་བཞག་རྗེས་གྲོས་ཆོད་ནང་ག་རེ་གསུངས་འདུག་ཟེར་ན་གོང་ས་མཆོག་གི་ཐབས་ལམ་གསུམ་པ་ད་དབུ་མའི་ལམ་རང་ཟེར་གི་ཡོད་རེད། འདི་སྒང་ལ་འགྲོ་དགོས་ཀྱི་འདུག་རྒྱ་ནག་གཞུང་དང་གི་སྐུ་ཚབ་དང་ཨ་ནི་འདི་ག་རེ་ཟེར་དགོས་རེད། གོང་ས་མཆོག་སྐུ་ཚབ་བར་བཀའ་མོལ་གནང་དགོས་འདུག་ཞེས་གསུངས་བཞག་ད་ག་ནང་བཞིན་རྒྱ་རིགས་ཚོགས་ཆེན་ཟེར་གང་ཚོགས་འདུ་སྐོང་གི་ཡོད་རེད། ཐེ་ཝན་ལ་སྐོང་ཡོད་རེད། སྔོན་མ་ཧམ་བྷག་ལ་སྐོང་ཡོད་རེད། འཇར་མ་ནི། དེ་དུས་སྐབས་ལ་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཞེས་ཐོན་ཡོང་དུས་སྒང་ལ་ད་ལྟའི་ཆ་ལ་ད་རྒྱལ་ཁབ་ཁག་དགུ་བཅུ་ཙམ་ཆགས་ཀྱི་འདུག་ད་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཟེར་དེ་རེད་ད། འདི་ནང་ནས་ཡང་ཁེ་ན་ཌ་ཨ་རི་ལྟ་བུ་ཡིན་པ་ཡིན་ན་ད་སྲིད་འཛིན་ཨོ་བྷ་མ་གསུངས་བཞག་པ་གཅིག་པོ་མ་རེད། ལྕམ་ནེན་སི་པེ་ལོ་སི་གྲོས་ཚོགས་ཚོགས་གཙོ་རང་གིས་གསུངས་ཡོད་རེད། གྲོས་ཚོགས་འཐུས་མི་གིས་གསུངས་ཡོད་རེད། ཕྱི་སྲིད་ཀྱི་སྐུ་ཚབ་ Ambassador Brownback ཉེ་ཆར་ཐེ་ཝན་ཕེབས་པའི་སྐབས་ལ་དབུ་མའི་ལམ་རང་གསུངས་ཡོད། ཁེ་ན་ཌ་ཡིན་པ་ཡིན་ན་ཆོས་འགན་ཚོགས་པ་ཀོན་སར་ཝེ་ཊིབ་ཀྱི་འགོ་ཁྲིད་ཨན་ཌྲུ་ཤེར་ཁོ་རང་རང་གིས་ད་ད་ལྟ་ང་ཚོ་དེ་གང་ཟག་གསུམ་བཅུའི་དུས་དྲན་ལོ་60་འཁོར་བའི་གི་དུས་དྲན་གྱི་ཉིན་མོ་ལ་ཨ་ནི་གསར་འགོད་གསལ་བསྒྲགས་བཏང་ཡོད། འདི་ན་བཀོད་པ་མ་ཚད་གྲོས་ཚོགས་འཐུས་མི་ཨ་རིབ་བི་ར་ནི་ཁོ་རང་ད་གཞུང་འབྲེལ་ཚོགས་པ་རེད། ད་ག་ནང་བཞིན་གྷ་ནེ་གྷི་ནེས་ཁོ་རང་གི་གཞུང་འབྲེལ་གང་ཟག་འདི་རེད། ཆོས་འགན་ཚོགས་པ་རེད། འཐུས་མི་གི་ཡིན་པ་ཡིན་ན་ཡང་གསུང་ཡ་འགོ་བཙུགས་བྱས་དབུ་མའི་ལམ་ལ་རྒྱབ་སྐྱོར་གནང་མཁན་ད་ཨ་རི་ནང་བཞིན་བྱས་བྱས་ཕོ་བྲང་དཀར་པོ་གི་གསར་འགོད་གསལ་བསྒྲགས་ཡོད་མ་རེད་དེ། གནད་ཡོད་མི་སྣ་གྲོས་ཚོགས་འཐུས་མི་སོགས་ཀྱིས་དབུ་མའི་ལམ་སྒང་ལ་རྒྱབ་སྐྱོར་གནང་མཁན་མང་རུ་མང་རུ་འགྲོ་གི་ཡོད་རེད། ད་འདི་ཡོང་དུས་སྐབས་ལ་ད་འདིའི་ཐོག་ལ་ང་ཚོས་ག་རེ་གནང་ཡ་ཡོད་རེད། བྱས་བྱས་ད་རྒྱ་ཆེ་ས་ནས་གཟིགས་པ་ཡིན་པ་ཡིན་ན། ང་ཚོ་འབད་བརྩོན་གནང་དགོས་ཀྱི་ཡོད་རེད། ད་ལྟ་བཀའ་ཤག་སྐབས་14་15་པ་ལ་ད་གྲུབ་པ་འདི་འདྲས་ཅིག་རེད། ད་དེ་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་གཟིགས་པ་ཡིན་ན་ད་དཀའ་ལས། ཕྱོགས་གཅིག་བལྟས་པ་ཡིན་ན་རྒྱ་ནག་དཔལ་འབྱོར་ཕྱུག་རུ་ཕྱིན། ནུས་སྟོབས་ཆེ་རུ་འགྲོ་ཡོད་དུས་སྐབས་ལ། ཨ་ནི་གནོན་ཤུགས་དེ་ཆེ་རུ་སླེབས་པ་ལ་བརྟེན་ནས་ང་ཚོ་གི་དཀའ་ངལ་དེ་ཟེར་ནའི་རེད། འབད་བརྩོན་བྱེད་ཡ་དེ་ཡིན་ནའི་རེད། དཀའ་ངལ་དེ་ཆེ་རུ་ཆེ་རུ་འགྲོ་གི་རེད། ཁག་འགའ་ཤས་གཅིག་ལ། ཁ་སང་བཀུར་འོས་སྤྱི་འཐུས་ཁག་འགའ་ཤས་ཅིག་ནོར་ཝེ་དང་ཌེན་མཱག་ལ་ཕེབས་པའི་སྐབས་ལ། ནོར་ཝེ་གི་ཌེན་མཱག་སྔོན་མ་ཡིན་པ་ཡིན་ན་བོད་དོན་སྐོར་ལ་དངོས་སུ་ཐོན་བྱས། མདུན་ལ་ཐོན་བྱས་རྒྱབ་སྐྱོར་གནང་མཁན་རྒྱལ་ཁབ་འདི་གས་ད་རྒྱ་ནག་གིས་ག་རེ་བཤད་བཤད། རྒྱ་ནག་ལ་བཤད་མ་ཕོད་མཁན། བོད་དོན་ལ་རྒྱབ་སྐྱོར་བྱེད་མ་ཕོད་མཁན་གྱི་རྒྱལ་ཁབ་ཆགས་བསྡད་ཡོད། འགྱུར་བ་འགྲོ་གི་ཡོད་རེད། དེ་དང་དེ་བཞིན་རྒྱ་ནག་གིས་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲོམ་གཞི་འགྱུར་བ་གཏང་དགོས་རེད། འགྲོ་བ་མིའི་ཐོབ་ཐང་གི་འགྲེལ་བཤད་དེ་འགྱུར་བ་གཏང་དགོས་རེད། བཏང་ཡོད་དུས་ད་ང་ཚོ་ག་རེ་བྱེད་དགོས་རེད། ང་ཚོའི་ཐོག་ནས་ག་རེ་བྱེད་ཡ་ཡོད་རེད་ད། ད་དེ་གི་མཁྱེན་པའི་ཐོག་ནས་ང་ཚོ་འབད་བརྩོན་བྱས་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། ད་དེ་གི་དངོས་ཡོད་གནས་སྟངས་ཆགས་བསྡད་ཡོད་རེད། ད་འཕྲལ་ཕུགས་ལ་ང་ཚོ་ག་རེ་གནང་གི་ཡིན་པ། འདི་གའི་སྒང་ལ་ང་ཚོས་དགོངས་པ་བཞེས་དགོས་ཡ། བཀའ་བསྡུར་གནང་དགོས་ཡ་ཤིན་ཏུ་གལ་ཆེན་པོ་ཞིག་རེད། དཔེར་ན། ཡུ་རོབ་མཐུན་ཚོགས་འདི་ཐོག་ལ་ཨ་ནི་གོང་ས་མཆོག་ནས་ད་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་ནང་ལ་ད་རྒྱབ་སྐྱོར་ཤུགས་ཆེ་ཤོས་བྱེད་མཁན་གོང་ས་མཆོག་རང་ཡིན་ཞེས་བྱས་ཡུ་རོབ་རང་གི་འཐུས་མི་ཚོ་གསུང་གི་ཡོད་རེད། ང་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཤུགས་ཆེ་ཤོས་ཡུ་རོབ་རྒྱལ་ཁབ་ནས་ཡོད་རེད། ཡིན་ན་ཡང་ཡུ་རོབ་ནང་ལ་ཕལ་ཆེར་ཕར་ཞིབ་འཇུག་བྱས་ཡོང་དུས་སྒང་ལ་ཡུ་རོབ་ནང་ལ་རྒྱལ་ཁབ་ང་ཚོ་ཡོངས་གྲགས་བཤད་ཡ་ལ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་28་ལབ་བསྡད་ཀྱི་ཡོད་རེད་དེ། ཡུ་རོབ་ནང་ལ་རྒྱལ་ཁབ་དངོས་ཡོད་དེ་རྒྱལ་ཁབ་44་ཡོད་རེད། ཡུ་རོབ་མཐུན་ཚོགས་ནང་ལ་རྒྱལ་ཁབ་28་ཡོད་རེད། ཡིན་ན་ཡང་འདི་ནང་ལ་རྒྱ་མི་སླེབས་ཚར་རེད། རྒྱ་མི་ག་འདྲས་སླེབས་ཡོད་རེད་ཟེར་ན། ཡུ་རོབ་ནང་ལ་རྒྱ་མི་གི་ཐབས་ཇུས་དེ་ག་རེ་ཟེར་ན། 16་དང་གཅིག་ཟེར་ཡོད་རེད། འདི་ག་རེ་ཟེར་ན། ཡུ་རོབ་རྒྱལ་ཁབ་16་དང་རྒྱ་ནག་མཐུན་ཚོགས་བཟོས་ཚར་རེད། ད་ཡུ་རོབ་ནང་ལ་རྒྱ་ནག་མཉམ་དུ་ལག་འབྲེལ་བྱེད་མཁན་རྒྱལ་ཁབ་ག་ཚོད་རེད། གན་རྒྱ་བཞག་བཞག་པ་ཡོད་རེད། ད་རྒྱལ་ཁབ་16་ཡོད་རེད། ད་འདི་ལ་བརྟེན་ནས་མཉམ་འབྲེལ་རྒྱལ་ཚོགས་ནང་ལ་བོད་དོན་དང་འབྲེལ་བའི་རྒྱ་ནག་ལ་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་དང་འབྲེལ་བའི་ཐོག་ནས་གྲོས་ཆོད་བཞག་ག་འགྲོ་དུས་སྒང་ལ་ཡུ་རོབ་རྒྱལ་ཁབ་ནང་ནས་རྒྱབ་སྐྱོར་མ་བྱེད་མཁན་སུ་རེད་འདུག་ཟེར་ན་རྒྱལ་ཁབ་16་དེ་རེད། རྒྱ་ནག་ལ་རྒྱབ་སྐྱོར་བྱེད་མཁན་སུ་རེད་འདུག་ཡུ་རོབ་ནས་བཙལ་བ་ནི་རྒྱལ་ཁབ་16་དེ་རེད། ཡུ་རོབ་དེ་སྔ་ཡིན་པ་ན་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་ཧ་ལས་པའི་བརྟན་པོ་རེད་དེ། ད་ཡུ་རོབ་དུམ་བུ་བཏང་ཚར། 16་དང་གཅིག་བཟོས་ཚར་བ་རེད། ད་ཨ་ཧྥི་རི་ཀ་རྒྱལ་ཁབ་ནང་གཟིགས་ག་ཕེབས་པ་ཡིན་ན་ད་རྒྱལ་ཁབ་54་ཡོད་རེད་ཟེར་གྱི་ཡོད་རེད། ད་ག་ནང་བཞིན་ལེ་ཊིན་ཨ་མེ་རི་ཀ་ལ་རྒྱལ་ཁབ་33་ཟེར་གྱི་ཡོད་རེད། ད་འདི་གའི་སྒང་ལ་ང་ཚོའི་གི་འཆར་གཞི་ག་རེ་ཡོད་རེད་ཟེར་དེ་རེད། སྔོན་མ་ཡིན་ན་གོང་ས་མཆོག་སའུཐ་ཨ་ཧྥི་རི་ཀ་དང་ཨ་ཧྥི་རི་ཀ་རྒྱལ་ཁབ་འགའ་ཤས་ལ་ཕེབས་ཐུབ་པ་ལ་བརྟེན་ནས་བོད་དོན་སྒང་ལ་གོ་རྟོགས་ཡོད་རེད། རྒྱབ་སྐྱོར་ཡོད་རེད། ཉེ་བའི་ཆ་ནས་ད་ཨ་ཧྥི་རི་ཀ་རྒྱལ་ཁབ་མང་ཆེ་རྒྱ་ནག་གི་གནོན་ཤུགས་འོག་ལ་འགྲོ་གི་ཡོད་རེད། ད་འདི་སྒང་ལ་ང་ཚོས་ག་རེ་བྱས་ཡོད་རེད། ཕུགས་ནས་རེད་ད། ལྷོ་ཨ་མེ་རི་ཀ་ལ་ག་རེ་བྱས་ཡོད་རེད། རྒྱལ་ཁབ་མང་པོ་ཅིག་རྒྱ་ནག་གནོན་ཤུགས་འོག་ལ་འགྲོ་གི་ཡོད་རེད། ཨེ་ཤི་ཡ་ནང་ལ་ད་རྒྱལ་ཁབ་40་48་50་བརྩི་གི་ཡོད་རེད། འདི་ནང་ནས་ནང་ཆོས་རང་བསྟེན་མཁན་རྒྱལ་ཁབ་14་15་བརྩི་གི་ཡོད་རེད། ད་འདི་གའི་ནང་ལ་ང་ཚོས་ག་རེ་བྱས་ཡོད་རེད། རྒྱབ་སྐྱོར་འཚོལ་ཐུབ་ཡ། གོང་ས་མཆོག་གི་མཛད་འཕྲིན་འཕེལ་གྱི་ཡོད་རེད། མི་མང་ཐོག་ནས། གྲོས་ཚོགས་ཐོག་ནས། ང་ཚོ་འགན་འཁྱེར་མཁན་ཐོག་ནས་ག་རེ་གནང་ཡ་ཡོད་རེད། འཕྲལ་ཕུགས་ཐོག་ནས་འདི་གའི་སྒང་ལ་ཐབས་ཇུས་དང་འབད་བརྩོན་མ་བྱས་པ་ཡིན་པ་ཡིན་ན། བོད་པའི་གི་རྩ་དོན་འདི་རིམ་པས་རིམ་པས་རིམ་པས་བརླག་འགྲོ་ཡ་གི་ཉེན་ཁ་ཅིག་ཡོད་རེད། འདི་སོང་ཙང་འདི་གའི་སྒང་ལ་ང་ཚོས་དགོངས་པ་ག་རེ་བཞེས་དགོས་རེད། ཕྱོགས་གཞན་ཅིག་བལྟས་པ་ཡིན་ན། ནང་ཆོས་བྱེད་མཁན་རྒྱལ་ཁབ་མི་རིགས་ཚོ་ལ་ང་ཚོས་རྒྱབ་སྐྱོར་འཚོལ་དགོས་ཀྱི་རེད། འཛམ་གླིང་ནང་བལྟས་པ་ཡིན་ན་རྒྱལ་ཁབ་145་ནང་ལ་ནང་ཆོས་བྱེད་མཁན་འདུག་བ། ཁྲི་འགའ་ཤས་འབུམ་འགའ་ཤས་ས་ཡ་འགའ་ཤས་བྱེད་ཅིག་རྒྱལ་ཁབ་145་ལ་ནང་ཆོས་བྱེད་མཁན་འདུག་འདི་གའི་ཚང་མ་ལ་ང་ཚོས་ག་ཚོད་སྙོབ་ཐུབ་ཀྱི་རེད། མཐུན་སྒྲིལ་ཐོག་ནས་བོད་དོན་སྒང་ལ་རྒྱབ་སྐྱོར་ག་འདྲ་འཚོལ་ཐུབ་ཀྱི་རེད། ད་འདི་སྒང་ལ་ང་ཚོ་ཐབས་ཇུས་བྱས་ཏེ་སྲིད་ཇུས་བྱས་ཏེ་འབད་བརྩོན་བྱེད་ཡག་གི་ཐབས་ལམ་ཅིག་དགོས་རེད་བ། འདི་གའི་སྒང་ལ་ང་ཚོ་དགོངས་པ་བཞེས་ཀྱི་ཡོད་རེད་ཡོད་མ་རེད། ཐུབ་ཀྱི་ཡོད་རེད་ཡོད་མ་རེད། འདི་གའི་ཚང་མ་ཤིན་ཏུ་གལ་ཆེན་པོ་རེད་ཞེས་བྱས་ཞུ་ཡ་དེ་དཔལ་ལྡན་ཚོགས་གཙོ། ཕྱག་ཚོད་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་།